དགོང་དྲོ་བདེ་ལེགས། ཨོ་ད་ང་ཚོ་ཁ་སང་གི་མཚམས་ནས་མར་ཞུ་ཡིན་ད། ཁ་སང་མཚམས་དེ་ག་པར་ཞུས་ཡོད་རེད་ཟེར་ན་རྩ་བ་དེ། ཁ་སང་ང་ཚོ་གལ་ཏེ་བཅོས་སུ་ཡོད་ན་ནི་ཟེར་ཡ་གི་རྩ་བའི་གི་མཚམས་བཞག་ཡོད་པ། ད་གལ་ཏེ་བཅོས་སུ་ཡོད་ན་ནི་ཟེར་ཡ་གི་རྩ་བ་དེ་གི་ད་འགྲེལ་བཤད་ཕྲན་བུ་འདྲ་བོ་འགྲོ་ཚར་བ་བྱས། ད་དེ་རིང་འདི་རེད་ཤག་དེ་ནས་མར་རྩ་བ་དེ་ཞུས་པས་ན། ཁོང་ཁྲོ་སྐྱེ་བའི་ཡུལ་ངོས་བཟུང་ཡ་དེ། ཁོང་ཁྲོ་སྐྱེ་སའི་གི་གཞི་བརྗོད་རོགས། ཁོང་ཁྲོ་གང་འདྲ་སེ་སྐྱེ་གི་རེད་ཟེར་བརྗོད་རོགས། ཁོང་ཁྲོ་སྐྱེ་སའི་གཞི་དེ་ངོས་བཟུང་བ། དབྱེ་བ་འདྲ་བོ་ཅིག་ད་ཁོང་ཁྲོ་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་གི་རེད་ཟེར་བརྗོད་རོགས། འོ་ད་ཁོང་ཁྲོ་སྐྱེ་སའི་གཞི་ངོས་བཟུང་བ་དེ་ལ་དེ་རེད་ཤག་ཨ་ལས་རྩ་བ་མར་ཞུས་ན། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ། ད་ང་ཚོ་ཁོང་ཁྲོ་སྐྱེ་ཡོང་དུས་ག་ལ། ག་རེའི་ཕྱོགས་ལ་ཁོང་ཁྲོ་སྐྱེ་གི་རེད་ཟེར་ན། སོ་སོའི་གཉེན་ཡོད་རེད་བ། སོ་སོ་གི་གཉེན་དང་མཛའ་བཤེས་དང་ད་མང་པོ་ཅིག་ཡོང་གི་ཡོད་རེད། སོ་སོ་གི་འདོད་པའི་ཕྱོགས། ལྟ་བ་མཐུན་པའི་ཕྱོགས་ཀྱི་སེམས་ད་ཅིག་གི་མི། དེ་ཚོ་ལ་ཡ། མི་གཞན་གྱིས་ཚིག་རྩུབ་འདྲ་པོ་བཤད་པ། རེད་བ། ཅིག་གི་བརྙས་བཅོས་འདྲ་པོ་བྱས་པ། བྱས་པ་ཡིན་ན་ཁོང་ཁྲོ་ཅིག་ཟ་གི་ཡོད་རེད་བ། ད་ཁོང་ཁྲོ་ཟ་ཡ་ཟ་སའི་ཡུལ་དེ་རང་གི་གཉེན་གྱི་ཕྱོགས་ལ། ཁ་སང་སྔོན་མ་ཞུས་དང་ཁ་སང་ཞུས་ཚར་རེད། ང་ཚོ་གཉེན་གྱི་ཕྱོགས་ལ་སོ་སོ་ལ་ཡང་ཡག་པོ་མ་བྱས་ན་ཁོང་ཁྲོ་ཟ་གི་ཡོད་རེད། དགྲ་ལ་ཡག་པོ་བྱས་ན་ཁོང་ཁྲོ་ཅིག་ཟ་གི་ཡོད་རེད། སྡུག་ཅག་དགོས་ཀྱི་ཡོད་རེད། དགྲ་ལ་སྡུག་ཅག་དགོས་ཀྱི་ཡོད་རེད། གཉེན་ལ་ཡག་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དགྲ་གཉེན་ལ་ཡ་ད་ཅིག་གི་དཀའ་ངལ་འདྲ་པོ་འཕྲད་བྱས་པས་ན་ཁོང་ཁྲོ་ཅིག་ཟ་གི་ཡོད་རེད། རེད་བ། དཀའ་ངལ་བཟོ་མཁན་དེ་ལ་ཁོང་ཁྲོ་ཅིག་ཟ་གི་ཡོད་རེད། དེ་ནས་དགྲ་ལ་ཅིག་དཀའ་ངལ་འདྲ་པོ་འཕྲད་སོང་ན་དགའ་བ་སྒོམ་གྱི་ཡོད་རེད། འགྲིག་སོང་བསམ་གྱི་ཡོད་རེད་རོ། ད་དེ་ང་ཚོ་གི་དགྲ་དང་གཉེན་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་ཕྱོགས་རིས་འདྲ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་འདྲས་ཅིག་བློ་སླེབས་ཀྱི་ཡོད་རེད་བ། ད་དགྲ་གཉེན་གཉིས་དེ། ད་བྱས་ཙང་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། དགྲ་དང་གཉེན་ཟེར་གྱི་ཡོད་རོ། དགྲ་དང་གཉེན་ཟེར་ཁ་སང་ཞུས་པ་ནང་བཞིན་བྱས་ནས་དགྲ་དང་གཉེན་ཟེར་ཡ་དེ་ངེས་པ་མེད་དེ་ཡིན་ཅིག་ཁ་སང་ཞུས་ཡིན་པ། གཉེན་ནི་གཉེན་གཉེན་རྦད་དེ་གཉེན་རྟག་པ་གཉེན་མ་ཡིན་པ། དགྲ་ནི་དགྲ་རྟག་པ་དགྲ་མ་ཡིན་པ། དགྲ་གཉེན་དཔེ་རེས་མོས་བྱས་ནས་ད་འཁོར་བའི་ནང་ན་འཁོར་བའི་རིང་འདི་ལ་དགྲ་གཉེན་དཔེ་རེས་མོས་བྱས་འགྲོ་བསྡད་ཅིག་མ་གཏོགས་དགྲ་དཔེ་དུས་རྟག་ཏུ་དགྲ་ཅིག་ཆགས་བསྡད་ཡོད་པ་མ་རེད། གཉེན་ཡིན་ན་དུས་རྟག་ཏུ་གཉེན་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དགྲ་གཉེན་ལ་དེ་འདྲས་ཀྱི་ཉེ་རིང་དེ་བྱེད་རྒྱུ་ཡོད་མ་རེད། ད་ནམ་རྒྱུན་ང་ཚོ་ཞོགས་པ་ཡར་ལངས་ཡོང་དུས་ནས་ད་ཅིག་གི་ཚད་མེད་བཞི་སྒོམ་གྱི་ཡོད་རེད་བ། རེད་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་གྱི་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་ཡོང་དུས་ད་ཉེ་རིང་གི་ཆགས་སྡང་གཉིས་དང་བྲལ་བ་བྱེད་པ་ལ་ཨ་ལས་དགྲ་དང་གཉེན་ཟེར་གྱི་རེད་བ། དགྲ་དང་གཉེན་གྱི་བློ་དེ་དོར་དགོས་ཀྱི་ཡོད་རེད། རིང་བའི་ཆ་དང་ཉེ་བའི་ཆ་ཅིག་འདུག་བ། ཨང་དེ་དོར་ན་མ་གཏོགས་གཞན་རིང་བ་དང་ཐུང་བ་ཅིག་ཡོད་ཚར་བའི་རྗེས་ལ་ཆགས་སྡང་སྐྱེ་གི་ཡོད་རེད། ཆགས་སྡང་སྐྱེ་དུས་དེའི་དབང་གིས་ལས་བསགས་ཡོང་གི་ཡོད་རེད། ད་ང་ཚོ་འདི་ངོ་ཐོག་བདག་དང་གཞན་ཟེར་ཕྱོགས་རིས་ཕྱེ་བྱས་ནས་འདི་ངའི་གཉེན་རེད། འདི་ངའི་དགྲ་རེད་ཟེར་བ་ཕྱོགས་རིས་ཕྱེ་བསྡད་པས་ན་དེ་ནས་ངའི་གཉེན་ལ་ཆགས་པ། དགྲ་ལ་སྡང་བ་དེ་འདྲ་སླེབས་ཡོང་གི་རེད། དེ་ཡིན་དུས་ད་རྩ་བ་འདི་གི་གསུང་ཡ་དེ་ལ་ད་དེ་གསུང་གི་ཡོད་རེད། ཁོང་ཁྲོ་སྐྱེ་སའི་གཞི་དེ། ཁོང་ཁྲོ་སྐྱེ་སའི་ཡུལ་དེ་རང་གི་གཉེན་ཕྱོགས་ལ་མ་བྱུང་། ཡག་པོ་མ་བྱུང་ན་ཁོང་ཁྲོ་ཟ། རང་གི་གཉེན་མ་ཡིན་པའི་དགྲ་ལ་ཕྱོགས་པ། དགྲ་ལ་དེ་འདྲའི་བྱུང་བ་ཚོ་ནི་དགའ་བ་སྐྱིད་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། མཁྱེན་སོང་ང་། ད་དེ་གི་ཁོང་ཁྲོ་སྐྱེ་བའི་ཡུལ་དེ་ངོས་བཟུང་བ་དེ་འགྲོ་ནས། དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོ་འཁོར་བའི་ནང་ལོགས་ལ་བདེ་བའི་གི་རྒྱུ་གཅིག་སྡུག་བསྔལ་གྱི་རྒྱུ་གཅིག་གཉིས་ཡོང་གི་ཡོད་རེད། ང་རང་ཚོ་ལ། དེ་ཡིན་དུས་ག་ལ་འཁོར་བའི་ནང་ལོགས་ལ་བདེ་བ་དཔེ་དེ་འགྱུར་བ་མེད་རྒྱུའི་བདེ་བ་ཅིག་ཡོད་རེད་པས་ཟེར་ན་བདེ་བ་མེད་དེ་གཉིས། འཁོར་བ་ནང་ལ་བདེ་བ་དེ་ཡོད་རེད། ང་རང་ཚོ་མི་ལ་ཡ་མི་ལ་ཆ་བཞག་པས་ན་བཟང་ངན་འདྲེས་མ་འདྲ་བོ་རེད། སྐབས་རེ་བདེ་བ་སྐབས་རེ་སྡུག་བསྔལ་བཏང་སྙོམས་ཀྱི་ཚོར་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་བདེ་བ་དེ་བདེ་བ་དཔེ་རང་མཚན་པ་འགྱུར་བ་མེད་རྒྱུ་གི་བདེ་བ་དེ་རེད་པས་ཟེར་ན་དེ་མ་ཡིན་པ། འཁོར་བའི་ནང་ལོགས་ལ་བདེ་བ་ཡོད་བསྡད་པ་དེ་བདེ་བ་དཔེ་དེ་འགྱུར་བ་མེད་རྒྱུ་བདེ་བ་དེ་འདྲ་མ་ཡིན་པ། དཔེ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། འགྱུར་བའི་སྡུག་བསྔལ་རང་བཞིན་ཡིན་པ། དེ་འདྲ་གསུང་གི་འདུག་བ། ང་ཚོ་འདི་བཤད་ཀྱི་ཡོད་རེད་བ། སྡུག་བསྔལ་འདི་ལ་རྣམ་པ་གསུམ་བཤད་ཀྱི་འདུག་བ། དང་པོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གཅིག་བྱས། འགྱུར་བའི་སྡུག་བསྔལ་ཟེར་གཅིག་བྱས། སྡུག་བསྔལ་གྱི་སྡུག་བསྔལ་ཟེར་གཅིག་རྣམ་པ་གསུམ་བཤད་ཀྱི་འདུག་བ། དེ་ཡིན་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ང་ཚོ་ད་ཕུང་པོ་འདི་རེད། ཉེ་བར་ལེན་པའི་ཕུང་པོ་ཁོ་རང་ལ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་ཡོད་རེད། ད་རྩ་བའི་གི་ད་ལུས་རྟེན་སྡུག་བསྔལ་ཡོང་ས་དང་བདེ་བ་ཡོང་བདེ་བ་གནས་སྐབས་ཀྱི་འཕྲལ་སེལ་གྱི་བདེ་བ་ཡོང་ས་དང་སྡུག་བསྔལ་ཡོང་སའི་གཞི་འདྲ་བོ་དེ་ཕུང་པོ་འདི་ཆགས་བསྡད་ཡོད་རེད། འོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་འདུག་བ། ད་དེ་ལ་ཡང་ང་ཚོ་ན་ཚ་ཡོང་ཡ་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་ཏོག་ཙམ་བདེ་བའི་གི་ཚོར་བ་ཅིག་མྱོང་གི་ཡོད་རེད་བ། དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། འགྱུར་བའི་སྡུག་བསྔལ། ད་ང་ཚོས་དཔེར་ན་ལུས་ལ་བརྟེན་པའི་བདེ་བ་དང་སེམས་ལ་བརྟེན་པའི་བདེ་བ་དེ་ཚོ་འགྱུར་བའི་སྡུག་བསྔལ་ལབ་ཀྱི་རེད་མ་གཏོགས་བདེ་བ་རང་མཚན་པ་ཅིག་མ་རེད། འགྱུར་བའི་སྡུག་བསྔལ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བདེ་བ་དེ་གཏན་དུ་གནས་ཀྱི་ཡོད་མ་རེད། རྐྱེན་གཞན་འཕྲད་དུས་བདེ་བ་དེ་འགག་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་བདེ་བ་དེ་རང་མཚན་པ་ཅིག་མ་ཡིན་པ། བྱས་ཙང་ད་འཁོར་བ་ནང་ལོགས་ལ་བདེ་བའི་རྒྱུ་དེ་གནས་སྐབས་ཅིག་ཡོད་རེད་ཅེས་དེ་རང་མཚན་པ་ཅིག་མེད་པ། སྡུག་བསྔལ་གྱི་རྒྱུ་དེ་དུས་རྟག་ཏུ་ཡོད་བསྡད་ཡ་ཅིག་དེ་གསུང་ཡ་གི་རྩ་བ་དེ་འདི་རེད་དོ། དེ་གཞུག་གུ་གི་རྩ་བ་དེ་རེད་འདུག་ག་རེ་རེད་ད་དེ། བདེ་བའི་རྒྱུ་ནི་རེས་འགའ་ཞིག་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་གྱི་འདུག་པས། རྩ་བ་ཚིག་རྐང་གཉིས་དེ་ཞུས་པས་ན། བདེ་བའི་རྒྱུ་ནི་རེས་འགའ་ཞིག་ རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ད་དེ་རེད། ཏག་ཏག་རེད། འཁོར་བའི་ནང་ལོགས་ལ་ང་རང་ཚོ་ལ་བདེ་བའི་གི་རྒྱུ་དེ་སྐབས་རེ་སྐབས་རེ་མ་གཏོགས་མེད་རེད། དུས་རྟག་ཏུ་བདེ་བ་འགྱུར་བ་མེད་མཁན་གྱི་བདེ་བའི་གི་རྒྱུ་ཅིག་ང་ཚོ་ལ་ཡོད་མ་རེད། ད་གང་ལྟར་མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འདི་གསུངས་ཡོད་པ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་གསུངས་ཡ་ཅིག་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་གསུངས་ཡ་གི་སྡོམ་བཞི། རྣམ་པ་བཞི། ད་བཅོམ་ལྡན་འདས་ཀྱིས་ཆོས་ཚུལ་སྡོམ་པས་ན་དེའི་ནང་འདུས་འགྲོ་གི་རེད། ལྟ་བ་དེའི་ནང་ལོགས་འདུས་འགྲོ་གི་ཡོད་རེད། དེའི་ནང་འདུས་པ་ཡིན་དུས་དེ་གཉིས་པ་དེ་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་གི་འདུག་ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་དུས་ག་རེ་གསུང་གི་རེད་ཟེར་ན། ང་རང་ཚོ་ད་ལྟ་ཕུང་པོ་དེ་ཡང་སྡུག་བསྔལ་གྱི་རང་བཞིན། ཕུང་པོ་དེ་ཡང་ལོངས་སྤྱད་ཡག་གི་དངོས་པོ་གང་ག་རུ་སྡུག་བསྔལ་གྱི་རང་བཞིན། ད་ང་རང་ཚོ་བེད་སྤྱོད་བྱེད་ཡག་གང་ག་ཡོད་རེད་བ། དཔེར་ན་ཟ་ཡག་གོན་ཡག་བཏུང་ཡག་ག་རེ་ཡིན་ན་ཡང་དེ་ཚོ་སྡུག་བསྔལ་གྱི་རང་བཞིན། བདེ་བའི་རང་བཞིན་མ་ཡིན་པ། བདེ་བའི་ཡིན་ནའི་གནས་སྐབས་གནས་སྐབས་ད་ང་ཚོ་བདེ་བ་ཅིག་སྤྲད་ཀྱི་ཡོད་རེད་ཅེས། ཡིན་ནའི་འདི་བདེ་བའི་རང་བཞིན་མ་ཡིན་པ། དཔེར་ན་ང་ཚོ་རེད་བ། ཅིག་གིས་འཁྱག་པའི་སྐབས་ལ་དུག་ལོག་ཅིག་གོན་གྱི་ཡོད་རེད་བ། དུག་ལོག་གོན་པའི་སྐབས་ལ་འདི་དུག་ལོག་དེ་ཅིག་གོན་ཡུན་རིང་དྲགས་ན་ཚིག་ཡག་ལ་སོགས་པ་རེད་བ། འདི་ལ་སུན་སྣང་སླེབས་ཡག་ཅིག་མི་འདུག་གས། ཚིག་གི་འདུག་ཟེར་ཕར་ཕུད་ཡག་ལ་སོགས་པ། དང་པོ་འཁྱག་གི་འདུག་ཟེར་ཚུར་གོན། ཚིག་འགྲོ་ཡག་ཅིག་ཡོང་གི་ཅིག་དེ་གི་དྲོད་དྲགས་ཞེས་བྱས་ཁོ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། དེ་ཚོ་དཀའ་ངལ་ཡིན་དུས་བྱས་ཙང་ང་ཚོ་ལུས་རྟེན་དེ་ལ་ཡང་བརྟེན་པའི་གི་འཚོ་བའི་གི་ཡོ་བྱད་ག་རེ་ཡིན་ནའི་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད་གསུངས་ཡོད་རེད། དེ་ཡིན་དུས་བདེ་བའི་རྒྱུ་ནི་རེས་འགའ་ཞིག་ཟེར་ཏེ་སྐབས་སྐབས་ལ་ད་བདེ་བ་ཅིག་སྤྲད་ཀྱི་ཡོད་རེད། རེད་བ། རེད་བ། ཡང་ང་ཚོ་གྲོད་ཁོག་ལྟོགས་པའི་སྐབས་ལ་ཟས་དེ་གི་གནས་སྐབས་ཅིག་སྤྲད་ཀྱི་འདུག་བ། ཁ་སྐོམ་པའི་སྐབས་ལ་ཆུ་དེ་ང་ཚོ་ཁ་སྐོམ་སྲུང་ཡག་གི་ད་བདེ་བའི་གི་རྒྱུ་འདྲ་བོ་འཕྲད་ཀྱི་འདུག་བ། ཡིན་ནའི་མང་དྲགས་ན་དཀའ་ངལ་འཕྲད་ཀྱི་འདུག་བ། སྐྱུག་པ་སྐྱུག་གི་རེད་བ། ཆུ་མང་དྲགས་བཏུངས་པ་ཡིན་ན་སྐྱུག་པ་ཤོར་ཡག་རེད་བ། རེད་བ། ཁ་ལག་མང་དྲགས་པ་ཟ་བས་ན་གྲོད་ཁོག་ན་གི་འདུག་བ། དུག་ལོག་མང་དྲགས་པ་གོན་པས་ན་ཚིག་གི་འདུག་བ། རེད་བ། འཁྱོག་གི་མི་འདུག་ལྗིད་ཁོག་ཚ་པོ་འདུག་བྱས་ནས་དེ་ཚོ་གང་ག་ལོ་སྡུག་བསྔལ་གྱི་རང་བཞིན་རེད་འདུག་བ། ཡིན་དུས་ད་འཁོར་བའི་གི་ནང་ལོགས་ལ་བདེ་བའི་རྒྱུ་དེ་སྐབས་སྐབས་ལ་མ་གཏོགས་མེད་རེད། བདེ་བ་རང་མཚན་པ་ཅིག་མེད་རེད་ད། ད་བདེ་བ་རང་མཚན་པ་དེ་ག་རེ་རེད་ལབ་པས་ན། ད་ལྟ་ཆོས་ཀྱི་སྡོམ་བཞི་ནང་ལོགས་ཐ་མ་དེ་ལ་མྱ་ངན་ལས་འདས་པ་ནི་ཞི་བ་ཟེར་གྱི་འདུག་བ། མྱ་ངན་ལས་འདས་པ་ཞི་བ། ཐར་པ་དེ་རེད་ད། ཐར་པ་ཟེར་ཡ་དེ། ད་ང་ཚོ་ཐར་པ་ཐར་པ་ཟེར་གྱི་འདུག་བ། ཐར་པ། ཐར་པ་དེ་ད་བདེ་བའི་རང་བཞིན་རེད། ཐར་པ་བདེ་བའི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐར་པ་ཐོབ་སོང་ན་གཏན་གྱི་བདེ་སྐྱིད་རེད་ད། གཏན་གྱི་བདེ་བ་ཐོབ་ཀྱི་ཡོད་རེད། ཐར་པ་ལབ་དུས་ག་རེ་རེད། ལས་དང་ཉོན་མོངས་སྤངས་པའི་སྤངས་པ། ད་ང་རང་ཚོ་ལས་ཡོད་རེད་བ། ཉོན་མོངས་ཡོད་རེད་བ། ཁ་སང་ང་ཚོ་ཞུས་ཡིན་པ། ད་ད་ལྟ་སྐབས་སུ་བབ་པ་ཉོན་མོངས་དེ་ཁོང་ཁྲོ་ཆེ་དེ་ཡོད་རེད་བ། ཁོང་ཁྲོ་ཉེས་དམིགས་ཤེས་ཀྱི་ཡོད་རེད་བ། ཁོང་ཁྲོ། ཁོང་ཁྲོ་ཡོང་ཡག་གི་གཞི་དེ་ག་རེ་རེད། འདོད་ཆགས། ད་ཁོང་ཁྲོ་དེ་རྩ་བའི་གི་གཞི་ཡོང་ཡག་རྩ་བ་འདྲ་བོ་དེ་འདོད་ཆགས་རེད་ཤག་འདོད་ཆགས་ཀྱི་ཡོང་གི་འདུག་ཁོང་ཁྲོ་ཡོང་ཡག་དེ་རེད་བ། ད་ལྟ་དེ་ང་ཚོ་རྩ་བ་སྔོན་མ་ཞུས་བཞག་པ་དེ་ང་ཚོས་གཉེན་ལབ་དུས་ཆགས་པ་རེད་བ། ཆགས་པ་དང་འབྲེལ་བའི་གཉེན་ཆགས་དེ་ཡོད་རེད་བ། གཉེན་ལབ་དུས་ངའི་གཉེན་རེད་ལབ་དུས་ཆགས་ཀྱི་ཡོད་རེད་བ། ངའི་ཕ་མ་སྤུན་མཆེད་ངའི་དགའ་བོ་ཟེར་ལབ་ཡོང་དུས་ག་ལ་ཆགས་པས་བྱེད་ཀྱི་འདུག་བ། ཆགས་པས་བྱེད་པའི་དབང་གིས་དེ་ལ་ག་རེ་ཟེར་བ་ད་མི་འདོད་པ་བྱུང་ཡོང་དུས་ཁོང་ཁྲོ་ཟ་ཡ་དེ་ཆགས་པས་བྱེད་ཀྱི་འདུག་བ། བྱས་ཙང་ཆགས་པ་དེ་དཔེ་སྡུག་ཅག་རེད་བ། ད་ང་ཚོ་ཉོན་མོངས་གང་ག་སྒོ་ཕྱེ་མཁན་འདྲ་བོ་དེ་ཆགས་པ་ཆགས་བསྡད་ཡོད་རེད། ཆགས་པའི་གི་རྩ་བ་འདྲ་བོ་དེ་མ་རིག་པ་ཟེར་ཡ་དེ་རེད། ད་གནས་སྟངས་མ་ཤེས་པ། གཞི་དེ་གི་གནས་སྟངས་མ་ཤེས་པ་དེ་ལ་མ་རིག་པ་ཟེར་རེད། གནས་སྟངས་ག་རེ་རེད། ང་ཚོ་ག་རེ་སྣང་གི་ཡོད་རེད། ང་རང་ཚོ་ལ་ག་རེ་སྣང་གི་ཡོད་ལབ་དུས་དགྲ་དང་གཉེན། ཁ་སང་ཞུས་པ་ནང་བཞིན་གྱི་དགྲ་དང་གཉེན་ཟེར་ཡ་དེ། རྒྱུ་དང་རྐྱེན་གྱིས་ལྟོས་མེད་ཀྱིས་གྲུབ་པ་མ་ཡིན་པ་ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་ང་ཚོ་དགྲ་དང་གཉེན་ཟེར་ཡ་དེ་ག་རེ་བཟོ་གི་ཡོད་རེད། རྒྱུ་དང་རྐྱེན་གྱིས་བཟོ་གི་ཡོད་རེད། དགྲ་བཟོས་ནས་རྒྱུ་དང་རྐྱེན་གྱིས་བཟོ་གི་ཡོད་རེད། གཉེན་བཟོས་ནས་རྒྱུ་དང་རྐྱེན་གྱིས་བཟོ་གི་ཡོད་རེད་མ་གཏོགས་དགྲ་ཟེར་ཡ་དེ་ཕར་ཕྱོགས་ནས་ཡོད་བསྡད་པའི་བཟོ་འདྲ་ཅིག་གཉེན་ཟེར་ཡ་དེ་ཕར་ཕྱོགས་ནས་ཡོད་པའི་བཟོ་འདྲ་ཡིན་ན་ཨ་ནི་གང་ག་ལ་གཉེན་ཆགས་དགོས་རེད། ཨ་ནི་གང་ག་ལ་དགྲ་ཆགས་དགོས་ཀྱི་དེ་མི་འདུག་ག་སྐབས་རེ་ལ་འགའ་ཤས་ལ་དགྲ་ཡིན་པ་འགའ་ཤས་ལ་གཉེན་ཡིན་པ་ཆགས་ཡ་དེ་ག་རེ་རེད། རྒྱུ་རྐྱེན་གྱིས་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་འདུག་དེ་ཡིན་དུས་ད་བྱས་ཙང་ད་རྒྱུ་དང་རྐྱེན་ལས་ཉོན་གཉིས་དེ་རེད། ལས་དང་ཉོན་མོངས་གཉིས་དེ། ད་ལས་དང་ཉོན་མོངས་གཉིས་སྤངས་པའི་སྤངས་པ་དེ་ལ་ད་མྱང་འདས་ཟེར་རེད། ཐར་པ་ཟེར་རེད། རེད་བ། ད་དེ་བདེ་བའི་རང་བཞིན་རེད། ད་དང་ཐ་མ་དེ། ཆོས་ཀྱི་སྡོམ་བཞིའི་ནང་ལོགས་ལ་མྱ་ངན་ལས་འདས་པ་ནི་ཞི་བ་ཟེར་འདུག་མྱ་ངན་ལས་འདས་པ་ནི་ཞི་བ་ལབ་དུས་ཞི་བ་ལབ་དུས་དེ་ནས་སླར་ཡང་སྡུག་བསྔལ་སྐྱེ་ཡ་ཡོད་མ་རེད་ཟེར་བ་ད། ད་ད་ལྟ་ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་སླར་ཡང་སྡུག་བསྔལ་སྐྱེ་ཡ་ཡོད་རེད། རེད་བ་ཡ། ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དུས་ད་ལྟ་ང་ཚོ་ཅིག་གི་ག་རེ་ཟེར་བ་རེད། གཉེན་བཟང་པོ་ཟས་བཟང་པོ་འཕྲད་པའི་བདེ་བ་ཞིག་འདུག་ད་དེ་ཚོ་གང་ག་ལོ་ཟག་བཅས་ཀྱི་བདེ་བ་ཟེར་གི་རེད། ཟག་བཅས་ཀྱི་བདེ་བ་འགྱུར་བའི་སྡུག་བསྔལ། སྡུག་བསྔལ་ད་གང་མ་རེད་ཅེས་འགྱུར་བའི་སྡུག་བསྔལ་ཟེར་མིང་བཏགས་ཀྱི་ཡོད་རེད། དེ་སྐད་ཆ་ཆེན་མོ་འགག་འགྲོ་གི་འདུག་བ། རེད་བ་ཡ། དེ་འདྲས་ཅིག་གིས་ད་བྱས་ཙང་ད་བདེ་བའི་རྒྱུ་ནི་རེས་འགའ་ཞིག་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་དུས་ག་ལ་འཁོར་བའི་ནང་ལོགས་ལ་སྐྱེས་ཚར་བའི་རྗེས་ལ་སྡུག་བསྔལ་གྱི་རྒྱུ་རྣམ་གྲངས་མང་པོ་རེད། རེད་བ། སྡུག་བསྔལ་གྱི་རྐྱེན་མང་པོ་རེད། ད་སྡུག་བསྔལ་ཡོང་བའི་རྐྱེན་མང་པོ་རེད་མ་གཏོགས་བདེ་བའི་རྒྱུ་དེ་སྐབས་རེ་སྐབས་རེ་རེས་འགའ་རེས་འགའ། རྐྱེན་འཕྲད། རྐྱེན་བཟང་པོ་ཅིག་ད་སྐབས་རེ་སྐབས་རེ་མ་གཏོགས་འཕྲད་ཀྱི་ཡོད་མ་རེད། ད་ང་ཚོའི་བསམ་བློ་ལ་བྱས་ན་ད་ང་ཚོ་གི་ང་རང་ཚོ་འཇིག་རྟེན་པ་གི་བསམ་བློ་ལ་ག་རེ་ཡོད་རེད་ཟེར་ན། ད་ཚོགས་འཁོར་གཏམ་གསུམ་དེ་ཚོ་ང་ཚོ་འཚོ་བའི་གི་ཚོགས་འཁོར་གཏམ་གསུམ་དེ་ཚོ་ང་ཚོ་གི་བདེ་བའི་རང་བཞིན་ཡིན་བསམ་བཞིན་འདི་རྒྱུག་ལ་དེའི་རྐུབ་ལ་རྒྱུག་བསྡད་ཀྱི་ཡོད་རེད། འཚོ་བ་དང་གཏམ་དང་མིང་སྙན་གྲགས་དེ་ཚོ་ང་ཚོ་གི་བདེ་བའི་རྒྱུ་རེད་བསམ་བྱས་ནས་དེའི་ཆེད་དུ་རྒྱུག་འགྲོ་དགོས་ར། ཞོགས་པ་ལངས་པ་ནས་བཟུང་སྟེ་གཏམ་ཡག་པོ་ཅིག་ཡོང་ཡ་དང་ཅིག་ཟས་ནོར་ཡག་པོ་ཅིག་ཡོང་ཡ་དང་དེ་འདྲའི་ཆེད་དུ་རྒྱུག་འགྲོ་དུས་དེ་ང་ཚོའི་སེམས་ནང་ལོགས་ལ་དེ་བདེ་བའི་རང་བཞིན་ཡིན་བསམ་གྱི་ཡོད་རེད། དེ་བདེ་བའི་རང་བཞིན་མ་རེད་གསུངས། ད་སངས་རྒྱས་ཀྱིས་བདེ་བའི་རང་བཞིན་མ་རེད་ད། དེ་སྡུག་བསྔལ་གྱི་རང་བཞིན་རེད། དེ་ད་དེ་ལ་ཆགས་པ་བྱེད་རྒྱུ་མི་འདུག་ཟེར་བ་ད། ཆགས་པ་བྱེད་རྒྱུ་མི་འདུག་ད་མི་དགོས་ཟེར་བ་མ་རེད། ད་ང་རང་ཚོ་མི་རེད་བ། མི་ལ་ཡང་འཚོ་བ་དགོས་ཀྱི་ཡོད་རེད། འཚོ་བ་བསྟེན་དགོས་ཀྱི་ཡོད་རེད་བ། ང་ཚོ་ནམ་རྒྱུན་དེ་ཅིག་ཡོད་མ་རེད། ཚད་མེད་ཡོན་ཏན་རེ་གཅིག་ནང་ལ་ཡོད་བ། ཕུན་ཚོགས་སྡེ་བཞི་ཟེར་གྱི་འདུག་རེད། ཕུན་ཚོགས་སྡེ་བཞི་དེ་ཚད་མེད་ཡོན་ཏན་རེད་ག་རེ། ཕུན་ཚོགས་སྡེ་བཞི་དཔལ་ལྡན་ཕོ་བྲང་ཆེ་ཟེར་གྱི་ཡོད། ག་རེ། ཕུན་ཚོགས་སྡེ་བཞི་དཔལ་ལྡན་ཕོ་བྲང་ཆེ། ཚད་མེད་ཡོན་ཏན་མ་རེད། རྒྱལ་བའི་ཞབས་བརྟན་མ་རེད། རྒྱལ་གླུ་རེད། འོ་ད་རྒྱལ་གླུ། ད་འདི་ནང་ཕུན་ཚོགས་སྡེ་བཞི་ཟེར་གྱི་བ། ཕུན་ཚོགས་སྡེ་བཞི་ཟེར་དེ་ག་རེ་ཟེར་ན། མངོན་མཐོ་དང་ཐར་པ། དེ་ལ་ཡང་ཆོས་དང་ཕུན་ཚོགས་ཡོང་རྒྱུ། བཞག་འདུག་མངོན་མཐོ་བྱས། མངོན་མཐོ། མངོན་མཐོ་ལབ་དུས་ག་རེ་རེད། མངོན་མཐོ་ལྷ་དང་མིའི་གོ་འཕང་། དེ་ལ་དགོས་ཡ་དེ་ག་རེ་རེད། རྒྱུ། དཔལ་འབྱོར། ཐར་པ་ཟེར་དེ། ཐར་པ་འབྲས་བུ་ཐར་པ། དེ་གི་རྒྱུ་ག་དེ་ཐོབ་བྱེད་ཀྱི་རྒྱུ་ག་རེ། ཆོས། ཆོས་དང་དཔལ་འབྱོར། ཐར་པ་དང་མངོན་མཐོ། དེ་བཞི་དེ་ལ་ཕུན་ཚོགས་སྡེ་བཞི་ཟེར་གྱི་འདུག་ཕུན་ཚོགས་སྡེ་བཞི། ཕུན་ཚོགས་སྡེ་བཞི། རེད་བ། ཕུན་ཚོགས་སྡེ་བཞི་ཟེར། གནས་སྐབས་ཀྱི་མངོན་མཐོ། མཐར་ཐུག་གི་ཐར་པ། དེ་ཐོབ་བྱེད་ཀྱི་རྒྱུ་ཆོས། གནས་སྐབས་ཀྱི་མངོན་མཐོ་དགོས་ཡ་དེ་དཔལ་འབྱོར། དེ་དགོས་ཀྱི་ཡོད་རེད། ང་ཚོ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད་བ། དཔལ་འབྱོར་དགོས་ཀྱི་ཡོད་རེད་ཅེས་དཔལ་འབྱོར་རྦད་དེ་བློས་བཏང་གསུང་གི་ཡོད་མ་རེད་ད། ཆགས་པ་མ་བྱེད། ཆགས་ཞེན་མ་བྱེད། རེད་བ། དཔལ་འབྱོར་ལ་ཆགས་ཞེན་བྱས་པས་ན་སྡུག་བསྔལ་མ་གཏོགས་མི་འདུག་དཔལ་འབྱོར་དགོས་ཡ་ཡོད་རེད། བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་ཡ་དེ་ག་རེ། ལུས་འཚོ་ཡ། ད་ང་ཚོ་བཤེས་སྤྲིང་ནང་ཅིག་ཡོད་མ་རེད། བཤེས་སྤྲིང་ནང་ལ། ཟས་བསྟེན་སྟངས་དེ་ཅིག་ཡོད་བ། ཁ་ལག་ཟ་སྟངས་དེ་ཁ་ཟས་སྨན་དང་འདྲ་བར་རགས་པ་ཡིས་ཟེར་གྱི་བ། འོ་ད་སྨན་ཟ་བ་ནང་བཞིན་ཟས་བསྟེན། ཆགས་པ་མ་བྱེད། རེད་བ། ཁ་ལག་ཟ་ཡ་དེ་ཡང་ལུས་འཚོ་ཡ་ཆེད་དུ་ཁ་ལག་ཟ་གི་ཡོད་བསམ་མ་གཏོགས་ལུས་རྒྱགས་པ་ཆགས་ཡ་དང་ལུས་རྫི་བོ་ཆགས་ཡ་དང་ལུས་ཡག་པོ་དེ་འདྲ་ཆགས་ཡ་ཆེད་དུ་ཁ་ལག་མ་ཟ་གསུང་བསླབ་བྱ་གསུངས་ཡོད་བ། དེ་ད་དེ་འདྲ་གསུངས་པ་ནང་བཞིན་ད་དེ་ཚོ་གཅིག་པ་རེད་ཤག་དེ་ཡིན་དུས་ད་བྱས་ཙང་ངས་ཞུས་བསྡད་ཡ་དེ་ག་རེ་ཟེར་ན། འཁོར་བའི་ནང་ལ་ཡོད་བསྡད་ཡ་གི་ཚོར་ཀུན་གཏམ་གསུམ་ག་རེ་ཡིན་ན་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་སྐབས་མེད་དེ་ཡིན། བྱས་ཙང་སྡུག་བསྔལ་མང་བ་ཅིག་འདུག་བ། སྡུག་བསྔལ་གྱི་རྒྱུ་མང་བ་ཅིག་འདུག་བ། སྡུག་བསྔལ་རྒྱུ་མང་བ་མ་གཏོགས་མེད་པ་རེད། ད་བདེ་བའི་རྒྱུ་དེ་ཉུང་ཉུང་ཅིག་མ་གཏོགས་མི་འདུག་ད་བདེ་བ་མེད་པ་རེད་ཟེར་གྱི་ཡོད་མ་རེད། ད་ང་ཚོ་འཇིག་རྟེན་མི་ལ་བདེ་བ་ཡོད་རེད། ད་མང་གི་བདེ་བ་རྒྱུ་ནས་ན་ཡང་བདེ་བ་རྒྱུ་ནས་མེད་དེ་ཡིན་ས་དེ་ད་ངན་སོང་ནང་ལ་མར་བཞག་པས་ན་དམྱལ་བ་ཟེར་གྱི་འདུག་བ། ད་དམྱལ་བའི་ནང་ལ་ད་བདེ་བའི་སྐབས་ཡོད་མ་རེད། སྡུག་བསྔལ་ཁོ་རང་མ་གཏོགས། ད་ང་ཚོ་མངོན་མཐོ་ལྷ་དང་མིའི་གོ་འཕང་མངོན་མཐོ་ཟེར་དུས། མངོན་མཐོ་ཟེར་དུས་མངོན་པར་མཐོ་བ་ཟེར་དུས་ག་ལ་ངན་སོང་གསུམ་ལས་ད་མངོན་པར་མཐོ་བ། ད་བདེ་བའི་སྐབས་ཡོད་པས། སྐབས་རེ་སྐབས་རེ་བདེ་བ་ཡོད་པ་ཅིག་སྐབས་ལ་ད་མངོན་མཐོ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ངས་དེ་མང་པོ་འཕྲོས་ཤིང་ད་དོན་དག་ལ་འཁོར་བའི་ནང་ལོགས་ལ་སྡུག་བསྔལ་རྒྱུ་མང་བ་མ་གཏོགས་བདེ་བའི་རྒྱུ་སྐབས་འགའ་རེ་མ་གཏོགས་ཡོད་མ་རེད། ད་དེ་དེ་གསུང་གི་ཡོད། ད་འཁོར་བའི་ནང་གི་འཁོར་བའི་གི་ད་གནས་སྐབས་ད་ང་རང་ཚོ་བསམ་བློ་ཡོད་དེ་ཡ་དེ་ཚོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མ་རེད་ད་ཟེར་ཏེ་ངོ་སྤྲོད་གནང་། ད་དེ་གཞུག་གུ་དེ་ལ་ནི་སྡུག་བསྔལ་ཟེར་ཡ་དེ་ཡ་ནི་བསམ་བློ་མེད་ན་སྡུག་བསྔལ་དགོས་རེད་པས་ང་ཚོ་ལ། སྤྱིར་བཏང་ང་ཚོ་སྡུག་བསྔལ་འདོད་ཀྱི་རེད་པས་སྡུག་བསྔལ་འདོད་ཀྱི་མ་རེད་པས་ཟེར་ན་དྲི་བ་བཏང་པས་ན་སྡུག་བསྔལ་འདོད་ཀྱི་མི་འདུག་རེད་བ། བདེ་བ་འདོད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་བདེ་བ་དེ་གང་འདྲ་སེ་ཐོབ་ཀྱི་རེད་ལབ་པས་ན། སྡུག་བསྔལ་བསམ་པ་ལ་བརྟེན་ནས་བདེ་བ་ཐོབ་ཀྱི་རེད། སྡུག་བསྔལ་བསམ་བློ་བཏང་དགོས་ཀྱི་ཡོད་རེད། སྡུག་བསྔལ་བསམ་བློ་ཁྱོན་ནས་མ་བཏང་བ་བྱས་སྡུག་བསྔལ་བསམ་བློ་བཏང་སྡུག་བསྔལ་བསམ་བློ་བཏང་སྡུག་བསྔལ་དེ་དང་ལེན་མ་ཞུས་པས་ན། སྡུག་བསྔལ་དེ་ལས་བྲལ་བའི་གི་ཐར་པ་ཅིག་ཐོབ་ཡ་མེད་པ་རེད། དེ་ཡིན་དུས་ག་ལ་སྡུག་བསྔལ་བསམ་བློ་བཏང་དགོས་ཀྱི་རེད་གསུངས་འདུག་ད་སྡུག་བསྔལ་ཁྱོན་ནས་མེད་དེ་ཉིད་ཅིག་བག་ཡངས་ཁོ་རང་བསྡད་དེ་ཉིད་ཅིག་ཡིན་ན་ཐར་པ་ཐོབ་ཡ་ཅིག་ད་སྐབས་ཡོད་མ་རེད་བ། གཏན་གྱི་བདེ་སྐྱིད་ཐོབ་ཡ་གི་སྐབས་མེད་པ་ཡིན་དུས་ད་དེ་གསུངས་འདུག་བ། དེ་བ་དེ་ལ་སྡུག་བསྔལ་བསྒོམས་པའི་ཕན་ཡོན། སྡུག་བསྔལ་སྒོམ་དགོས་ཀྱི་ཡོད་རེད་ད། སྡུག་བསྔལ་བསམ་དགོས་ཀྱི་ཡོད་རེད། རེད་བ། སྡུག་བསྔལ་ང་ཚོ་ཐོབ་བྱ་མ་རེད། འདོད་བྱ་མ་རེད། དོར་བྱ་ད་རེད་བྱས་ཡིན་ནའི་སྡུག་བསྔལ་བསམ་པ་ལ་བརྟེན་ནས་ང་ཚོ་ལ་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན་བདེ་བ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་དེ་འདུག་སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནུས་ཟེར་གྱི་འདུག་རེད་བ། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནུས། ད་རྒྱལ་སྲས་ཆེན་པོ་གསུང་གི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་བསམ་བློ་མ་བཏང་ན་ངེས་འབྱུང་ཡོད་མ་རེད། ངེས་འབྱུང་སྐྱེ་ཡ་ཡོད་མ་རེད། ད་ངེས་འབྱུང་ཟེར་དུས་ག་རེ་རེད། ངེས་པར་འབྱུང་བ་ཟེར་དུས་དེ་ལས་ཐར་འདོད་ཀྱི་བློ། རེད་བ་ཡ། དཔེར་ན་ང་རང་ཚོ་འདི་བཞག་དུས་ཡ། ཁྱིམ་ཚང་གཅིག་བཞག་པས་ན་རེད་བ། ཁྱིམ་ཚང་གཅིག་ནང་ལོགས་ལ་གྲ་འགྲིག་པོ་ཤ་སྟག་བསམ་བྱས་བསྡད་བསྡད་པས་ན་ཁྱིམ་ཚང་དེའི་ནང་གནས་ཡག་གི་བསམ་བློ་མ་གཏོགས་དེ་ལས་བྲལ་ཡག་གི་བློ་སྐྱེ་གི་མ་རེད་བ། ཁྱིམ་ཚང་ཁོ་རང་ནང་ཆ་བཞག་པས་ན་ཁྱིམ་ཚང་དེ་ན་བཀྲ་ཤིས་པ་ཡིན་སྐྱིད་པོ་ཡིན་དཔལ་དེ་མཐུན་རྐྱེན་ཚང་བསྡད་ཡོད་བསམ་པའི་བློ་ཅིག་ཡོད་ན་ཁྱིམ་ཚང་དེ་ན་བསྡད་དགོས་བསམ་པ་ཅིག་མ་གཏོགས་དེ་ལས་གྲོལ་བའི་གི་བློ་ཅིག་སྐྱེ་གི་མ་རེད་བ། ད་ཁྱིམ་ཚང་དེ་ན་གྲ་འགྲིག་གི་མི་འདུག་ཟེར་ཏེ་དཀའ་ངལ་ཅིག་ཡོད་པ་ཅིག་མཐོང་ནས་དེ་ལས་བྲལ་འདོད་ཀྱི་བློ་སྐྱེ་གི་རེད་བ། རེད་བ། ཁྱིམ་ཚང་དེ་ད་ཆོ་མི་འདུག་དཀའ་ངལ་ཆེན་པོ་རེད་ཤག་རྙོག་དྲ་རེད་ཤག་བསམ། རྙོག་དྲ་ཡོད་པ་ཅིག་བསམ་པས་ན་རྙོག་དྲ་དེ་ལ་ག་འདྲ་སེ་བྲལ་དགོས་ཀྱི་འདུག་བྲལ་ཡག་གི་བློ་ཅིག་སྐྱེས་བྱས་ནས་བྲལ་ཐབས་བྱས་ནས་བྲལ་བའི་ཡང་ཅིག་བདེ་བ་ཅིག་ཐོབ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་ནས་སྡུག་བསྔལ་ཟེར་ཡག་ཅིག་མ་བསམ་པས་ན་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བློ་ཅིག་དེ་སྐྱེ་ཐུབ་ཀྱི་མ་རེད། སྡུག་བསྔལ་དེ་ན་བྲལ་ན་བསམ་པའི་བློ་མེད་ན་དེ་ཐར་པ་ཐོབ་ཡག་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་ངེས་འབྱུང་ཟེར་དུས་ཀ་ངེས་པར་འབྱུང་བ་ཟེར་དུས་ཐར་པ་རེད། ཐར་པ། རེད་བ། ཐར་པ་དེ་ཡོང་བ་ལ་སྡུག་བསྔལ་ཅིག་བསམ་དགོས་ཀྱི་ཡོད་རེད། དང་པོ་སྡུག་བསྔལ་ཅིག་ཡོད་དགོས་ཀྱི་ཡོད་རེད། སྡུག་བསྔལ་ཅིག་ཡོད་ནས་སྡུག་བསྔལ་ཅིག་བསམ་དགོས་ཀྱི་ཡོད་རེད། དེ་བསམ་དགོས་ཀྱི་ཡོད་དུས་དང་པོ་ཁོ་རང་སྡུག་བསྔལ། ང་ཚོ་སངས་རྒྱས་ཀྱི་གསུང་བདེན་བཞི་ཆོས་འཁོར། བདེན་པ་བཞི་ཆོས་འཁོར་ཅིག་འདུག་བ། ཝཱ་ར་ཎ་སི་ལ་བདེན་པ་བཞི་ཆོས་འཁོར་གསུང་ཡོང་དུས་དང་པོ་སྡུག་བསྔལ་བདེན་པ་ཟེར་གསུངས་འདུག་བ། སྡུག་བསྔལ་ངོ་སྤྲོད་གནང་འདུག་བ། སྡུག་བསྔལ་ངོ་སྤྲོད་གནང་། དེའི་གཞུག་ལ་ཐར་པ་ངོ་སྤྲོད་གནང་གི་འདུག་བ། སྡུག་བསྔལ་ཟེར་ཡ་དེ་དང་ཐར་པ་ཟེར་ཡ་དེ་འབྲས་བུ་རེད། རེད་བ། སྡུག་བསྔལ་འབྲས་བུ་རེད། ག་རེའི་འབྲས་བུ་རེད། ལས་དང་ཉོན་མོངས་ཀྱི་འབྲས་བུ་རེད། རེད་བ། ཐར་པ་ཟེར་ཡ་དེ་འབྲས་བུ་རེད། ལམ་བདེན་གྱི་འབྲས་བུ་རེད། རེད་བ། བྲལ་བའི་འབྲས་བུ་རེད། ད་དེ་གཉིས་འབྲས་བུ་ངོ་སྤྲོད་བྱས་ནས་ད་ཅིག་སྡུག་བསྔལ་ངོ་སྤྲོད་བྱས་དུས་སྡུག་བསྔལ་དེ་ངོ་ཤེས་ན་ད་བྲལ་འདོད་ཀྱི་བློ་སྐྱེ་ཡ་ཆེད་དུ་སྡུག་བསྔལ་ངོ་སྤྲོད་བྱས་པ་རེད། རེད་བ། དེ་ནས་ཐར་པ་ཟེར་ཡ་དེ་དང་པོ་ངོ་སྤྲོད་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཐར་པ་ཟེར་ཡ་ཡོད་པ་ཧ་གོ་སོང་ན་དེ་ཐོབ་འདོད་ཀྱི་བློ་སྐྱེ་གི་རེད། ད་དེ་ཐོབ་ཡ་གི་རྒྱུ་ག་རེ་འདུག་བཙལ་ཡ་ཅིག་ཡོང་རེད་བ། བཅོམ་ལྡན་འདས་ཀྱིས་དང་པོ་འབྲས་བུ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དོ། དང་པོ་ཁོ་རང་ལ་རྒྱུ་ངོ་སྤྲོད་བྱེད་ཀྱི་ཡོད་མ་རེད། རྒྱུ་དེ་བེད་སྤྱོད་བྱེད་དགོས་རེད་གསུང་གི་ཡོད་མ་རེད། དང་པོ་འབྲས་བུ་དེ་ལ་སྤྲོ་བ་སྐྱེ་བཅུག་འབྲས་བུ་དེ་ལ་སྐྱོ་བ་སྐྱེ་བཅུག་རེད་བ། འབྲས་བུ་སྡུག་བསྔལ་དེ་ལ་སྐྱོ་བ་སྐྱེ་བཅུག་དེ་ནས་འབྲས་བུ་ཐར་པ་དེ་ལ་སྤྲོ་བ་སླེབས་བཅུག་དེ་འདྲ་བྱས་ནས་དེ་ནས་རྒྱུ་བསླབ་དགོས་རེད། རྒྱུ་དེ་སྤང་དགོས་རེད། རྒྱུ་དེ་སྒྲུབ་དགོས་རེད་གསུང་ཡ། ད་བདེན་པ་བཞི་ཆོས་འཁོར་བྱེད་པ། ཨོ་དེ་འདྲ་འཁྲུལ་གྱི་ཡོད་རེད། དེ་འདྲ་གསུང་དུས་ད་སྡུག་བསྔལ་བསམ་པ་མེད་ན་ངེས་འབྱུང་མེད་ཟེར། ད་མཁྱེན་སོང་ཨ། སྡུག་བསྔལ་ཟེར་ཡ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། དཔེར་ན་ང་ཚོ་སྡུག་བསྔལ་དེ་ལ་མང་པོ་ཡོང་གི་རེད་བ། ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ། སྡུག་བསྔལ་དེ་ལ་རིགས་མི་འདྲ་བ་མང་པོ་ཡོད་རེད་བ། ང་ཚོ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་ན། ངན་སོང་གསུམ་གྱི་སྡུག་བསྔལ། བདེ་འགྲོ་གསུམ་གྱི་སྡུག་བསྔལ། སྡུག་བསྔལ་གསུམ། སྡུག་བསྔལ། ད་འཁོར་བའི་ནང་ཡོད་ཚད་པའི་ཅིག་ལ་སྡུག་བསྔལ་གྱིས་ཁྱབ་བསྡད་ཡོད་རེད་བ། རེད་བ་ཡ། ད་ངན་སོང་གསུམ་གྱི་སྡུག་བསྔལ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ད་བཤད་མ་དགོས་རེད། ད་བཤད་མ་དགོས་པ་བྱེད། རེད་བ། དམྱལ་བའི་སྡུག་བསྔལ་ག་ཚོད་ཡོད་རེད། ད་སྡུག་བསྔལ་ཆེ་ཤོས་དེ་དམྱལ་བའི་སྡུག་བསྔལ་རེད། དེ་ལ་ལྟོས་ཏེ་ཡི་དྭགས་སྡུག་བསྔལ། དེ་ལ་ལྟོས་ཏེ་དུད་འགྲོའི་སྡུག་བསྔལ། ད་བདེ་འགྲོ་ལྷ། བདེ་འགྲོ་བྱས་ན་བདེ་འགྲོ་ལྷ་དང་མིའི་སྡུག་བསྔལ། ལྷ་ལ་སྡུག་བསྔལ་ཡོད་རེད། མི་ལ་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་སྡུག་བསྔལ་ཡོད་རེད། ད་སྡུག་བསྔལ་གྱི་མེད་པའི་སྐབས་མེད་རེད། འཁོར་བའི་ནང་ལོགས་ལ། རེད་བ། ད་བདེ་བ་ཆེ་ཆུང་རེ་ཅིག་ཡང་བསྡུར་བས་ན། ལྷ་མི་ཡི་ལྷ་བྱས་ནས་ཡང་མི་ལ་ལྟོས་ཏེ་ལྷ་ཡི་དེ་ཏོག་ཙམ་བདེ་བ་ཤས་ཆེ་ཡོད་རེད། ལྷ་ལ་ལྟོས་ཏེ་ཡང་ལྷ་དེ་ལ་ཡང་ཅིག་གི་གནས་རིམ་འདྲ་པོ་ཅིག་གཟུགས་ཁམས་འདོད་ཁམས་ཟེར་ཅིག་ལྷ་ཅིག་འདུག་འོ་ད་གང་ལྟར་སྡུག་བསྔལ་མེད་པའི་སྐབས་མེད་རེད། ད་བདེ་བའི་འཁོར་བའི་ནང་ལོགས་ལ་མཁྱེན་སོང་། དེ་ཡིན་དུས་འདི་འདྲའི་གསུངས་ཡིན་ཙང་ད་སྡུག་བསྔལ་བསམ་བློ་བཏང་དགོས་ཀྱི་འདུག་དཔེར་ན། དེ་ཡིན་དུས་ག་ལ་ང་ཚོ་འདི་རེད་བ། རང་ཉིད་གཅིག་པུ་ཐར་པ་ཐོབ་པར་བྱེད་དགོས་བསམ་པའི་བློ་ཅིག་སྐྱེ་དགོས་ནས་སྡུག་བསྔལ་མ་བསམ་པར་འགྲོ་ས་ཡོད་མ་རེད། རང་ཉིད་གཅིག་པུ། ང་གཅིག་པུ་གིས་ད་ཐར་པ་ཅིག་ཐོབ་དགོས་ཀྱི་འདུག་བསམ་པས་ནས་རང་ཉིད་གཅིག་པུ་གི་སྡུག་བསྔལ་དེ་ཡག་པོ་ཅིག་མ་བསམ་པས་ན། དེ་ལས་ཐར་ན་བསམ་པའི་བློ་སྐྱེ་ཐུབ་ཀྱི་ཡོད་མ་རེད། རེད་བ། ད་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་དགོས་བསམ་པའི་བློ་སྐྱེས་པས་ན་སེམས་ཅན་གཞན་གྱི་སྡུག་བསྔལ་མ་བསམ་པ། དེ་ལས་བྲལ་ན་བསམ་པའི་བློ་སྐྱེ་སྟངས་ཡོད་མ་རེད་བ། དེ་ཡིན་དུས་དང་པོ། རིམ་པ་འདྲ་པོ་འགྲོ་སྟངས་བྱས་ན་དང་པོ་རང་ལ་བརྩེ་བ་སྐྱེ་དགོས་འདུག་རང་ལ་བརྩེ་བ། རང་ལ་བརྩེ་བ་དང་གཞན་ལ་བརྩེ་བ་ཟེར་གཉིས་བཞག་ཆོག་གི་འདུག་བརྩེ་བ་དེ་ལ། བརྩེ་བ་དེ་ལ་གཉིས་བཞག་ཆོག་གི་འདུག་རང་གི་རང་ལ་བརྩེ་བ། གཞན་ལ་བརྩེ་བ། རང་ལ་བརྩེ་བ་ཟེར་དུས་ག་རེ་རེད། ད་རང་ལ་བརྩེ་བ་ཟེར་དུས་དང་པོ་སོ་སོ་སྡུག་བསྔལ་བསམ་བློ་བཏང་དགོས་རེད། སོ་སོ་སྡུག་བསྔལ་ག་ཚད་འདུག་རེད་བ། སོ་སོ་ལ་སྡུག་བསྔལ་ད། དཔེར་ན་ང་ཚོ་མིའི་ལུས་རྟེན་མི་གཅིག་ཡིན་པའི་ཆ་ནས་ད་མི་དེ་ལ་ཡང་སྡུག་བསྔལ་རྩ་བའི་སྡུག་བསྔལ་དེ་གཅིག་པ་བྱས། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་དེ་ང་ཚོ་གང་ག་སྤྱི་སྙོམས་དེ་བྱས། རེད་བ། དེ་བར་དུ་ལ་སྡུག་བསྔལ་མང་པོ་དེ་ཡང་མང་པོ་མང་ཉུང་ཁྱད་པར་ཡོང་གི་རེད། མི་ལ་ཡོང་གི་རེད་བ་ཡ། གཅིག་གི་རྐྱེན་འཛོམས་མ་འཛོམས་མང་པོ་སྡུག་བསྔལ་འགའ་ཤས་ལ་སྡུག་བསྔལ་མང་པོ་ཡོང་དུས་འགའ་ཤས་སྡུག་བསྔལ་ཡང་ཞེ་དྲག་མེད་དེ་ཉིད་དེ་ཡོད་རེད་བ། ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ང་ཚོ་གང་ག་གཅིག་མཚུངས་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་སྡུག་བསྔལ་རྣམ་གྲངས་མང་པོ་ཅིག་བསམ་པའི་ཐོག་ནས་དེ་ལས་བྲལ་ན་བསམ་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། སོ་སོ་ལ་བརྩེ་བ། དེ་ལ་བརྩེ་བ་ཟེར། རང་ལ་བརྩེ་བ་ཟེར། རང་ལ་བརྩེ་བ་ཟེར་དུས་སྡུག་བསྔལ་དེ་ཚོ་བསམ། སྡུག་བསྔལ་དེ་སྡུག་གི་ཡོད་མ་རེད། ད་མགོ་སྒུར་ནས་སྡུག་གི་ཡོད་མ་རེད། ད་བྲལ་ན་བསམ་པའི་བློ་ཅིག་སྐྱེ་དགོས་ཀྱི་འདུག་དེ་རང་ལ་བརྩེ་བའི་བློ་དེ་རེད། དེ་ནས་རང་ལ་བརྩེ་བའི་བློ་དེ་ཡག་པོ་སྦྱངས་ཚར་བའི་རྗེས་ལ་གཞི་ནས་ཁ་སྤོས་ནས་དེ་ནས་གཞན། སེམས་ཅན་ཐམས་ཅད་ལ་ཕར་ཁ་སྤོས་ནས། དང་པོ་དེ་ཁ་སྤོ་སྟངས་དེ་རང་གི་གཉེན། རེད་བ། རང་གི་གཉེན་ལ་ཕར་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་ཀྱི་བསམ་བློ་ཅིག་སྦྱངས། དེ་ནས་བྱས་ཕར་བྱས་ནས་དེ་ནས་གྲོང་པ། དེ་ནས་ཕར་རྒྱ་བསྐྱེད་ནས། རེད་བ། ཕར་སེམས་ཅན་ཐམས་དེ་ནས་དེ་རེད་ཤག་ག་རེ་ཟེར་དགོས་རེད། བར་མ། བར་མ་ཟེར་དུས་ཧ་གོ་རོ། དགྲ་མ་ཡིན་གཉེན་མ་ཡིན་པ། བར་མའི་སེམས་ཅན་ལ་ཕར་ཁ་སྤོ། བདེ་བ་ལྡན་སྡུག་བསྔལ་བྲལ། དེ་ལ་དེ་ནས་ཐ་མ་དེ་ལ་དགྲ། དགྲ་ཡོད་རོ། དགྲ་ཡོད་རོ། རང་གི་དགྲ་ཨང་དེ་ཡང་བདེ་བ་དོན་སྡུག་བསྔལ་དོན་དུ་བསམ་བློ་བཏང་དགོས་འདུག་དེ་འདྲའི་སྟེང་ནས་ནམ་མཁའི་དེ་བསམ་བློ་དཔེ་རིམ་པ་ཡག་པོ་ཅིག་འཁོར་སོང་ན་གཞི་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དོན་དུ་བློ་དང་སྡུག་བསྔལ་དོན་དུ་བློ་སྦྱངས་པས་ན་བློ་དེ་སྤུས་དག་ཆགས་ཀྱི་ཡོད་རེད། གཞན་མ་གཏོགས་དང་པོ་ཁོ་རང་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ། ཡིན་ནའི་ཚུར་བསྡུས་ཡོང་དུས་སོ་སོའི་གཉེན་ལ་གོ་དེ་ད་སོ་སོ་རང་ཉིད་ལ་བརྩེ་བ་སླེབས་དེ་མ་གཏོགས་སེམས་ཅན་ང་ཚོ་གི་ཉེ་འཁོར་དེ་ཚོ་ལ་བསམ་བློ་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། དེ་མ་བཏང་བའི་རྒྱུ་མཚན་ག་རེ་རིམ་པ་འགྲོ་སྟངས་ནོར་རེད། དང་པོ་ཁོ་རང་ནས་མཁའ་མཉམ་སེམས་ཅན་ཐམས་ཅད་ལབ། ཚུར་བསྡུས་ཡོང་དུས་རང་མ་གཏོགས་མེད་དེ་ཉིད། དང་པོ་ཁོ་རང་ནས་རང་ནས་ཕར་བརྩེ་བ་སྦྱང་དགོས་འདུག་རང་ཉིད་བརྩེ་བ་རེད་བ། བདེ་བ་དོན་དུ་ཡག་པོ་ཅིག་སྦྱང་། དེ་ནས་རང་གི་གཉེན། དེ་ནས་བར་མ། དེ་ནས་དགྲ། དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་པས་ན་བརྟན་པོ་ཞེ་པོ་ཆགས་ཡ་རེད་བློ། བརྩེ་བ་དེ་བརྟན་པོ་ཞེ་པོ་ཆགས་ཡ་ཆེ། མཁྱེན་སོང་། ད་དེ་འདྲའི་སྦྱང་ཡོང་དུས་ད་དེ་སྡུག་བསྔལ་དགོས་ཀྱི་འདུག་བ། སྡུག་བསྔལ་མེད་ན་དེ་ཚོ་བློ་སླེབས་སྟངས་ཁོ་རང་མི་འདུག་བ། སྡུག་བསྔལ་བསམ་བློ་བཏང་མ་བཏང་པས་ན་བདེ་བ་དོན་དུ་བློ་གཅིག་དང་སྡུག་བསྔལ་དོན་དུ་བློ་གཅིག་ཡོང་ཡ་མི་འདུག་བ། བྱས་ཙང་ད་སྡུག་བསྔལ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དགོས་ཡ་ཅིག་རེད། ད་ང་ཚོ་ངེས་འབྱུང་སྐྱེ་ཡ་ལ་དགོས་ཡ་ཅིག་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ངེས་འབྱུང་དགོས་ཡ་ཅིག་རེད། ག་ས་ངེས་འབྱུང་བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་ངེས་འབྱུང་གི་བློ་སྐྱེ་ཡ་ལ་ངེས་པར་དུ་སྡུག་བསྔལ་དེ་དགོས་ཀྱི་ཡོད་རེད། མཁྱེན་སོང་། ད་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན་སྡུག་བསྔལ་དང་དགྲ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དགྲ་མེད་ན་བཟོད་པ་ག་པར་སྒོམ་དགོས་རེད། བཟོད་པ་སྒོམ་ཡ་ཡོད་མ་རེད་བ། བྱས་ཙང་སྔོན་མ་རྗེ་བཙུན་མི་ལ་གིས་གསུངས་པའི་ལོ་རྒྱུས་ཡོད་མ་རེད། རྗེ་བཙུན་མི་ལ་ད་དང་པོ་དང་པོ་ཅིག་གི་ཁྱིམ་ཚང་ཡག་པོ་བྱས་དེ་ནས་དཀའ་ངལ་འཕྲད་པའི་ལོ་རྒྱུས་མང་པོ་ཡོད་རེད་བ། དེ་ནས་མཐའ་མ་དེ་ལ་ཡང་རྗེ་བཙུན་མི་ལ་བླ་མ་མར་པ་ལོ་ཙཱ་བ་མཇལ་ནས་དེ་ནས་གནས་དབེན་པ་ལ་ཡང་རི་ཁྲོད་བཞུགས་བསྡད་པའི་སྐབས་དེ་ལ་དེ་ནས་ཁོ་རང་གི་སྤུན་མཆེད་ད་ཚ་མོ་འབྱོར་བ། སྤུན་མཆེད་འོ་མ་ཞིག་ད་བུ་མོ་སྤུན་ཀྱག་འོ་མ་འབྱོར་བ། སྤུན་ཀྱག་འོ་མ་ནས་རྟག་པར་རེ་ཞིག་ད་མི་ལ་ཡང་མཇལ་ཁ་འགྲོ་བའི་སྐབས་དེ་ལ་ད་དེའི་རྗེས་ལ་ཨ་ཁུ་དང་ཨ་ནེ་ཟེར་ཡ་དེ་ད་གཙོ་བོ་དཀྲུག་མཁན་འདྲ་བོ་དེ་ཁོ་གཉིས་ཆགས་བསྡད་ཡོད་རོ། དངོས་གནས་ད་རྗེ་བཙུན་མི་ལ་ཡང་དངོས་གནས་བྱས་ན་ཆོས་ལ་སྦྱང་མཁན་འདྲ་བོ་དེ་གཉེན་འདྲ་བོ་དེ་ཁོ་གཉིས་ཆགས་བསྡད་ཡོད་རོ། ད་ཨ་ཁུ་ཨ་ནེ་གཉིས་དེ། ཨ་ཁུ་ཨ་ནེ་གཉིས་དེ་དངོས་གནས་བྱས་ན་ང་ཚོ་འཇིག་རྟེན་སྐད་ཆ་བཤད་ཡོད་ན་རྦད་དེ་དགྲ་ངོ་མ་རེད། ད་རྦད་དེ་ཁྱིམ་ཚང་སྟོང་འཇུག་མཁན་དེ་ཆགས་བསྡད་ཡོད་རོ། ཡིན་ན་ཡང་ད་རྗེ་བཙུན་མི་ལ་བླ་མ་མར་པ་མཇལ་ནས་ཉམས་ལེན་ཡག་རྦད་དེ་སྤུས་ཆག་པོ་བྱེད་ཡ་དེ་ཡིན་པ་བཞུགས་བསྡད་པའི་སྐབས་དེ་ལ་དེ་ནི་ཁོ་རང་གི་འོ་མ་དེ་གི་ཟས་ཕུལ་བྱས་འགྲོ་བསྡད་པའི་སྐབས་ལ་དེ་ནས་ཨ་ནེ་སླེབས་རེད་ཟེར་བ་རེད། ཨ་ནེ་ད་མཇལ་ཁ་ཡོང་གི་ཡོད་ཟེར། མཇལ་ཁ་ཡོང་གི་ཡོད་ཟེར་དུས། རྗེ་བཙུན་མི་ལའི་གི་སྤུན་མཆེད་དེ་གིས་རྦད་དེ་དགྲ་རང་བརྩིས་བསྡད་པ་མ་གཏོགས་གཉེན་གྱི་ཕྱོགས་བསམ་བཏང་ཐུབ་ཀྱི་ཡོད་མ་རེད། ད་ཉམས་ལེན་བྱེད་ཐུབ་ཀྱི་མ་རེད་བ། ཡིན་དུས་ག་ལ་ད་རྗེ་བཙུན་མི་ལ་བ་ས་བཏང་དགོས་ལ་རྒྱུན་བཏང་གི་ཡོད་མ་རེད། མ་བཏང་དུས་རྗེ་བཙུན་མི་ལ་གིས་ད་བཏང་ཤོག་རེད་བ། བཏང་ཤོག་ད་ངེད་ཀྱི་རྦད་དེ་གཉེན་ཡག་ཤོས་འདི་ཡིན། བཀའ་དྲིན་ཆེ་ཤོས་འདི་ཡིན། རེད་བ། ད་ང་ད་ལྟ་དམ་པའི་ཆོས་མཇལ་ཡག་གི་མཐུན་རྐྱེན་སྦྱར་མཁན་གྱི་གཉེན་ཡག་ཤོས་འདི་ཡིན་བཏང་ཤོག་ཟེར་དུས་ཁོང་ཧ་གོ་གི་ཡོད་མ་རེད། ད་སྤུན་མཆེད་དེ་གིས་ག་རེ་གཉེན་ད་སྔོན་མ་མི་རྒྱུད་སྟོང་འཇུག་གི་རེད། ད་ག་རེ་གཉེན་མ་རེད་ཟེར་ཡ་བཏང་ཤོག་ཟེར། མ་བཏང་ན་བླ་མའི་བཀའ་འགལ་འགྲོ་གི་རེད་ཟེར་ཡ་བཏང་པའི་ལོ་རྒྱུས་ཡོད་རེད་བ། བྱས་ཙང་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན་དགྲ་ངེས་པར་དུ་དགོས་ཀྱི་ཡོད་རེད། དགྲ་སྒོམ་ཡོད་པ་ལ་བརྟེན་ནས་གཉེན་ཅིག་ག་རེ་ཟེར་བ་ད་བཟོད་པ་སྒོམ་ཡ་ཅིག་འདུག་བ། དེ་ནང་བཞིན་བྱས་ནས་སྡུག་བསྔལ་ཡོད་པ་ལ་བརྟེན་ནས་སྡུག་བསྔལ་བྲལ་ཡ་གི་ད་རེད་བ། ག་རེ་ཟེར་སྡུག་བསྔལ་ལ་སྐྱོ་བ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་བ། རེད་བ། སྡུག་བསྔལ་བྲལ་འདོད་ཀྱི་ངེས་འབྱུང་བློ་སྐྱེ་ཡ་ཅིག་དང་ཡང་ན་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སླེབས་ཡ་ཅིག་གང་ག་ཡོང་གི་ཡོད་པ་ཡིན། ད་སྡུག་བསྔལ་ཟེར་ཡ་དེ་བསམ་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནུས་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ཙང་བསམ་བློ་ཡག་པོ་བཏང་། སྡུག་བསྔལ་ལ་སྐྱོ་བ་མ་བྱེད། སྡུག་བསྔལ་སླེབས་སོང་ན་ལམ་སང་སུན་སྣང་མ་བྱེད། རེད་བ། སོ་སོ་ལ་དཀའ་ངལ་འཕྲད་དུས་ལམ་སང་སུན་སྣང་མ་བྱེད། སུན་སྣང་ཟེར་དུས་ཁྱི་རེད་བ། ད་རྦད་དེ་འགྲིག་མ་སོང་ཟེར་ཡ་ཅིག་ལམ་སང་ཁོ་རང་རྦད་དེ་ཞུམ་བསྡད་པ་སོགས་རེད། དེ་འདྲ་མ་བྱེད། བརྟན་པོ་བྱེད་ཤོག་སྡུག་བསྔལ་དེ་ལ་བརྟེན་ནས་ཁྱེད་རང་ཐར་པ་ཐོབ་ཐུབ་ཀྱི་རེད་ད། སྡུག་བསྔལ་དེ་ལ་བརྟེན་ནས་ཁྱེད་རང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད། སྡུག་བསྔལ་དེ་ཁྱེད་རང་གི་མཐུན་རྐྱེན་སྦྱར་མཁན་ཅིག་རེད། རེད་བ། ཁྱེད་རང་འདོད་བྱ་རེད་ཟེར་གྱི་ཡོད་མ་རེད་ཨང་། ཐོབ་བྱ་རེད། ཁྱེད་རང་ལ་འདོད་ཡ་ཅིག་རེད་ཟེར་གྱི་ཡོད་མ་རེད། དེའི་རྐྱེན་བྱས་ནས་ང་ཐུབ་ཀྱི་རེད། རེད་བ། ད་འདི་རྩ་བ་ཚིག་རྐང་གཉིས་དེ་མཁྱེན་སོང་ཨ། ད་འདི་གཞུག་གུ་དེ་ལ་ད་ཕྱི་རོལ་པ་གིས། ཕྱི་རོལ་པ་གིས་དོན་དག་རྒྱུན་ནས་མེད་ས་ལ་ཡ་དཔེ་ད་དཀའ་སྤྱད་སྙིང་རུས་བྱས་ནས་སྡུག་བསྔལ་ཁྱད་དུ་བསད་ནས་སྡུག་བསྔལ་ཞེ་པོ་ཅིག་ཁྱད་གསོད་བྱས་ནས་ཁུར་ལེན་བྱས་ནས་ཞེ་པོ་ཅིག་བཟོད་པ་སྒོམ་བྱས་བསྡད་ཡ་ཅིག་ཡོད་རེད་བ། བཟོད་པ་སྒོམ་བྱས་ནས་རྦད་དེ་ག་རེ་ཟེར་བ་ད་དོན་མེད་ཀྱི་ད་ལུས་ལ་དཀའ་སྡུག་མང་པོ་སྤྱད་བྱས་བསྡད་ཀྱི་འདུག་ཕྱི་རོལ་པ་དེ་ཚོ། འོ་ད་དེ་ཚོ་དོན་དག་རྒྱུན་ནས་མེད་པ་ཅིག་བྱས་དཀའ་ལས་བརྒྱབ་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་འདྲས་མ་རེད་ཤག་ཐམས་ཅད་མཁྱེན་པའི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་དཀའ་ལས་རྒྱག་མཁན་ཅིག་ལ་སྡུག་བསྔལ་དེ་དགོས་ཀྱི་ཡོད་རེད། སྡུག་བསྔལ་ཁྱད་གསོད་བྱེད་དགོས་ཀྱི་རེད། སྡུག་བསྔལ་དང་ལེན་ཞུ་དགོས་ཀྱི་རེད་མ་གཏོགས་དོན་མེད་སྐྱིད་མེད་ཀྱི་སྡུག་བསྔལ་ཁུར་ཟེར་གྱི་ཡོད་མ་རེད། རེད་བ། སྡུག་བསྔལ་ཁུར་བྱས་ནས་སྡུག་རུས་སྡུག་ང་ཚོ་ཡིན་ན་སྡུག་རུས་རྒྱབ་ཟེར་ཆོག་ར། དེ་འདྲས་བྱས་ན་དོན་མེད་ཆགས་འགྲོ་རོ། རེད་བ། དེ་འདྲས་མ་རེད་བ། དེ་འདྲས་ཡིན་ཚུལ་སྡུག་བསྔལ་བྱུང་བའི་སྐབས་ལ་ག་རེ་བྱས་ནས་ཞེད་དགོས་ཀྱི་འདུག་ག་རེ་བྱས་ནས་འདར་དགོས་ཀྱི་འདུག་ཕྱི་རོལ་པ་དེ་ཚོ་ཁོ་རང་དོན་དག་ཅི་མེད་པ་ལ་སྡུག་བསྔལ་ག་ཚད་ཅིག་ད་ཁུར་གྱི་འདུག་ག་ཚད་ཅིག་འགན་ལེན་གྱི་འདུག་ཟེར་ཅིག་ད་དེའི་འོག་གི་རྩ་བ་ཕྱི་མ་འདི་རེད་འདུག་རྩ་བ་ཕྱི་མ་ནི་འདིར། དཀའ་ཟློག་དེ་དང་ཟེར་གྱི་འདུག་ ཀ་ཏོག་དེ་དང་ཀ་ན་པ། བསྲེག་དང་བཅད་སོགས་འཚོ་བ་ནི། དོན་མེད་ཟོས་ཕྱིར་ཐར་པ་ཡི། དོན་དུ་བདག་ཀོ་ཅི་ཞིག་བདར། ད་རྩ་བ་དེ། ད་མཁྱེན་སོང་ཨ། ད་དེ་ག་རེ་གསུང་གི་རེད་ཟེར་ན། ཀ་ཏོག་ཟེར་དུས་ག་ལ་ང་ཚོ་དེ་རེད་བ། ང་ཚོ་ལྷ་དབང་ཕྱུག་ཆེན་པོ་ཟེར་ཡོད་དོ། ལྷ་དབང་ཕྱུག་ཆེན་པོ། ལྷ་དབང་ཕྱུག་ཆེན་པོ་གི་བཙུན་མོ་ཟེར་བ་རེད། སྐྱེ་དམན་ཟེར་བ། ད་དེ་ལྷ་ཨུ་མ། ལྷ་མོ་ཨུ་མ་ཟེར་གི་འདུག་ལྷ་མོ་ཨུ་མ་ད་ཟེར་དུས་ག་ལ། ད་འདི་འདྲའི་བཤད་ཡ་ཅིག་འདུག་ལྷ་དབང་ཕྱུག་ཆེན་པོ་དཔེ་དེ་སྒོམ་རྒྱག་ཡ་དང་དེ་འདྲའི་བསྙེན་པ་སྒོམ་རྒྱག་ཡ་ལ་སོགས་པ་དེ་ཚོ་གང་ག་ལོ་སྒོམ་རྒྱག་མ་ཐུབ་ཡ་ཅིག་ལྷ་མོ་ཨུ་མ་ལ་ཆགས་ནས། རེད་བ། ཀ་ཏོག་ཟེར་དུས་ད་དཀའ་ལས་རྒྱག་ཡ་དེ་བར་ཆད་བྱེད་མཁན་འདྲ་པོ་དེ་ལྷ་མོ་ཨུ་མ་རེད་ཟེར་བ་རེད། གང་ཡིན་ཟེར་ན་དེ་ལ་བ་སེམས་འགྲོ་ནས་ང་ཚོ་དེ་བས་སེམས་རྦད་དེ་ག་དུས་ཡོད་ནས་དེ་དྲན་བསྡད་ཡ་ཅིག་མིན་འགྲོ། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ག་རེ་ཟེར་བ། ལྷ་དབང་ཕྱུག་ལ་བདེ་འབྱུང་ཟེར། བདེ་འབྱུང་ཟེར་མིང་བཏགས་ཀྱི་འདུག་བདེ་འབྱུང་། བདེ་འབྱུང་། བདེ་འབྱུང་ཟེར་མིང་ཅིག་ཐ་སྙད་ཅིག་འདུག་བདེ་བ་འབྱུང་། བདེ་འབྱུང་། ད་བདེ་འབྱུང་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ལྷ་མོ་ཨུ་མ་ལ་རྦད་དེ་སེམས་འགྲོ་ནས་རེད་བ། རྦད་དེ་དེ་ཁོ་རང་གི་སེམས་འགྲོ་དེ་ཉིད་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ད་ཁོ་དཀའ་ཐུབ་ལ་གནས་ཐུབ་ཀྱི་ཡོད་མ་རེད། ཅིག་གནས་ཡིན་པར་བསྡད་པས་ནི་བསྡད་ཐུབ་ཡ་མེད་དེ་ཉིད་ཅིག་གིས་ད་དེ་གི་བར་ཆད་བྱེད་ཐུབ། བར་ཆད་བྱེད་རུ་གི་ཡོད་རེད། ད་ག་ད་དེ་འདྲ་ཡིན་དུས་ད་ལྷ་མོ་ཨུ་མ་དང་དེ་ཚོ་ལ་དད་པ་བྱེད་མཁན་ཕྱི་རོལ་པ་མང་པོ་ཡོད་རེད། རེད་བ། ལྷ་མོ་ཨུ་མ་ལ་དད་པ་བྱས་ནས་དེ་ནས་ལུས་ཀྱི་ད་ག་རེ་ཟེར་བ་རེད། ཅིག་གི་ལུས་ཀྱི་དཔེ་ཟས་བཅད་ནས་དཀའ་ལས་བརྒྱབ་དེ་མང་པོ་ཅིག་ཡོད་ས་རེད། ད་དེ་དོན་དག་མི་འགྱུར་རེད་བ། ལྷ་མོ་ཨུ་མ་ཟེར་དུས་འཇིག་རྟེན་པའི་ལྷ་ཅིག་རེད། ད་ག་ད་ལྷ་ང་ཚོ་ཡིན་ན་འཇིག་རྟེན་པའི་ལྷ་རེད་བ། ཆགས་སྡང་ཡོངས་སུ་ཆགས་སྡང་ཡོད་དེ་ཉིད་ལྷ་ཕལ་པ་ཅིག་རེད་མ་གཏོགས་སྐྱབས་གནས་ཀྱི་ལྷ་ཅིག་ཆགས་ཡོད་མ་རེད་བ། ཡིན་ནའི་ཕྱི་རོལ་པ་དེ་ཚོ་དེ་ལ་སྐྱབས་གནས་བྱས་ནས་དེའི་ཆེད་དུ་རྦད་དེ་ལུས་དཀའ་ལས་མང་པོ་སྤྱད་ཀྱི་ཡོད་རེད། ད་ཁ་ལག་དེ་ཚོ་མ་ཟ་རེད་བ། ང་ཚོ་ཡིན་ན་ག་རེ་ཟེར་བ་རེད་ད། ཟས་བཅད་ནས་ཟས་བཅད་ཡ་ངག་བཅད་ཡ་སྐད་ཆ་རྒྱུན་མ་བཤད་ཡ་དེ་འདྲས། དེ་ནས་ལུས་ལ་དཀའ་ཐུབ་དེ་འདྲས་བྱེད་ཡ་མང་པོ་དེ་འདྲས་བྱེད་ཀྱི་ཡོད་ཟེར་བ། དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་དཀའ་ལས་རྒྱག་གི་འདུག་བ། ཕྱི་རོལ་པ་གིས་རེད་བ། དོན་དག་མི་འགྱུར་རེད་འདུག་བ། རེད་བ། དོན་དག་མི་འགྱུར་ལུས་བཅད་ཡ། དེ་ནས་འགའ་ཤས་ཡང་སློབ་དཔོན་ལོག་པ་དེ་འདྲས་ཁྲིད་བྱས་ནས། སློབ་དཔོན་ལོག་པ་དགེ་རྒན་ལོག་པ་དེ་འདྲས་ཁྲིད་བྱས་ནས་མེ་ལ་མཆོང་ཡ། ཐར་པ་ཐོབ་ཀྱི་རེད་ཟེར་ཡ་བཟོ་རེད། རེད་བ། མེ་ལ་མཆོང་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་བཟོ་རེད། གཡང་ལ་མ་མཆོང་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་བཟོ་རེད། དེ་ནས་མདུང་འདྲ་བ་རེད། མདུང་ཡོད་རེད་བ། མདུང་འདྲས་བྱས་ལངས་དེ་ཉིད་དེ་ནི་མི་འདོད། འོ་དེ་འདྲས་རྩེ་ལ་མ་མཆོང་བྱས་ནས་ཤི་བས་ན་ཐར་པ་ཐོབ་ཀྱི་རེད་ཟེར་ཡ་བཟོ་རེད། ད་དེ་འདྲས་ལོག་པ་དེ་འདྲས་ཁྲིད་བྱས་ནས་མཆོང་གི་ཡོད་རེད། ད་དེ་ཚོ་མཆོང་བྱས་ནས་ཤི་གི་ཡོད་རེད། གར་སྲོག་གཅོད་ཡ་མ་གཏོགས་ཐར་པ་ཐོབ་ཀྱི་ཕར་བཞག་ད་དུང་ངན་སོང་ལྷུང་འགྲོ་གི་རེད་བ། ངན་སོང་ལ་མ་ཟག་ཡ་མ་གཏོགས་ཐར་པ་ཐོབ་ཡ་ཅིག་ད་ཕར་ཚད་རེད་བ། ད་དེ་འདྲའི་དཀའ་ལས་རྒྱག་གི་འདུག་བ། རེད་བ། དེ་ནས་ཡང་འགའ་ཤས་དེ་འདྲས་ད། དེ་འདྲས་ཞིག་གིས་ད་དཀའ་ལས་རྒྱག་གི་ཡོད་རེད། ད་དོན་དག་མེད་འགྱོ་ཅིག་གིས་བཟོད་པ་བྱེད་ཀྱི་འདུག་རེད་བ། དོན་དག་མེད་འགྱོ་ཅིག་གིས་རྦད་དེ་ཁུར་ལེན་བྱས་ནས་དཀའ་ལས་རྒྱག་གི་འདུག་ད་ང་ཚོ་དེ་འདྲས་རེད་མི་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་དཀའ་ལས་རྒྱབ་ཟེར་གྱི་ཡོད་རེད། ད་ཐམས་ཅད་མཁྱེན་པ་ཐོབ་ཡ་ཆེད་དུ་དཀའ་ལས་རྒྱབ་ཡོང་དུས་ཐམས་ཅད་མཁྱེན་པ་ཟེར་དུས་ག་ལ་ཐོབ་བྱ་མཐར་ཐུག་ཅིག་རེད། དེ་ཐོབ་ཡ་གི་ཆེད་དུ་དཀའ་ལས་རྒྱབ་ཡོང་དུས་དཀའ་ལས་ཡོད་རེད་བ། ལོས་ཡིན་རེད་བ། དཔེར་ན་ང་རང་ཚོ་མི་ཚེ་གཅིག་སྐྱེལ་དགོས་ཀྱང་དཀའ་ལས་ག་ཚད་འདུག་རེད་བ། ཨ་ལས་མི་ཚེ་གཅིག་གི་ད་འཚོ་བའི་མཐུན་རྐྱེན་སྦྱར་ཡ་ལ་དཀའ་ལས་ག་ཚད་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཆེད་དུ་དཀའ་ལས་ཡོད་པ་དེ་བཤད་མ་དགོས་རེད། ད་དེ་ཁུར་དགོས་ཀྱི་རེད། དེ་ག་ཅི་ག་རེ་བྱས་ནས་བཞེས་ཀྱི་ཡོད་རེད། ག་རེ་བྱས་ནས་འདར་གྱི་ཡོད་རེད། སྡར་མ་ཟེར་གྱི་དེ་ཁ་སང་ཞུས་ཡིན་པ། སྡར་མ་ལབ་དུས་སྡར་མ་དང་། སྡར་མ་ལབ་དུས་དཔེ་དེ་ཞེ་ན་ལམ་སང་ཞི་ཆོག་ཆོག་བློ་ཁོག་རྒྱུན་མེད་དེ་ཉིན་ལྟར་ན་སྡར་མ་ཟེར་གྱི་ཡོད་རེད་བ། ག་རེ་བྱས་ནས་འདར་གྱི་ཡོད་རེད། འདར་གྱི་ཡོད་མ་རེད། དགོས་པ་ཡོད་རེད། སྡུག་བསྔལ་ག་རེ་ཟེར་བ་ད་དང་ལེན་བྱེད་ཡ་དེ་རྒྱུ་མཚན་ཡོད་རེད། དགོས་པ་ཡོད་རེད། ང་ཚོ་གི་སྡུག་བསྔལ་དང་ལེན་བྱེད་ཟེར་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད། ཞེས་ད་དེ་གསུང་དགོས་རེད། མཁྱེན་སོང་། ད་དེ་ཞུ་གོ་དེ་ལ་ད་དེ་གསུང་དགོས་རེད་ད། དཀའ་ལས་བརྒྱབ་ནས་གོམས་ན། དཀའ་ལས་བརྒྱབ་པས་ན་གོམས་ཡ་ཡོད་རེད། གོམས་ན་ལས་སླ་བོ་མ་ཆགས་ཡ་དངོས་པོ་ཅི་ཡོད་མ་རེད་ཟེར་གི་ད་རྩ་བ་དེ་ཐོན་ཡོང་དོ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་བྱོས། རེད་བ་ཡ། ད་ང་ཚོ་གོམས་ཟེར་དུས་ག་ལ་དཔེར་ན་ང་རང་ཚོ་གང་ག་ལོ་དང་པོ་དང་པོ་ག་རེ་ཡིན་ནའི་སློབ་སྦྱོང་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཀ་ཡིན་ནའི་འདྲ། དང་པོ་མ་གོམས་པའི་སྐབས་ལ་དཔེ་དཀའ་ལས་རེད་བ་ཡ། མ་གོམས་པ་ཟེར་དུས་དང་པོ་མ་ཤེས་པའི་དཔེ་དཀའ་ལས་འདུག་ཟེར་གྱི་ཡོད་རེད་བ། དཀའ་ལས་འདུག་ཟེར་ཡ་དེ་དཀའ་ལས་འདུག་ཟེར་མ་བཞག་པ་བྱས་གཅིག་བྱས་གཉིས་བྱས་ནས་ནི་གོམས་སོང་ན་ང་གོམས་སོང་ཟེར་ཡ་ཅིག་ཡོད་རེད་བ། གོམས་ནས་ལས་སླ་པོ་ཆགས་ཡ་ཅིག་ལས་སླ་པོ་ཆགས། ལས་སླ་པོ་ཆགས་ཟེར་དུས་ག་ལ་དཀའ་ལས་མེད་པ་ད་བྱེད་ཐུབ་ཡ་ཅིག་ཡོང་གི་རེད་བ་ཡ། རེད་བ་ཡ། ད་སློབ་སྦྱོང་ག་རེ་ཡིན་ནའི་དཔེར་ན་ང་ཚོ་ནང་ཆོས་ཆ་བཞག་པ་ཡིན་ན་དང་པོ་ལྟ་ཡོང་དུས་དཔེ་དཀའ་ལས་ཁག་པོ་རེད་བ། དེ་ལོ་དང་ལོ་བསྟུད་ནས་བྱེད་ཡོང་དུས་ག་ལ་ལོ་དང་ལོ་བསྟུད་ནས་ཡར་ཤེས་ཤེས་བྱས་ནས་ལྟ་གི་ལྟ་གི་བྱས་ནས་དེ་ནས་འོག་ལ་མར་ལྟ་བ་ཡིན་ན་ལས་སླ་པོ་ཆགས་འགྲོ་ཡ་ཅིག་ག་བྱས་ནས་སྔོན་མ་དཀའ་ལས་ཅིག་བརྒྱབ་ཚར་རེད་བ། དཀའ་ལས་བརྒྱབ་ཚར་ནས་དེ་ནས་མར་འོག་ལ་ཅིག་ལྟ་ད་རེད་བ། དང་པོ་དང་པོ་དཀའ་ལས་བརྒྱབ་པའི་སྐབས་དེ་ལ་ཧ་གོ་གི་མ་རེད། དཔེ་དཀའ་ལས་ཁག་པོ་ཡོད་རེད། གོམས་གི་མ་གོམས་པ་ཡིན་དུས་ཨ་ཁག་པོ་ཞེ་པོ་འདུག་ད་དེ་ད་ཡོང་ས་མ་རེད་བསམ་པ་ཅིག་ཡོད་རེད་ཅེས། དེ་གི་བརྩོན་འགྲུས་དེ་མ་ཐོབ་པ་བྱས་བྱེད་ཀྱི་བྱེད་ཀྱི་ཕྱིན་པས་ན་ནམ་ཞིག་ལ་ལས་སླ་པོ་ཆགས་འགྲོ་ཡ་ཅིག་ཨོ་དེ་ད་ངོ་མ་དེ་འདྲ་ཡིན་ས་རེད་བསམ་པ་ཅིག་བློ་སླེབས་ཡ་ཅིག་རེད་བ། ལས་སླ་པོ་ཆགས་ཡ་ཅིག་ཡོད་རེད། ད་བྱས་ཙང་བྱ་བ་ག་རེ་ཡིན་ནའི་གོམས་ནས་ལས་སླ་པོ་མ་ཆགས་དངོས་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། དང་པོ་དེ་དཀའ་ལས་ཁག་པོ་མེད་ས་དེ་བྱེད་དགོས་ཡ། རེད་བ། དཀའ་ལས་ཁག་པོ་དེ་ལ་ཤུགས་རྒྱབ། ལས་སླ་ས་དེ་སྣང་མེད་བཏང་པ་ནི་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། དེ་ཚོ་མཐའ་མ་དེ་ལ་ག་ག་མེད་པ་ཆགས་འགྲོ་ཡ་ཆེ། རེད་བ། དང་པོ་དེ་ལས་སླ་ས་ཅིག་ཡོད་མ་རེད། དུས་ཚོད་སྦྱང་། དེ་ནས་ཡ་དཀའ་ལས་ཁག་ས་དེ་སྦྱངས་པས་ན་སྦྱང་ཐུབ་ཡ་ཅིག་ཡོང་གི་རེད། རེད་བ། དང་པོ་ཁོ་རང་ནས་རྦད་དེ་དཀའ་ལས་ཁག་ས་དེ་ལ་ལག་པ་འཆང་ང་བྱས་ད་འོ་ཙམ་བྱས་ན་ག་ག་མེད་པ་ཆགས་འགྲོ་ཡ་ཆེ། རེད་བ། ད་རྦད་དེ་ག་རེ་ཟེར་བ་ཐང་རེ་ཆད་བྱས་ནས། དེ་ནས་རྦད་དེ་ཡིད་ཐང་རེ་ཆད་བྱས་ནས་དེ་ནས་ག་ག་མེད་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་དང་པོ་ཁོ་རང་ནས་གནོད་པ་དེ་ཆུང་ཆུང་ནས་ཡ། ཆུང་ཆུང་དེ་ཚོ་བཟོད་པ་བྱས། རེད་བ། ད་སོ་སོ་ཁུར་ཐུབ་པ་དེ་ཚོ་ནས་ང་རང་ཚོ་ད་ལྟའི་ལུས་རྟེན་འདིའི་སྒང་ལ་ཡང་ཁུར་ཐུབ་པ་དེ་ཚོ་བཟོད་པ་བྱས། གོམས་པ་བྱས། དེ་ནས་གོམས་པ་བྱས་པས་ན་དེ་ནས་གོམས་པ་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད། དེ་ཤེས་པ་བྱས་ནས་གནོད་པ་ཆུང་ཆུང་དེ་ཚོ་གོམས་པ་བྱེད་ཤོག་དང་པོ། གནོད་པ་ཆུང་ཆུང་འདྲ་པོ་ཡོད་རེད་བ། རེད་བ། སྐྱོན་ཆུང་ཆུང་འདྲ་པོ་དེ་ཚོ་ཨ་ལས་དཔེ་ལམ་སང་ཁོ་ར་སྐྱོན་ཆུང་ཆུང་ཅིག་མ་གཏོགས་མེད་པས་ལམ་སང་མནའ་མ་ཚིག་པ་བྱས། ལམ་སང་དེ་ཨ་བ་ད་ལྟ་ཆུང་ཆུང་རེད་ག་ཡོད་མ་རེད་བསམ་པ་ཅིག་བྱས་པས་ན། དེ་གཅིག་བྱས་གཉིས་བྱས་འོ་ཙམ་བྱས་ཆེན་པོ་ཅིག་འཕྲད་པས་ན་ཡང་ཨོ་ད་དེ་ག་ཡོད་མ་རེད་བསམ་པ་ཅིག་ཡོང་ཐུབ་པ་ཅིག་ཡོང་གི་རེད། དེ་ཧ་གོ་བ་བྱས་ནས་ཟེར་བ། གོམས་པ་བྱེད། བཟོད་པ་སྒོམ། ད་དེ་སྐུལ་ཚིག་རེད་བ། གནོད་པ་ཆེན་པོ་བཟོད་པར། གནོད་པ་ཆེན་པོ་བཟོད་པར་བྱོས། སྐུལ་ཚིག་རེད་བ། རེད་བ། གནོད་པ་ཆེན་པོ་དེ་ག་རེ་ཟེར་བ་རེད། དེ་འདྲའི་རིམ་པ་བྱས་ནས་ཕྱིན་པས་ན་གནོད་པ་ཆེན་པོ་ཅིག་བཟོད་པ་ཅིག་ཡོང་གི་རེད། དེ་ཤེས་པ་བྱེད་ཤོག་གསུང་གི་རེད། རེད་བ་ཡ། ད་དེ་སངས་རྒྱས་རྣམ་ཐར་ལ་བལྟས་པས་ན་ཧ་གོ་གི་འདུག་བ་ཡ། སངས་རྒྱས་བཅོམ་ལྡན་འདས་བསྐལ་པ་མང་པོ་ཅིག་ལ་ག་ཚད་སྐུ་ལས་བསྐྱོན་འདུག་རེད་བ། སྐུ་ལས་མང་པོ་བསྐྱོན་ནས་དེ་ནས་མཐའ་མ་དེ་ལ་ཡང་རང་གི་ལུས་དང་ལོངས། ད་ང་ཚོ་སྦྱིན་པའི་ནང་ལ་ཆ་བཞག་ན། དཔལ་འབྱོར་སྤྲད་ཡ་དང་མང་པོ་ཅིག་ཡོད་རེད་བ། ཟང་ཟིང་གི་སྦྱིན་པ། དཔལ་འབྱོར་དང་ལུས་བཅས་སྤྲད་ཡ། ད་ལྟ་ང་ཚོ་ལུས་སྤྲད་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། ལུས་མི་ལ་སྤྲད་ཟེར་ཨ་ལས་ལག་པ་ཅིག་སྤྲད་ལབ་ན་དཀའ་ལས་ཁག་པོ་རེད་བ། མཛུབ་མོ་ཅིག་སྤྲད་ལབ་ན་དཀའ་ལས་ཁག་པོ་རེད་བ། རེད་བ། ཡིན་ན་ཡང་ད་དེ་དཀའ་ལས་ཁག་པོ་དེ་ལས་སླ་པོ་ཆགས་ཡ་ལ་དང་པོ་དཔལ་འབྱོར་གྱི་ཆ་ནས་དངོས་པོ་སོ་སོ་མཁོ་བའི་ཡོ་བྱད་དེ་ཚོ་ཅིག་ཆུང་ཆུང་ནས་གོམས་པ་བྱས་སྤྲད་ཐུབ་པས་ན་དེ་ནས་བྱམས་པོ་སྤྲད་ཐུབ་པས། དེ་ནས་མཐའ་མ་དེ་ལ་རང་གི་ལུས་སྤྲད་ཐུབ་པས་དེ་འདྲ་ཡོང་གི་ཡོད་རེད། བཅོམ་ལྡན་འདས་དེ་འདྲས་ཀྱི་ཅིག་གི་སྐུ་ལས་བསྐྱོན་ནས་མཐར་སངས་རྒྱས་ཀྱི་གོ་འཕང་བརྙེས་པ་ཅིག་ད་རྣམ་ཐར་ལ་གསལ་ཡོང་གི་ཡོད་རེད་བ། སྐྱེས་རབས་ནང་ལ་ཡོད་པ། སྐྱེས་རབས་34་པ་དང་དེ་ཚོ་ནང་ཀློག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དང་པོ་ནས་ང་རང་ཚོ་འདྲ་ཞིག་ང་རང་ཚོ་ནང་བཞིན་སྡུག་བསྔལ་གྱིས་མནར་དང་ཉེ་བས་དེ་མཐའ་མེད་པ་མཐའ་མེད་པ་ཅིག་དེ་ནས་ཡང་བློ་སྦྱངས་བྱས་ནས་སངས་རྒྱས་ཀྱི་གོ་འཕང་བརྙེས་པ་ཤེས་དགོས་པ་རེད་མ་གཏོགས། དང་པོ་ཁོ་རང་ནས་སྐྱོན་ཐམས་ཅད་སངས་ཡོན་ཏན་ཐམས་ཅད་རྫོགས་དེ་ཉིད་ཅིག་མེད་ཟེར་ད་ནང་པའི་གཞུང་ནང་ལ་གསལ་པོ་གསལ་རྐྱང་གསུང་གི་ཡོད་རེད། འོ་དེ་གསུང་གི་ཡོད་རེད། མཁྱེན་སོང་། ད་གནོད་པ་ཆེན་པོ་ཅིག་བཟོད་པ་བྱེད་པ་ལ་ཆུང་ཆུང་བཟོད་པ་བྱེད་ཤོག་ད་ཆུང་ཆུང་དེ་ག་འདྲས་ཤིག་བཟོད་དགོས་རེད་ཟེར། ད་དེ་འོག་མ་དེ། ཆུང་ཆུང་དེ། གནོད་པ་ཆུང་ཆུང་དེ་བཟོད་པ་ག་འདྲས་བྱེད་དགོས་རེད། ད་དེ་རྩ་བ་འོག་མ་དེ་རེད་ཤག་སྦྲུལ་དང་ཤ་སྦྲང་དག་དང་ནི། དཀྲིས་གོང་ལ་སོགས་འཚོ་བ་དང་། གཡན་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། རེད་བ། ད་ང་རང་ཚོ་འཇིག་རྟེན་ནང་ལོགས་ལ་ཆ་བཞག་པ་ཡིན་ན་འགའ་ཤས་ཀྱིས་དོན་དག་མེད་རྒྱུ་རེད་བ། ད་སྤྱིར་བཏང་ང་ཚོ་སྦྲུལ་གྱི་སོ་བརྒྱབ་པ། སྦྲང་མ་གི་སོ་བརྒྱབ་པ་དེ་ཚོ་ང་ཚོ་རྦད་དེ་ཅིག་ག་རེ་ཟེར། གོམས་ཡ་ཡོད་རེད་བ། སྦྲུལ་གྱི་སོ་བརྒྱབ་པ་དང་དེ་ཚོ་རྦད་དེ་སྣང་མེད་བཏང་ཡ། ད་ཨོ་ཙི་རེད་ཨོ་ཙི་རེད་བྱས་ནས་ཅིག་གི་བཟོད་པ་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། དོན་དག་ད་དེ་ཚོ་དོན་དག་མེད། དེ་གོམས་པ་ལ་བརྟེན་ནས་དོན་དག་གང་ཡོད་མ་རེད་ཅེས། དོན་དག་དང་དགོས་པ་ཆེན་པོ་དང་སྒྲུབ་ཡ་གང་མི་འདུག་དེ་ཅིག་ཡིན་ན་ཡང་། དེ་འཇིག་རྟེན་ནང་ལོགས་བྱས་ན་དེ་ཚོ་བཟོད་པ་སྒོམ་ནས་དེ་ན་མཐའ་ལ་ཡོད་པའི་དཀའ་ངལ་ཆུང་ཆུང་ག་རེ་ཡིན་ནའི་དཔེ་བཟོད་པ་ཅིག་ག་རེ་ཟེར་བ་ད། བཟོད་ནས་ཁུར་ཐུབ་ནས་དེ་འདྲས་ཡོད་པ་དེ་ང་ཚོ་མཐོང་གི་འདུག་ག་འཇིག་རྟེན་ནང་ལ་ཡོད་རེད་བ། རེད་བ། སྦྲུལ་གྱི་སོ་བརྒྱབ་ནས་ཨ་གང་ཡོད་མ་རེད་བྱས་ནས་སྨན་ཟ་ཡ་ཡོད་རེད་ཅིག་བྱས་རེད་བྱས་ནས་ཁོ་ཁབ་རེ་བརྒྱབ་ཅིག་བྱས་ནས་བཟོད་པ་སྒོམ་ཐུབ་ཡ་ཅིག་ཡོང་གི་འདུག་མཐོང་གི་འདུག་ང་ཚོ་མཐོང་ཡ་ཡོད་རེད་བ། དེ་ནས་སྦྲང་མ་སོ་བརྒྱབ་པས་ན་སྦྲང་མ་དེ་ཚོ་ཕར་ཕུད་ཡ་གི་ཐབས་ཤེས་འདྲ་བོ་བྱས། བྱས་ནས་ག་རེ་ཟེར་བ་ད་རྦད་དེ་ཞེ་པོ་ཅིག་མ་དགའ་བ་དང་མ་སྐྱིད་པ་འདྲ་བོ་བྱེད་ཀྱི་མི་འདུག་བ། བཟོད་པ་ཅིག་སླེབས་ཀྱི་འདུག་བ་ཡ། སླེབས་ཀྱི་ཡོད་རེད། དེ་ནས་ཅིག་གིས་བཀྲེས་པ་དང་སྐོམ་པ་ཟེར་བསམ་བློ་བཏང་ཡོང་དུས་ག་ལ་བཀྲེས་ཉེན་ཡོད་རེད། སྐོམ་ཉེན་ཡོད་རེད། གྲོད་ཁོག་ལྟོགས་ཉེན་དང་སྐོམ་ཉེན་དང་དེ་འདྲས་མང་པོ་ཡོད་རེད། ང་ཚོ་ཆུང་ཆུང་རེད་ཟེར་ཡ་ཅིག་ཐོག་ནས་བསམ་བློ་མང་པོ་རྒྱ་ཆེན་པོ་བཏང་བྱས་ནས་བཟོད་པ་སྒོམ་ཡ་དེ་འདྲས་ཡོང་གི་ཡོད་རེད་བ། བཀྲེས་སྐོམ་བྱེད་པའི་སྐབས་ལ་བཀྲེས་པ་དང་སྐོམ་པའི་སྐབས་ལ་ཨོ་ཙི་རེད་ཨོ་ཙི་རེད། རེད་བ། དེ་འདྲས་བྱས་ནས་ཅིག་གིས་ག་རེ་ཟེར་བ་རེད། བཟོད་ཡ་དེ་འདྲས་ཡོང་གི་ཡོད་རེད་བ། དེ་ང་ཚོ་མཐོང་གི་འདུག་ག་ད་དེ་གནོད་པ་ཆུང་ཆུང་རེད་འདུག་དུས་ཚོད་གནོད་པ་ཆུང་ཆུང་། གནོད་པ་ཆུང་ཆུང་དེ་ཚོ་ད་དོན་དག་མེད་རྒྱུ་ད་གནོད་པ་དེ་ཚོ་རེད། ད་དོན་དག་མེད་རྒྱུ་དེ་ལ་བརྟེན་ནས་སྒྲུབ་ཡག་གི་ག་རེ་ཟེར་དོན་ཆེན་པོ་སྒྲུབ་ཡག་དེ་འདྲ་ད་གང་མི་འདུག་དེ་སྒོམ་ནས་རེད་བ། བཟོད་པ་སྒོམ་ནས་དོན་ཆེན་པོ་སྒྲུབ་ཡག་ད་གང་མི་འདུག་དེ་ཡིན་ན་ཡང་དེ་བཟོད་པ་སྒོམ་པ་ལ་བརྟེན་ནས་གོམས་ཡག་ཅིག་ང་ཚོ་མཐོང་ཡག་འདུག་བ། དེ་གསུང་གི་ཡོད་རེད། རེད་བ་ད། དེ་ཆུང་ཆུང་ནས་གོམས་ཡ་དེ། ད་ང་ཚོ་འཇིག་རྟེན་ནང་ལོགས་ལ་དེ་འདྲས་ཅིག་མཐོང་ཡ་འདུག་བ། དགོས་པ་ཆེན་པོ་མེད་དེ་ཉིད་དོན་དག་ཆེན་པོ་སྒྲུབ་ཡ་མེད་དེ་ཉིད་ཀྱི་ད་གནོད་པ་ཆུང་ཆུང་དེ་ཚོ་ཁོ་རང་ཚོ་དཔེ་བཟོད་པ་རེ་བྱས་བྱས་ནས་གོམས་བྱས་ནས་འུ་ཚོམ་རྗེས་ལ་དཔེ་སྣང་མེད་བཏང་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ང་ཚོ་མཐོང་གི་འདུག་ཟེར་བ་ད་དེ་རེད་བ། བཀྲེས་སྐོམ་དང་ཚོར་བ་དེ་འདྲས། དེ་ནས་གཡན་པ་ཟེར་ཡ་དེ་ང་ཚོ་ལུས་ལ་ཡང་ཟབ་རག་ལངས་ཡ་དེ་འདྲས་ཡོང་གི་འདུག་ཟབ་རག་གི་ནད་ཀྱི་ན་ཚ་འདྲ་པོ་ཅིག་ཡོད་མ་རེད། གཡན་པ་ཟེར་དུས་ཟབ་རག་གི་ན་ཚ་འདྲ་པོ་དེ་འདྲས་ཡོང་གི་འདུག་དེ་ཚོ་ཡང་ཅིག་རྗེས་ལ་གོམས་ནས་ཞེ་དྲག་ཞེ་དྲག་སྣང་མེད་བཏང་སྡོད་པ་དེ་འདྲས། རེད་བ། དང་པོ་དང་པོ་ད་དཀའ་ལས་ཁག་པོ་ཅིག་ཡོད་ཀྱི་རེད་ཅེས། རྗེས་ལ་ཡང་དེ་གོམས་ཡོང་དུས་ལས་སླ་པོ་ཅིག་སྣང་མེད་འདྲ་པོ་བཏང་ཐུབ་པ་ཅིག་ཡོང་གི་འདུག་བ། ང་ཚོ་མཐོང་གི་འདུག་བ། ཨོ་དེ་ཚོ་ནང་བཞིན་བྱས་ནས་ད་ཆུང་ཆུང་ནས་གོམས་པ་བྱེད་ཤོག་ཆུང་ཆུང་ནས་ཕར་གོམས་པ་བྱེད་ད། དེ་ནས་མཐའ་མ་དེ་ལ་ཆེན་པོ་ཅིག་བཟོ་ཡ་ཡོད་པ་དེ་ཐག་ཆོད་པ་རེད། རེད་བ་ཡ། འདི་འདྲ་གསུང་གི་ཡོད་ས་རེད། ང་ཚོ་སྦྱིན་པ་མ་སོང་ནས་སྦྱིན་པ་ཆུང་ཆུང་ནས་བཏང་བས་ན་ཆེན་པོ་བཏང་ཐུབ་ཡ་ཅིག་དང་པོ་ཆུང་ཆུང་ནས་མ་གོམས་པས་ན་ཆེན་པོ་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། ཆུང་ཆུང་ནས་ཅིག་བཏང་གིན་བཏང་གིན་ཕྱིན་པས་ན་འོ་ཙམ་ཅིག་ལ་དངོས་གནས་ཁོ་རང་དཀའ་ངལ་ཤུགས་ཆེན་པོ་སྤྲད་དང་ཉིན་གཅིག་ལ་ཡ་ཤུགས་ཆེན་པོ་ཅིག་དངོས་གནས་བློ་སྟོབས་དེ་ག་རེ་ཟེར་ད། བློ་ཁོག་ཅིག་སྐྱེས་བྱས་ནས་བཏང་ཐུབ་པ་ཅིག་ཡོང་གི་ཡོད་རེད། རེད་བ། འདི་འདྲའི་གསུང་གི་ཡོད་ས་རེད། ད་འདི་གི་གནོད་པ་ཆུང་ཆུང་ནས་གོམས་སྟངས་འདི་གསུང་གི་ཡོད་རེད། གནོད་པ་ཆུང་ཆུང་ནས་དེ་འདྲ་ཅིག་གོམས་དང་ང་ཚོ་མཐོང་ཡ་འདུག་རེད་བ། གོམས་ཐུབ་ཀྱི་འདུག་བ་ཟེར། ད་དཔེ་དགོས་ཀྱི་ཡོད་ས་རེད། དཔེ་འདྲ་བོ་དགོས། ང་ཚོ་མཐོང་ཡ་མི་དེ་འདྲ་འདུག་ཟེར་བ། འོ་ད་དེ་ཡོད་དུས་ང་ཚོ་བྱས་པའི་གནོད་པ་ཆུང་ཆུང་གོམས་པ་བྱས་ན་གོམས་ཡ་ཡོད་པ་ཐག་ཆོད་པ་རེད་ཤག་གཞན་གྱིས་གོམས་ཐུབ་ན་ང་ཚོ་གོམས་མ་ཐུབ་ག་རེ་རེད། དྲི་བ་སླེབས་རེད་བ། མི་གཞན་པ་གིས་དེ་འདྲའི་གོམས་ཐུབ་ཀྱི་ཡོད་ན་ང་ཚོས་གོམས་མ་ཐུབ་པ་མི་འདུག་ག་ད་དྲི་བ་རེད། རེད་བ། བྱས་ཙང་དེ་གཅིག་རེད། དེ་ནས་དེ་གཞུག་གུ་དེ་ལ། ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཅིག་ཡིན་ན། ད་དེ་འདྲ་ཡིན་དུས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པའི་སྐབས་དེ་ལ་ཡ་དཀའ་ངལ་ག་རེ་འཕྲད་ནས་བཟོད་དགོས་ཀྱི་རེད། ད་དཀའ་ངལ་འཕྲད་སོང་ན་ལམ་སང་ཁོ་རང་ཅིག་ག་རེ་ཟེར་བ་རེད། ད་བཟོད་བསྲན་ཆུང་ཆུང་འདྲ་བོ་རེད་བ། ཁུར་མ་ཐུབ་པ་འདྲ་བོ་བྱས་ན་ད་ཡོང་ཡ་ཁུར་ཡོད་མ་རེད། གནོད་པ་འཕེལ་ཡ་མ་གཏོགས། ད་ཅིག་གནོད་པ་ཆུང་འགྲོ་ཡ་རྩ་ནས་ཡོང་གི་མ་རེད་གསུང་ཡ་གི་རྩ་བ་དེ་འདི་རེད་ཤག་ཚ་གྲང་ཆ་དང་རླུང་སོགས་དང་། ནད་དང་འཆིང་དང་སྡིག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ་ཟེར། ད་དེ་ཡིན་དགོས་རེད་བ། ང་ཚོ་ཆོས་ཉན་བཤད་བྱེད་པའི་སྐབས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་བ། སྒྲུབ་པ་བྱེད་ཀྱི་ཡིན། དེའི་ཆེད་དུ་ང་ཆོས་སྒྲུབ་ཀྱི་ཡོད་ཟེར། ད་ཆོས་སྒྲུབ་པའི་སྐབས་ལ་ང་ཚོ་ཚ་བ་ཆེན་པོ་ཡོད་ནའི་འདྲ། རེད་བ། གྲང་མོ་ཡོད་ནའི་འདྲ། ཆར་པ་བརྒྱབ་ནའི་འདྲ། རླུང་བརྒྱབ་ནའི་འདྲ། ལམ་སང་ཁོ་རང་གཡུག་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། ཚ་བ་ཚ་གི་འདུག་ཟེར་ནས་གཡུག་བཞག་ན་འགྲིག་གི་ཡོད་མ་རེད། གྲང་གི་འདུག་ཟེར་ནས་གཡུག་བཞག་ན་འགྲིག་གི་མི་འདུག་ཆར་པ་རྒྱག་གི་འདུག་ཟེར་ནས་གཡུག་བཞག་ན་འགྲིག་གི་མི་འདུག་རེད་བ། ད་དེ་ཚོ་བཟོད་དགོས་ཀྱི་ཡོད་རེད། འོ་ད་གང་དྲག་བྱས་ནས་ལམ་སང་ཁོ་རང་རྦད་དེ་སྡུག་སྐད་རྒྱག་ཡ་ཞིག་འདུག་བ། འོ་ད་ཆར་པ་རྒྱག་གི་འདུག་ཚ་བ་ཚ་གི་འདུག་གྲང་པོ་འདུག་ད་གྲོད་ཁོག་ལྟོགས་ཀྱི་འདུག་ཟེར་ཡ་བཟོ་རེད། ད་དེ་འདྲའི་བྱེད་ཡ་གི་བསམ་བློ་བཏང་བསྡད་པས་ན། དེ་ནི་རང་ལ་ཡ་དཀའ་ངལ་ཆེར་འགྲོ་ཡ་མ་གཏོགས། ཆོས་སྒྲུབ་ཡ་གི་མཐུན་རྐྱེན་དེ་ཉུང་འགྲོ་ཡ་ཞིག་རེད་བ། རེད་བ། གནོད་པའི་ཆ་དེ་ཡར་འཕེལ་འགྲོ་ཡ་ཅིག་ཆོས་སྒྲུབ་ཡ་གི་བློ་སྐྱེ་ཡ་དེ་ཉུང་འགྲོ་ཡ་ཅིག་ད་ག་ད་ཆོས་སྒྲུབ་ཡ་གི་སྒྲུབ་འདོད་ཀྱི་བློ་དེ་མར་འགག་ཡ་ཅིག་མ་གཏོགས་ཕན་གྱི་མི་འདུག་དེ་ཡིན་དུས་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་མཁན་ཅིག་ཡིན་ན་དུས་ཚོད་གནས་སྐབས་ཀྱི་འཕྲལ་སེལ་གྱི་དཀའ་ངལ་དེ་ཚོ་ཁྱད་གསོད་བྱེད་དགོས་རེད་གསུང་གི་ཡོད་རེད། རེད་བ་ཡ། ཁྱད་གསོད་བྱེད་དགོས་རེད། དེ་འདྲ་ཡང་འགའ་ཤས་སོ་སོའི་ལུས་ལ་ན་ཚ་བྱུང་བའི་སྐབས་ལ་འོ་ད་ང་དེ་རིང་ཞེ་པོ་ཅིག་ན་གི་འདུག་བྱས་ནས་སྡུག་སྐད་རྒྱབ་བྱས་ནས་ཆོས་སྒྲུབ་ཡ་གི་མཐུན་རྐྱེན། ཆོས་སྒྲུབ་ཡ་ཅིག་ཡོད་ན་དེ་མ་སྒྲུབ་པ་ཅིག་གཡུག་བཞག་ཡ་དེ་འདྲས་མ་ཡིན་པ། ད་ཞེ་པོ་ཅིག་ན་ནད་ཀྱི་ལྷུང་དེ་ནི་ན་ཁག་ཡོད་མ་རེད་མ་གཏོགས་གཞན་ཏོག་ཙམ་ཏོག་ཙམ་ན་སོང་ན་སྡུག་རུས་རྒྱག་ཡ། རེད་བ། ཆོས་ད་དེ་འདྲ་ཅིག་གོ་སྐབས་རག་གི་མ་རེད། རེད་བ། རེད་བ། ཆོས་ཀྱི་ཆེད་དུ་ཤི་ནས་ཤི་ཟེར་ཡ་ཅིག་ད་ང་ཚོ་ཆོས་ཀྱི་ཆེད་དུ་སྲོག་གཏོང་བ་གསུང་ཡ་དེ་འདྲ་ཡོད་བ། ཆོས་ཀྱི་ཆེད་དུ་སྲོག་གཏོང་ཐུབ་ཡ་དེ་འདྲ་དགོས་ཀྱི་ཡོད་རེད། ད་ཡིན་དུས་ཆོས་ཀྱི་ཆེད་དུ་ན་ནས་ད་ཁག་མི་འདུག་ད་རེས་ན་གོ་ཆོད་པ་རེད་བསམ་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་ནས་མི་གཞན་གྱིས་སོ་སོ་ལ་ཉེས་རྡུང་བཏང་ནས་ཐག་པས་བཅིངས་པ་ལ་སོགས་པ་དེ་འདྲ་བྱས་ཡོང་དུས་ཁུར་ཐུབ་ཡ། རེད་བ། མི་གཞན་གྱིས་བརྡེག་པ་ལ་སོགས་པ། དེ་འདྲ་བྱས་པས་ན་སེམས་ནང་ལོགས་ལ་ཕོག་ཐུག་འདྲ་བོ་དེ་འདྲ་མི་བྱེད་ཡ། རེད་བ། ད་དུང་གཅིག་གིས་བཟོད་པ་སྒོམ་སའི་ཡུལ་ཡིན་བསམ་བློ་བཏང་ཡ། རེད་བ། ད་གཉེན་ཡིན་བསམ་བློ་བཏང་ཡ། ང་གཅིག་གིས་བཟོད་པ་སྤེལ་གཉེན་ཡིན་བསམ་བློ་བཏང་ཡ། ད་ང་ཚོ་དེ་བློ་སྦྱོང་ཚིག་བརྒྱད་མ་ཟེར་གྱི་མི་འདུག་འོ་ད་དེ་ཚོ་ནང་ལོགས་ལ་འདྲེས་ཡོད་དོ། ད་དེ་འདྲས་བྱེད་མཁན་དེ་ལ་དགེ་བའི་བཤེས་གཉེན་བལྟ་ཡ། རེད་བ། ལམ་སྟོན་མཁན། ད་དཔེ་དེ་བཟོད་པ་སྒོམ་མཁན་གྱི་དགེ་བའི་བཤེས་གཉེན་བལྟ་ཡ་དེ་འདྲས་བློ་སྦྱོང་ནང་ལ་གསུངས་ཡོང་གི་འདུག་བ། བློ་སྦྱོང་ཚིག་བརྒྱད་མ་བཏང་ན་ཡོད་རེད། དེ་ནས་ལག་ལེན་སོ་བདུན་མའི་ནང་དེ་འདྲས་ཡོང་གི་འདུག་བ། འོ་ད་དེ་འདྲས་ཀྱི་བསམ་བློ་བཏང་བྱས་ནས་ད་ཅིག་གི་བཟོད་པ་སྒོམ་དགོས་རེད་མ་གཏོགས་ད་འགྲིག་མ་སོང་བསམ་པའི་བསམ་བློ་བཏང་པས་ན་རང་ལ་གནོད་པ་འཕེལ་གྱི་རེད། རེད་བ། བཟོད་པ་སྒོམ་ཡག་གི་ཤུགས་དེ་ཆུང་འགྲོ་གི་རེད། དེ་འདྲས་བྱེད་རྒྱུ་ཡོད་མ། ད་ཆོས་སྒྲུབ་ཡག་ཅིག་མཐར་ཐུག་ཆོས་སྒྲུབ་ཡག་གི་ཆེད་དུ་ཡིན་དུས་ད་བཟོད་པ་དེ་ག་རེ་ཟེར། བཟོད་པ་བསྟེན་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་དོ། གོམས་ན་ད་ང་ཚོས་ཟིན་བྲིས་བྱས་རེད་བ། ཆུང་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 ད་སྐྱོན་ཆུང་ཆུང་ནས་དུས་ཚོད་ལ་ད་འགྲིག་གི་རེད་ཟེར་སྣང་མེད་བཏང་བྱས་ནས་གོམས་པ་ཡོད་ན། དེ་ནས་གོམས་ནས་དེ་ནས་བཟོད་པ་ཡང་བཟོད་པ་ཟེར་དུས་ཀྱི་ལ་ཅིག་ཡོད་རེད་བ། ག་རེ་ཟེར་བ་རེད། འཁུར་སེམས་འདྲ་བོ་ཅིག་རེད་བ། དེ་ཡར་སྟོབས་སྐྱེ་ཡག་གི་དཔེ་དེ་དཔེ་བཤད་ཡོང་དུས། དཔེ་དང་དོན་བཤད་ཡོང་དུས། དཔེ་བཤད་ཡག་གི་རྩ་བ་འདི་རེད་དོ། དཔེ་བཤད་ཡག་རྩ་བ་འདི་ཡིན་ཟེར་བ། ལ་ལ་བདག་གི་ཁྲག་མཐོང་ན། དཔའ་བརྟན་ལྷག་པ་སྐྱེ་འགྱུར་ལྟར་ཟེར། ལ་ལ་གཞན་གྱི་ཁྲག་མཐོང་ན། འབོ་ཞིང་བརྒྱལ་བར་གྱུར་པ་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་། སྡར་མའི་ཚུལ་ལས་གྱུར་པ་ཡིན་གསུངས་རེད། ད་རྩ་བ་ཚིག་རྐང་དྲུག་འདུག་བ། རྩ་བ་ཚིག་རྐང་དྲུག་དེ་གིས་ག་རེ་གསུངས་འདུག་ཟེར་ན། ང་ཚོ་འདི་ཡིན་དགོས་རེད་བ། འཇིག་རྟེན་ནང་ལོགས་ལ། ག་རེ་ཟེར་བ་རེད། གཡུལ་རྒྱག་ཡ་དམག་རྒྱག་ཡ་ཡོད་དགོས་རེད་བ། འཇིག་རྟེན་ནང་ལོགས་གཅིག་གཅིག་གི་རྒྱལ་ཁབ་ཕན་ཚུན་དམག་འཐབ་བྱེད་པའི་སྐབས་ལ་དམག་རྒྱག་མཁན་གྱི་དམག་མི། དམག་མི་དེ་འདྲ་ཡོད་རེད་བ། ད་དམག་མི་ཟེར་གྱི་རེད་བ། དམག་མི་དེ་དཔའ་བོ་ཟེར་དུས་ག་ལ་དཔའ་བོ་ལབ་དུས་རང་གི་རྒྱལ་ཁབ་སྲུང་མཁན་གཞན་རྒྱལ་ཁབ་ལ་ད་ཕམ་པར་བྱེད་མཁན་གྱི་དཔའ་བོ་ཟེར་གྱི་རེད་བ། རང་གི་གཉེན་སྐྱོང་རང་གི་དགྲ་འདུལ་མཁན་དེ་ལ་དཔའ་བོ་ཡིན་ཟེར་གྱི་རེད་བ། ད་དེ་འདྲའི་གི་དཔའ་བོ་དེ་སེམས་ནང་ལོགས་ལ་ད་ཅིག་གི་དེ་འདྲའི་དཔའ་བོ་དེ་ཅིག་གི་གཡུལ་འགྱེད་པའི་སྐབས་ལ་ཡང་མི་གཞན་གྱིས་སོ་སོའི་ལུས་ལ་མཚོན་གཞུས་ནས་མཚོན་ཆ་གཞུས་ནས་རང་གི་ལུས་ནས་ཁྲག་མཐོང་བས་ན། རང་གི་ལུས་ནས་ཁྲག་མཐོང་ནས་ཁྲག་མཐོང་ཡོད་ན་ད་དུང་བློ་ཁོག་ཆེར་འགྲོ་ཡ། རེད་བ། ངའི་ལུས་ནས་ཁོས་ང་ཁྲག་མཐོང་བ་རེད། བྱས་ནས་ཕར་ཁ་གཏད་བཅག་ཡ་གི་ཕར་བློ་ཁོག་འདྲ་བོ་དེ་ཤུགས་ཆེར་འགྲོ་ཡ་ཅིག་མ་གཏོགས་དཔའ་ཞུམ་ཡ་ནི་མེད་པ་རེད། ད་དུང་ཡང་ཕར་ཁ་གཏད་བཅག་ཡ་གི་བློ་དེ་བྱས་ཅི་རེད་བ། ཕར་བཏུལ་ཡ་གི་བསམ་བློ་མ་གཏོགས་བློ་ཞུམ་བྱས་ནས་ངའི་ལུས་ལ་ཁྲག་མཐོང་སོང་ཟེར་གང་དྲག་བསམ་ཞུམ་བྱས་ནས་བསྡད་ཀྱི་ཡོད་མ་རེད། དེ་གི་དཔའ་བོ་གི་ད་ཅིག་གི་འཇིག་རྟེན་ནང་ལོགས་ལ་དཔའ་བོ་ཟེར་གྱི་འདུག་འོ་འདི་འདྲས་ཀྱི་ཅིག་གི་སྙིང་སྟོབས་ཡོད་ཡ་དེ། དེ་སྡར་མ་ཟེར་དུས། ད་སྡར་མ་ལབ་དུས་ག་ལ་ཞེས་དེ་ཉིད་མི་གཞན་གྱི་ཁྲག་མཐོང་རང་གི་ལུས་ནས་ཁྲག་མཐོང་བ་ཞིག་ད་བཤད་མ་དགོས་པ་བྱས། རང་གི་ལུས་ནས་ཁྲག་མཐོང་བས་ན་ད་ཞེད་དང་མ་ཞེད་བཤད་མ་དགོས་པ་བྱས། མི་གཞན་གྱི་ལུས་ལས་ཁྲག་མཐོང་བ་ཞིག་མཐོང་དུས་ཞེད་ནས་བརྒྱལ་འགྲོ་ཡ་དྲན་པ་འཐོར་འགྲོ་ཡ་ཞིག་འདུག་འོ་ད་དེ་སྡར་མ་ཟེར་རེད། སྡར་མ། ད་དེ་འདྲའི་གི་སེམས་ནང་ལོགས་ལ་ག་རེ་ཟེར་བ་རེད། སྙིང་སྟོབས་མེད་པ་དང་སྙིང་སྟོབས་ཡོད་པ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རེད་བ། བཟོད་པ། རང་གི་ལུས་ནས་རང་གི་ལུས་ལ་ཡང་སྡུག་བསྔལ་ག་རེ་ཡོད་ནས་བཟོད་ཐུབ་མ་གཏོགས་གོམས་པ་ཡོད་མ་ཡོང་གི་ཐོག་ནས་ཡོང་གི་ཡོད་རེད། དཔའ་བོ་དེ་ཚོ་རང་གི་ལུས་ནས་ག་རེ་སྡུག་བསྔལ་ག་རེ་བྱུང་ནས་བཟོད་ཀྱི་ཡིན་ཟེར་ཁས་ལེན་ཞིག་འགྲོ་གི་ཡོད་རེད་བ། ངའི་ལུས་ལ་ང་ལ་ག་རེ་བྱུང་ནས་བྱུང་ཕར་བསད་དགོས་རེད་ཕར་སྟོབས་དགོས་རེད་བསམ་པ་ཅིག་མ་གཏོགས་ངའི་ལུས་ཀྱིས་ང་ག་རེ་བྱས་འོང་ངའི་ལུས་ལ་རྨ་བཟོས་འོང་ངའི་ལུས་ལ་ཡང་ཅིག་གི་མཚོན་ཆ་འདྲ་པོ་ཕོག་མི་ངེས་བསམ་པའི་བསམ་བློ་དེ་མེད་པ་རེད། ཕར་ཤ་སྟག་བསམ་བློ་བཏང་ཡོང་དུས་ག་ལ་སྙིང་སྟོབས་ཞེ་པོ་ཅིག་ཡོད་རེད་བ། དེ་ཞེ་པོ་ཅིག་གོམས་པའི་དབང་གིས་དེ་ནས་རང་གི་ལུས་ལས་ཁྲག་མཐོང་བས་ནས་ཡང་ད་དུང་སྙིང་སྟོབས་སྐྱེ་ཡ་དེ་གོམས་པ་ཞེ་པོ་ཅིག་ཡོད་རེད། རེད་བ། བཟོད་པ་ཞེ་པོ་ཅིག་ཡོད་རེད། བཟོད་པའི་གོམས་དེ་ད་ཁུར་སེམས་དེ་ངས་བྱེད་ཀྱི་ཡིན་ཟེར་གྱི་རེད་བ། ངས་ཀྱིས་ད་ག་རེ་ཟེར་བ་ད་ཕར་ཁ་གཏད་བཅག་གི་ཡིན་དགྲ་མེད་པ་བཟོ་གི་ཡིན་ཟེར་ནས་སྙིང་སྟོབས་དེ་དེ་གི་གོམས་པ་དེ་དབང་གིས་དེ་ནས་དེ་ཡོང་གི་ཡོད་རེད། རེད་བ། ངང་ཚུལ་དེ་གཅིག་གི་གོམས་པའི་གི་སེམས་གོམས་པ་དེའི་དབང་གིས་དེ་འདྲའི་གི་དཔའ་བརྟན་པོ་ཆགས་དེ་འདྲ་རེད། སྡར་མ་དེ་ལ་གོམས་པ་ཡོད་མ་རེད། རང་གི་ལུས་ལ་གཅིག་གི་རང་གི་ལུས་ལ་ཡང་དཀའ་ངལ་བྱུང་བསྡད་པ་དེ་མི་བཟོད་པ་རེད་བ། ངའི་ལུས་ལ་ད་ཅིག་ཕོག་ཐུག་འདྲ་པོ་བྱུང་སོང་ན་ད་གང་དྲག་བསམ་པ་གི་དེ་འཇིགས་སྣང་ཁོ་རང་གི་དེ་གོམས་པ་མེད་ཙང་བཟོད་པ་མེད་ཙང་དེའི་དབང་གིས་དེ་ནས་གཞན་གྱི་ལུས་ལ་ཡང་ཁྲག་མཐོང་དུས་རང་ཞེད་དགོས་ཡ་དེ་རང་གི་ལུས་ལ་ཡང་ཅིག་དཀའ་ངལ་ག་རེ་བྱུང་ཡིན་ན་དེ་བཟོད་པ་གི་གོམས་པ་མེད་པ་དེའི་རྐྱེན་གྱིས་ད་གཞན་གྱི་ལུས་ལ་ཡང་ཁྲག་མཐོང་བ་ཡིན་དུས་ཞེད་འགྲོ་ཡ་བརྒྱལ་འགྲོ་ཡ་དྲན་པ་འཐོར་ཡ་དེ་འདྲ་ཆགས་ཡ་དེ་གོམས་པ་མེད་པའི་སྟོབས་ཀྱིས་ཆགས་ཀྱི་ཡོད་རེད། བྱས་ཙང་ད་གོམས་པ་ཡོད་ན་དེ་འདྲ་ཡོང་གི་རེད། ད་དཔེ་བཀོད་ཀྱི་ཡོད་རེད། དཔེ་བཀོད་ནས། རེད་བ། འཇིག་རྟེན་ནང་ལོགས་ལ་དཔེ་བཀོད་ནས་ད་དཔའ་བོ་གི་དེ་འདྲ་ཞིག་འདུག་ག་དཔའ་བོ་འགའ་ཤས་དེ་འདྲ་ཡོད་རེད། སྡར་མ་འགའ་ཤས་ལ་དེ་འདྲ་འདུག་དེ་ག་རེ་བྱས་རེད། བློ་གོམས་མ་གོམས་ཀྱི་དབང་གིས་ཡོང་གི་ཡོད་རེད། བྱས་ཙང་ད་གོམས་ན་འདུག་གོམས་ན་ལས་སླ་པོ་ཆགས་ཡ་ཅིག་འདུག་མ་གོམས་ན་ལས་སླ་པོ་མི་འདུག་ད་དེ་གསུང་གི་ཡོད་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡ་གི་ད་རྩ་བའི་གི་འགྲེལ་བ་འདྲ་པོ་ཆགས་ཡོང་གི་ཡོད་རེད། དེ་ལ་དཔེ་བཀོད་ཀྱི་ཡོད་རེད། མཁྱེན་སོང་། དཔེ་བཀོད་ཀྱི་ཡོད་རེད། དེ་བྱས། ད་མཁྱེན་སོང་ཨ། དེ་བྱས་དེ་ནས་ད་སྡུག་བསྔལ་ག་རེ་བྱུང་ཡིན་ན་སྡུག་བསྔལ་ཁྱད་གསོད་བྱེད་དགོས་རེད། ད་ང་ཚོ་ཁ་སང་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ཡ་གི་བཟོད་པ་དེ་བཤད་ཡོང་དུས་ག་ལ་སོ་སོ་ལ་སྡུག་བསྔལ་ག་རེ་བྱུང་ཡིན་ན་ཡང་ཁས་ལེན་བྱེད་དང་ལེན་བྱེད། ང་རང་གི་ལས་ཀྱི་སྟོབས་ཀྱིས་བྱུང་བ་རེད། རེད་བ། སུ་གཅིག་གིས་བཟོས་ཡོད་མ་རེད། སོ་སོ་རང་གིས་བཟོས་བཞག་པ་ཅིག་རེད། རེད་བ། དེ་འདྲ་སོང་ཡོང་དུས་ང་ཚོ་འདི་ཅིག་ཡོད་ག་རེ་ཟེར་བ་རེད། ཆོས་བྱེད་ཀྱི་བླ་མ་གཅིག་གིས་གསུངས་བཞག་པ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཅིག་མཚོན་ཆ་འཁོར་ལོ་ཟེར་ཅིག་བློ་སྦྱོང་ཨང་ཅིག་ཡོད་རེད། རེད་བ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་གཅིག་གིས་ཆོས་རྗེ་ལ་གསུངས་བཞག་པའི་གི་མཚོན་ཆ་འཁོར་ལོ་གསུངས་བཞག་པའི་གཞུང་ཅིག་འདུག་དེའི་ནང་ལོགས་ལ་ག་རེ་མཚོན་ཆ་འཁོར་ལོ་ཟེར། དཔེར་ན་ང་རང་དཔེ་བཞག་ཡོང་དུས་ག་ལ་ང་རང་ཚོ་མཚམས་མཚམས་དེ་འདྲ་ཡོང་གི་འདུག་ང་རང་ཚོ་ཅ་ལག་ཡིན་ནའི་རྡོ་ཡིན་ནའི་ད་ང་ཚོ་ཕར་གཞུས་དེ་འདྲ་སོ་སོ་མགོ་ལ་ཐེབས་ཡ་དེ་འདྲ་མི་འདུག་ང་ཚོ་གཞུ་མ་ཤེས་པ་བྱས། ཕར་རྒྱུག་པ་གཞུས་སོ་སོ་མགོ་ལ་ཐེབས་ཡ་དེ་འདྲ་ཡོང་གི་རེད། རེད་བ། གྱང་ལ་གཞུས་སོ་སོ་མགོ་ལ་ཐེབས་ཡ་དེ་འདྲ་ཡོང་གི་འདུག་དེ་སུས་བཟོས་རེད། མཚོན་ཆ་དེ་རང་ལ་འཁོར་ཡ་དེ་སོ་སོས་བཟོས་རེད་བ། སོ་སོ་སྡོད་མ་ཚུགས་སོ་སོ་གཞུས་བསྡད་དུས་མགོ་ལ་ཐེབས་ཀྱི་འདུག་མཚོན་ཆ་འཁོར་ལོ་ཟེར་དེ་འདྲ་ཡིན་ས་རེད། ཕར་རང་གིས་གཞུས་ཡོང་དུས་སོ་སོ་ལ་འཁོར་ཡ་དེ་ལན་དེ་འཁོར་ཡ་དེ། དེ་འདྲ་ཡིན་དུས་ག་ལ་ང་ཚོ་འདི་འདྲས་གསུང་གི་འདུག་རོ། ང་ཚོའི་ལུས་ལ་དཀའ་ངལ་བྱུང་བ། སེམས་ལ་དཀའ་ངལ་བྱུང་བ་དེ་ག་རེ་རེད་ཟེར་ན། དེ་སྔོན་མ་རང་གི་ལུས་ལ་དཀའ་ངལ་བྱུང་བ། ལུས་ལ་ཡ་ད་ནད་ན་ཚ་མང་པོ་ཡོང་བསྡད་ཡ་དེ་ག་ནས་ཡོད་རེད་ལབ་ན། བློ་སྦྱོང་མཚོན་ཆའི་འཁོར་ལོ་ནང་ག་རེ་གསུངས་ཡོད་རེད་ཟེར་ན། རང་གི་སྐྱེ་བ་སྔོན་མ་གི་སེམས་ཅན་གཞན་ལ་ལུས་ལ་གནོད་འཚེ་མང་པོ་བྱས་པ་རེད། དེ་གི་འབྲས་བུ་རང་ལ་འཁོར་བ་རེད། རེད་བ། ང་ཚོའི་ལུས་ལ་ན་གི་འདུག་བ། ཚ་གི་འདུག་ན་གི་འདུག་ཚེ་ཐུང་ཐུང་ཆགས་འགྲོ་གི་འདུག་བ། དེ་ག་རེ་བྱས་ནས་བྱས་པ་རེད་ཟེར་ན། རང་གི་ལུས་ཀྱི་ཉེས་པ་སྐྱེ་བ་མང་པོ་ཅིག་ལ་སེམས་ཅན་གཞན་གྱི་ལུས་སྲོག་བཅད་ཡ་དང་སྲོག་བཅད་ཡ་བསད་ཡ། ཨ་ནི་ལུས་ལ་རྡུང་རྡེག་བཏང་བ། འོ་དེ་འདྲས་བྱས་པའི་གི་འབྲས་བུ་ལ་བརྟེན་ནས་ལུས་ལ་ན་ཚ་མང་པོ་ཡོང་བསྡད་ཡ་ཅིག་ཡོང་བསྡད་ཡ་དེ་སྐྱེ་བ་སྔོན་མ་གི་ལས་ཀྱི་འབྲས་བུ་རང་ལ་འཁོར་བ་རེད་ཟེར་གསུང་ཡ་གཅིག་འདུག་རེད་བ། ད་དེ་ལུས་ཀྱི་ན་ཚ་རེད་ད། དེ་ནས་ང་ཚོ་སེམས་ནང་ལོགས་ལ་མཚམས་མཚམས་དོན་དག་ཅི་མེད་པ་མ་སྐྱིད་པ་བྱས་སྐྱིད་པོ་མེད་པ་ཡོང་བསྡད་ཡ་ཅིག་འདུག་བ། རེད་བ། སེམས་ནང་ལོགས་ལ་ག་དུས་ཡིན་ནའི་གཅིག་གི་རྐྱེན་གཅིག་གི་བསམ་བློ་བཏང་ཡ་ན་ཞེ་དྲག་རྐྱེན་རྙེད་ཡ་མེད་དེ་ཉིན་གཅིག་ལ་མ་སྐྱིད་པ་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། འོ་ད་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ཁྱེད་རང་གི་སྐྱེ་བ་སྔོན་མ་མི་གཞན་གྱི་སེམས་དཀྲུགས་པ་རེད། མ་སྐྱིད་པ་བཟོས་པ་རེད། དེ་གི་འབྲས་བུ་རེད་གསུངས་འདུག་བ། བྱས་ཙང་ད་དེ་ཚོ་བསམ་བློ་བཏང་ན་སྡུག་བསྔལ་དང་ལེན་བཟོ་བ་ཅིག་སླེབས་ཐུབ་འདུག་བ། འོ་ད་ང་རང་ད་ལྟ་ལུས་ལ་ན་ཚ་བྱུང་བ་དེ་སྐྱེ་བ་སྔོན་མ་ངེད་ཀྱིས་གཞན་གྱི་ལུས་ལ་ཡང་གནོད་པ་སྐྱེལ་བ་ཐག་ཆོད་པ་རེད། རེད་བ། སེམས་ལ་མ་སྐྱིད་པ་ཡོང་ཡ་དེ་གཞན་གྱི་སེམས་དཀྲུགས་ཡོད་རེད། དེ་གི་འབྲས་བུ་རང་འཁོར་བ་རེད་བསམ་ཡོང་དུས་ག་ལ། དེ་ནས་སྡུག་བསྔལ་སླེབས་པ་ནི་སྡུག་བསྔལ་མྱོང་བ་ཉུང་གུ་ཆོད་ཀྱི་རེད། ད་སྡུག་བསྔལ་ཡོད་རེད་བ། ལུས་ལ་ན་ཚ་ཡོད་རེད། སེམས་ལ་མ་སྐྱིད་པ་ཡོད་རེད་བ། ཡིན་ནའི་ཉུང་གུ་ཆོད་པ་གོ་ཆོད་པ་ཅིག་ཡོང་གི་ཡོད་རེད། གོ་ཆོད་པ་ཡོང་གི་ཡོད་རྒྱུ་མཚན་ག་རེ་རེད་ཟེར་ན། ཁྲོ་བ་སླེབས་ཀྱི་ཡོད་མ་རེད། ཁོང་ཁྲོ་སླེབས་ཀྱི་ཡོད་མ་རེད། ཁོང་ཁྲོ་མ་སླེབས་ན་ཁེ་བཟང་ཅིག་རེད་བ། ཁོང་ཁྲོ་སླེབས་ན་ཁོང་ཁྲོའི་ཉེས་དམིགས་ག་རེ་རེད། ཁ་སང་དགེ་རྩ་མང་པོ་འཇོམས་འགྲོ་གི་འདུག་བ། དེ་ཡིན་ད་བཟོད་པ་དེ་འདྲ་བྱེད་ཐུབ་པ་ཅིག་སྒོམ་དགོས་རེད། བྱས་ཙང་ད་དེ་གསུང་གི་འདུག་དེ་འདུག་བ། བཟོད་པ་སྒོམ་སྟངས་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་ཀྱི་རྩ་བ་དེ་འདི་རེད་ཤག་དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་དང་རྙོག་མི་བྱ་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་ཟེར་ད་སྡུག་བསྔལ་ཟེར་ཡ་དེ། རེད་བ། སྡུག་བསྔལ་ཟེར་ཡ་དེ་ད་ཡོང་གི་ཡོད་རེད། ད་ང་ཚོ་འཁོར་བའི་ནང་གནས་ཚར་བའི་རྗེས་ལ། རེད་བ། འཁོར་བའི་ནང་ལོགས་ལ་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་མ་གཏོགས་བདེ་བའི་རྒྱུ་འགའ་མ་གཏོགས་མི་འདུག་ཟེར་ལབ་ཚར་བ། ད་སྡུག་བསྔལ་མང་པོ་ཡོང་གི་ཡོད་རེད། ད་སྡུག་བསྔལ་ཡོང་གི་ཡོད་ན་ད་སྡུག་བསྔལ་དེ་ཚོ་ཕར་ཁྱད་གསོད་བྱེད་ཟེར་དུས་ག་ལ་ད་དཔེ་སྣང་མེད་བཏང་ཡ་ཅིག་ད་དེ་ཡོང་གི་ཡོད་རེད། ཡོང་དང་ཡིན། ཡིན་དང་ཡིན། རེད་བ། ད་ལས་རྒྱུ་འབྲས་ཟེར་ཅིག་ཡོད་རེད་བ། ད་སྐྱེ་བ་སྔོན་མ་གི་ལས་ཀྱི་འབྲས་བུ་དེ་མོ་བྱུང་བ་རེད་བསམ་བློ་བཏང་ཡོང་དུས་ཡིན་དང་ཡིན། ད་སྔོན་མ་གི་ལས་ངན་པ་བྱས་ཤེས་རྒྱུ་ཡིན་དང་ཡིན་བསམ་བྱས་ནས་སྡུག་བསྔལ་དེ་ཚོ་ཕར་ཁྱད་གསོད་བྱས་ནས་སྡུག་བསྔལ་གྱི་ཚུར་སོ་སོ་ལ་མ་གནོད་པ་བྱེད་ཤོག་ད་ང་ཚོ་གང་ག་ལོ། སྡུག་བསྔལ་གྱིས་གནོད་ཀྱི་ཡོད་རེད། ང་ཚོ་ལུས་ལ་ན་ཚ་བྱུང་ན་སེམས་ལ་མ་སྐྱིད་པ་བྱུང་ན་ལམ་སང་སོ་སོ་ལ་དཔེ་དེ་གཅིག་བཟོས་བཞག་པ་རེད་བ། ཚུར་དཔེ་དེ་དེའི་ཉིན་མོ་འདི་ལ་ད་ག་རེ་རེད་ད། དེ་རིང་ང་སྐྱིད་པོ་མི་འདུག་ཟེར་ཡ་གི་སྐྱིད་པོ་མེད་པ་དེ་ག་རེ་རེད། ལུས་ཀྱི་ན་ཚ་དང་དེ་འདྲའི་དཀའ་ངལ་གྱིས་ཚུར་སོ་སོ་མ་སྐྱིད་པ་བཟོས་བཞག་རོ། སོ་སོ་ལ་ཚུར་གནོད་པ་བྱས་བཞག་རོ། ད་བྱས་ཙང་འདི་གི་སྡུག་བསྔལ་ཡོད་བསྡད་པ་དེ་ཕར་ཁ་གཏད་བཅག་དགོས་རེད། རེད་བ། ཕར་ར་སྤྲོད་བྱེད་དགོས་རེད། སྡུག་བསྔལ་བྱུང་བསྡད་པ་དེ་སོ་སོ་ལ་སྡུག་བསྔལ་བྱུང་སོང་ན་ཕར་ར་སྤྲོད་བྱས་པས་ན་ཚུར་སྡུག་བསྔལ་གྱིས་གནོད་ཐུབ་ཀྱི་ཡོད་མ་རེད། རེད་བ། ཕར་ར་སྤྲོད་མ་བྱས་པ་ཡིན་དུས་ད་ང་རང་བྱུང་མ་མྱོང་བྱུང་སོང་། མི་གཞན་པ་ལ་མི་འདུག་ང་ལ་འདུག་བསམ་པའི་བློ་ཅིག་ཡོད་ན། ད་སོ་སོའི་སྡུག་བསྔལ་དེ་སོ་སོ་ཚུར་གནོད་ཀྱི་ཡོད་རེད། དཀའ་ངལ་སྒང་ལས་དཀའ་ངལ་བཟོ་གི་ཡོད་རེད། ཕར་ར་སྤྲོད་བྱས་པས་ན་ད་དེ་ཡིན་ད་ཡིན། སྐྱེ་བ་སྔོན་མ་ལས་ངན་གྱི་འབྲས་བུ་རེད་ཟེར་ནས་ཕར་ར་སྤྲོད་བྱས་ན་སྙིང་སྟོབས་ཅིག་སླེབས་ཡོང་དུས་ག་ལ་སྡུག་བསྔལ་ཅིག་ཡོད་རེད་ཅིག་ཡིན་ནའི་སྡུག་བསྔལ་འཕར་མ་འདྲ་པོ་ཅིག་ཡོད་མ་རེད། ད་སྡུག་བསྔལ་ཡ་ཆེན་པོ་བཟོ་ཡ་ཅིག་མེད་པ་རེད། དེ་ཡིན་དུས་སྡུག་བསྔལ་མི་ཚུགས་པ་བྱེད་ཤོག་གསུངས་ཤག་དེ་འདྲ་ཡིན་ཙང་ད་མཁས་པས་སྡུག་བསྔལ་ག་རེ་ཟ། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་དང་རྙོག་མི་བྱ་ཟེར། ད་མཁས་པ་ཟེར་དུས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན། རེད་བ། གཞན་གཅེས་འཛིན་གྱི་བློ་ཉམས་ལེན་བྱེད་མཁན། རང་ལས་གཞན་གཅེས་པར་བརྩི་མཁན་གྱི་བློ་ཉམས་ལེན་བྱེད་མཁན་གྱི་ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གིས་སྡུག་བསྔལ་བྱུང་བའི་སྐབས་ལ་ཡང་ད་སྡུག་བསྔལ་དེ་ཚོ་དང་ལེན་ཞུས་བྱས་ནས། རེད་བ། ད་ཅིག་གི་སྡུག་བསྔལ་ཁས་ལེན་ནས་སོ་སོ་གི་ཚུར་ལེན་ནས། རེད་བ། སྡུག་བསྔལ་དེ་འདྲས་བྱེད་ཀྱི་ཡོད་རེད། མཁས་པ་ཚོ་གིས་སྡུག་བསྔལ་དང་དུ་བླངས་ནས་ཁོ་རང་གི་སྡུག་བསྔལ་བྱུང་བསྡད་པ་དེ་གིས་སོ་སོ་སེམས་དཀྲུག་འཇུག་གི་མ་རེད། ཁོང་ཁྲོ་ཟ་འཇུག་གི་མ་རེད། མཁས་པ་དེ་ཚོ། མཁས་པ་ལབ་དུས་དེ་རེད་ད། ད་ཅིག་གི་འཁོར་བའི་གི་སྐབས་ལ་ཡ་ག་རེ་ཟེར་བ་ད། དེ་ཁོང་ཁྲོ་གི་ཉེས་དམིགས་བཟོད་པའི་ཕན་ཡོན་ཤེས་པའི་མཁས་པ། དེ་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན། རང་ལས་གཞན་གཅེས་པར་འཛིན་པའི་བློ་ཉམས་ལེན་བྱེད་མཁན་མཁས་པ་དེ་ཚོ་གིས་ད་སྡུག་བསྔལ་བྱུང་བའི་སྐབས་ལ་དང་ལེན་ཞུས་མ་གཏོགས་སོ་སོ་སེམས་ཚུར་དཀྲུག་བྱས་ནས་ཁོང་ཁྲོ་ཟ་ཡག་གི་རྐྱེན་ལ་རྒྱུན་བཏང་གི་མ་རེད། ད་ང་ཚོ་ཡང་དེ་ནང་བཞིན་བྱེད་ཤོག་སྡུག་བསྔལ་བྱུང་བའི་སྐབས་ལ་ཁོང་ཁྲོ་མ་ཟ། ད་ངས་ཁ་སང་ཞུས་ཡིན་པ། ཁོང་ཁྲོ་ཟ་སའི་ཡུལ་དེ་ལ་སྡུག་བསྔལ་གཅིག་རེད། གནས་གཅིག་རེད། མི་གཅིག་ད་སེམས་ཅན་གཅིག་རེད། ད་སེམས་ཅན་ལ་འདྲ་མི་འདྲ་ཡོང་གི་རེད་བ། རེད་བ། འོ་དེ་རེད། རབ་དང་རྙོག་མི་བྱ། དེ་ནས་དེ་གཞུག་གུ་ལ་ད་ག་རེ་ཞུ་གི་འདུག་འདི་གཞུག་གུ་ལ། ད་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་ག་རེ་རེད། ད་ང་ཚོ་ད་གིན་ཞུས་ཡིན་པ། སྡུག་བསྔལ་ཟེར་ཡ་དེ་འབྲས་བུ་ཅིག་རེད། ད་སྡུག་བསྔལ་རྒྱུ་ག་རེ་རེད། སྡུག་བསྔལ་རྒྱུ་དེ་ལས་དང་ཉོན་མོངས་རེད། རེད་བ། ལས་དང་ཉོན་མོངས། ལས་དཀར་པོ་ལས་དང་མི་དགེ་བའི་ལས་ཟེར་གཉིས་ཡོང་གི་ཡོད་རེད། རེད་བ། དཀར་ནག་གི་ལས། དཀར་པོ་ལས་དང་ནག་པོ་ལས་ཟེར་གཉིས་ཡོང་གི་ཡོད་རེད། རེད་བ། ད་དཀར་པོ་ལས་དང་ནག་པོ་ལས་ཟེར་དུས་ང་ཚོ་ལ་སྡུག་བསྔལ་འབྱུང་ཡག་གི་ལས་དེ་ནག་པོ་ལས་དེ་རེད། ནག་པོ་ལས་དེ་ཚོ་ནག་པོ་ལས་ཟེར་དུས་ང་ཚོ་མཁྱེན་གྱི་རེད་བ། མི་དགེ་བ་བཅུ། མི་དགེ་བ་བཅུ་ལས་ཅིག་ཡོད་རེད། དགེ་བ་བཅུ། མི་དགེ་བ་བཅུ་ཟེར། ནམ་རྒྱུན་བཤད་ཀྱི་ཡོད་རེད། ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་བྱས། ད་དེའི་ལྡོག་ཕྱོགས་དེ་མི་དགེ་བ་བཅུ། རེད་བ། མི་དགེ་བ་བཅུ། དེ་གི་ལྡོག་ཕྱོགས་དེ་གི་འབྲས་བུ་དེ་ལ་ད་སྡུག་བསྔལ་དེ་རེད་བ། རེད་བ། དེ་ལས་དེ་བྱས། དེ་གི་རྒྱུ་ག་རེ་རེད། ཉོན་མོངས་རེད། རེད་བ། དཔེར་ན་མི་དགེ་བ་བཅུ་གི་མི་དགེ་བ་བཅུ་ལས་དེ་བྱས། དེ་གི་ད་མི་དགེ་བ་བཅུ་བྱེད་འཇུག་མཁན་འདྲ་བོ་དེ་ལས་ཉོན་མོངས་ཟེར་རེད། ཉོན་མོངས་ལ་ཁ་སང་ང་ཚོ་ངོ་སྤྲོད་ཞུས་ཡིན་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ། རྩ་བ་དེ་རེད་བ། རེད་བ་ཡ། རྩ་བ་འདི་རེད་བ། དེ་ཡིན་དུས་ད་དེ་འདྲ་བའི་གི་ད་ཉོན་མོངས་དེ་ཚོ་སྤོང་བ་བྱེད་པ་ལ་ལས་སླ་པོ་ཡོད་མ་རེད། རེད་བ། ཉོན་མོངས་ལ་ཁ་གཏད་བཅག་དགོས་བྱུང་ལས་སླ་པོ་ཡོད་མ་རེད། ད་ང་རང་ཚོ་ད་ལྟ་བར་དུ་སྐྱེ་བ་མང་པོ་ཅིག་ལ་ཉོན་མོངས་གོམས་བསྡད་ཡོད་རེད། རེད་བ། ཉོན་མོངས་གོམས། ཉོན་མོངས་དབང་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་ཚོ་ཉོན་མོངས་ཀྱི་དབང་སོང་བྱས་ནས་སྡུག་བསྔལ་མྱོང་བསྡད་པ་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་ཉོན་མོངས་དབང་བསྡུས་ཡོད་མ་རེད་ད་ལྟ། རེད་བ། ད་ལྟ་ང་ཚོ་གི་ད་ལྟ་བར་དུ་ང་ཚོ་ག་རེ་བྱས་རེད་ཟེར་ན། སོ་སོ་རང་ཉིད་སེམས་ཀྱི་དབང་དུ་སོང་། སེམས་དེ་ཉོན་མོངས་པའི་དབང་དུ་སོང་། དེའི་དབང་གིས་ལས་བསགས་བྱས་ནས་དེ་ནས་འཁོར་བ་འཁོར་བསྡད་ཡོད་རེད། ད་ད་ལྟ་ག་རེ་བྱེད་དགོས་ལབ་ན། ད་ལྟ་རང་ཉིད་ཀྱི་སེམས་དེ་རང་གི་དབང་བསྡུ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། སོ་སོ་སེམས་དེ་སོ་སོ་བདག་པོ་རྒྱག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ད་བདག་པོ་རྒྱག་ཡས་དེ་དྲན་པ་དང་ཤེས་བཞིན་ཟེར་ཅིག་དྲན་པ་དང་ཤེས་བཞིན་ཟེར་ཅིག་ད་ཤེས་བཞིན་ཟེར་དུས་ཁ་སང་ཤེས་རབ་རེད་བ། ཤེས་རབ་ཅིག་ག་རེ་རེད། དགེ་མི་དགེ་དཔྱོད་མཁན་གྱི་ཤེས་རབ་དེ་རེད་བ། དགེ་བ་ག་རེ་མི་དགེ་བ་ག་རེ། ད་ལྟ་སྐབས་སུ་བབ་པ། ཁོང་ཁྲོ་ཉེས་དམིགས་ག་རེ། ཁོང་ཁྲོ་ཟེར་མཁན་ག་རེ་རེད། བཟོད་པ་ཟེར་མཁན་ག་རེ་རེད། ཁོང་ཁྲོ་བྱས་ན་ག་རེ་ཡོང་གི་འདུག་བཟོད་པ་བྱས་ན་ག་རེ་ཡོང་གི་འདུག་དེ་གཉིས་ཤེས་པའི་ཤེས་རབ་ཅིག་འདུག་འོ་ད་དེ་ཤེས་པའི་ཤེས་རབ་དེ་གིས་དེ་ནས་སེམས་བདག་པོ་རྒྱག་དགོས་ཀྱི་ཡོད་རེད། རེད་བ། དེ་གི་ཤེས་པའི་ཤེས་རབ་དེ་ཉིད་ཀྱིས་དེ་ནས་ཅིག་གི་སྐྱོན་དང་དགེ་དེ་ཤེས་ཚར་སོང་ན་དེ་ནས་དྲན་པ་གི་ད་དྲན་པ་ཡོད་རེད་བ། དྲན་པ་ཟེར་དུས་ག་རེ་རེད། སེམས་ཀྱི་ཤེས་པ་དེ་མ་བརྗེད་པ་བྱེད་མཁན་དེ་དྲན་པ་ཟེར་གི་རེད། ད་དྲན་པ་བདག་པོ་རྒྱག་མཁན་དེ་དྲན་པ་དེ་རེད། ང་ཚོ་རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། ཕ་གི་དེ་དེ་ཅི་མི་འདུག་ག་རེ་ཟེར་བ་རེད། ཞི་གནས་སྒྲུབ་ཡོང་དུས་ཞི་གནས་སྒྲུབ་དགོས་པ་དཔེ་རིས་ཅིག་འདུག་བ་ཕ་གི། ཕ་གི་དཔེ་མཛོད་དགོན་གྲྭ་ལ་གླང་ཆེན་དང་སྤྲེའུ་དང་མང་པོ་ཡོད་ཀྱི་མི་འདུག་གླང་ཆེན་དང་སྤྲེའུ་དང་དེ་འདྲ་ཡོད་ས་ཅིག་འདྲའི་རི་མོ་ཅིག་བྲིས་འདུག་དེ་འདུག་དེ་འདུག་དེ། ཞི་གནས་སྒྲུབ་དགོས་ཟེར་གི་འདུག་ད་གླང་ཆེན་ཟེར་ཡ་དེ་ལ་དཔེ་བྱ་དུས་ང་ཚོ་སེམས་ལ་དཔེ་བྱ་དགོས། གླང་ཆེན། གླང་ཆེན་སེམས་ལ་དཔེ་བྱ། རེད་བ། གླང་ཆེན་སེམས་ལ་དཔེ་བྱ་གི་འདུག་བ། རེད་བ། གླང་ཆེན་སེམས་ལ་དཔེ་བྱ། དེ་ནས་དྲན་པ་དེ། སེམས་ག་ཟེར་བ་དང་། ཐག་པ་དེ་གླང་ཆེན་འཇུ་ཡག་གི་ཐག་པ་ཅིག་ཡོད་རེད། གླང་ཆེན་སུས་ག་རེ་བཏགས། ཐག་པས་བཏགས་ཡོད་རེད། ཐག་པ་དང་ལྕགས་ཐག་གིས་བཏགས་བཞག་ན་གླང་ཆེན་འགྲོ་བཅུག་མ་རེད། འོ་དེ་ནང་བཞིན་བྱས་ནས་ང་ཚོའི་སེམས་དེ་གླང་ཆེན་ལ་དཔེ་སྦྱར། དྲན་པ་དེ་ཐག་པ་ལ་དཔེ་སྦྱར་ནས། དྲན་པ་ཟེར་དུས། སེམས་རྦད་དེ་ཤེས་པ་དེ་མ་བརྗེད་པ་བྱེད་མཁན། ད་ལྟ་ང་ཚོ་ད་ལྟ་བར་དུ་ག་རེ་བྱས་པ་རེད། ཤེས་ཀྱི་ཤེས་ཀྱི་བརྗེད་ཀྱི་བརྗེད་ཀྱི་བྱས་དེ་ནས་ལས་དེ་ཡག་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། རེད་བ། དགེ་བའི་གི་ཡོན་ཏན་དང་མི་དགེ་བའི་སྐྱོན་དེ་ཤེས་ཀྱི་ཡོད་རེད་བྱས་ཡིན་ན་ཡང་དེ་བརྗེད་སོང་རེད་ད། བརྗེད་ཀྱི་བརྗེད་ཀྱི་བྱས་ཏེ་དེ་དགེ་བ་སྒྲུབ་ཡ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། མི་དགེ་བ་ཡག་པོ་ཅིག་སྤོང་ཐུབ་ཀྱི་ཡོད་མ་རེད། ད་མ་བརྗེད་པ་བྱས། མ་བརྗེད་པ་བྱེད་མཁན་དེ་ཐག་པ་རྒྱག་ཅིག་བསྡམ་མཁན་འདྲ་པོ་དེ་དྲན་པ། བྱས་ཙང་དྲན་པ་དང་ཤེས་བཞིན་གཉིས་ཀྱིས་ད་ང་ཚོ་སེམས་བདག་པོ་རྒྱག་དགོས་རེད། རེད་བ། སེམས་དེ་ང་ཚོ་བདག་པོ་རྒྱག་ནས་ད་ད་ལྟ་བར་དུ་སེམས་དེ་རང་ཉིད་སེམས་ཀྱི་དབང་དུ་སོང་བྱས་ནས་ད་ང་ཚོ་ད་ལྟ་བར་དུ་འཁོར་བ་ལ་འཁོར་བསྡད་རེད། ད་ད་ལྟ་ངའི་གི་སེམས་དེ་ང་རང་གི་དབང་བསྡུ་བ་དེ་གི་ཡིན། དབང་བསྡུ་ཡག་གི་ཐབས་ཤེས། དབང་བསྡུ་ཡག་གི་ཐབས་དེ་དྲན་པ་དང་ཤེས་བཞིན་གཉིས་ཀྱིས། སེམས་བདག་པོ་རྒྱབ། སེམས་བདག་པོ་རྒྱབ་ནས་ད་སེམས་ག་པར་འགྲོ་གི་རེད། མི་དགེ་བའི་ཕྱོགས་ལ་བཏང་འཇུག་རྒྱུ་ཡོད་མ་རེད། དགེ་བའི་ཕྱོགས་ལ་བཏང་དགོས་ཀྱི་ཡོད་རེད། ད་བཟོད་པའི་ཕྱོགས་ལ་བཏང་། ཁོང་ཁྲོའི་ཕྱོགས་ལ་མ་བཏང་པ། དེ་འདྲའི་བདག་པོ་རྒྱབ་པ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་བདག་པོ་རྒྱག་ཡག་གི་ཆེད་དུ་ང་ཚོ་སྒོམ་རྒྱབ་ཟེར་གྱི་ཡོད་རེད། སྒོམ་རྒྱབ་སྒོམ་རྒྱབ་ཟེར་ནམ་རྒྱུན་སྒོམ་རྒྱག་ཡག་ཅིག་ཡོད་རེད་བ། སྒོམ་རྒྱག་ཡག་ཟེར་སྒོམ་རྒྱབ་ལབ་དུས་ག་རེ་སྒོམ་རྒྱག་གི་རེད། རང་གི་སེམས་དེ་སོ་སོ་དབང་བསྡུ་ཡག་གི་ཆེད་དུ་སྒོམ་རྒྱག་གི་ཡོད་རེད། རེད་བ། སེམས་དེ་ག་པར་བཞག་ནས་བཞག་ཐུབ་ཡག་ཆེད་དུ་སྒོམ་རྒྱག་གི་ཡོད་རེད། སྒོམ་རྒྱག་ཡ་དེ་མཁྱེན་སོང་ང་། ང་ཚོ་སྒོམ་རྒྱབ་ལབ་དུས་ག་ལ་དཔེ་ལུས་ཀྱི་སྤྱོད་ལམ་རྫིག་པོ་ཞིག་བཟོས་བསམ་དེ་འདྲ་མི་འདྲ་བཏང་བསྡད་ན་ཕན་ཐོགས་ཀྱི་ཡོད་མ་རེད། སེམས་དེ་སོ་སོ་རང་གི་དབང་བསྡུ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་བསྡུ་ཡ་གི་ཆེད་དུ་ང་ཚོ་སྒོམ་རྒྱག་དགོས་རེད་བ། བྱས་ཙང་ད་སེམས་དེ་གི་ད་དེ་འདྲས་ཀྱི་ང་རང་ཚོ་ད་ལྟ་བར་དུ་སེམས་དེ་ཉོན་མོངས་པའི་གཞན་དབང་དུ་སོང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 ་ཚར་བའི་གི་ད་མི་གཅིག་གིས་ཉོན་མོངས་ལ་ཁ་གཏད་བཅག་དགོས་བྱུང་ན་དཀའ་ལས་ཁག་པོ་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད། རེད་བ། རེད་བ། ང་ཚོ་འདི་འདྲའི་བཤད་ཡ་ཡོད་རེད་བ་ཡ། རྒྱལ་ཁབ་ཆེ་བ་རྒྱལ་ཁབ་ཆུང་བ་ཅིག་གིས་རྒྱལ་ཁབ་ཆེན་པོ་ལ་ཡ་ཅིག་དམག་འཐབ་བྱེད་དགོས་བྱུང་དཀའ་ལས་མང་པོ་འཕྲད་ཀྱི་རེད་བ། རེད་བ། རྒྱལ་ཁབ་སྟོབས་ཆེ་བ་ཅིག་ལ་རྒྱལ་ཁབ་ཆུང་ཆུང་ཅིག་གིས་དམག་རྒྱག་དགོས་བྱུང་ན་དཀའ་ལས་མང་པོ་འཕྲད་ཀྱི་རེད་མ་གཏོགས་ལམ་སང་ཅིག་ཐུབ་ཡ་ཡོད་མ་རེད་བ། ཡིན་ན་ཡང་ད་དེ་ལ་རྦད་དེ་ལོ་དང་ཟླ་བ་དང་རྦད་དེ་དེ་བསྟུན་གྱིན་བསྟུན་གྱིན་བྱས་ན་འུ་ཚོམ་ཅིག་ཡང་རྒྱལ་ཁབ་ཆུང་ཆུང་ཅིག་གིས་རྒྱལ་ཁབ་ཆེན་པོའང་བཏུལ་ཐུབ་པའི་གི་རེ་བ་ཡོད་རེད་བ། དེ་ནང་བཞིན་བྱས་ན་ང་ཚོས་ཡང་ད་ལྟ་བར་དུ་ཉོན་མོངས་པའི་གཞན་དབང་དུ་སོང་ཚར་རྒྱུ་མི་གཅིག་གིས་ད་ད་ལྟ་དྲན་ཤེས་ཀྱིས་བཟུང་གིན་བཟུང་གིན་བྱས་རེད་བ། སྐྱོན་དེ་དང་ཡོན་ཏན་དེ་ཤེས་ཀྱིན་ཤེས་ཀྱིན་བྱས་དེ་འདྲ་བྱེད་ཀྱིན་བྱེད་ཀྱིན་བྱས་ན་འུ་ཚོམ་ཅིག་ལ་ཉོན་མོངས་པ་ལ་གཡུལ་འགྱེད་བྱས་ན་དམག་འཐབ་རྒྱག་ཐུབ་ཡ་ཅིག་དམག་རྒྱག་ཐུབ་ཡ་ཅིག་ཡོང་གི་རེད། དེ་ཡིན་དུས་ད་དམག་རྒྱག་པའི་དུས་ལ་དཀའ་ངལ་ཞེ་པོ་ཡོང་གི་རེད། དཀའ་ལས་མང་པོ་འཕྲད་ཀྱི་རེད། རེད་བ། དཀའ་ངལ་མང་པོ་འཕྲད་ཀྱི་རེད་ཟེར་ན་དཀའ་ལས་མང་པོ་འཕྲད་པ་དེ་ཁྱད་གསོད་བྱེད་དགོས་རེད། ཁྱད་གསོད་བྱས། ཁྱད་གསོད་བྱས་པའི་ཐོག་ནས་མཐའ་མ་དེ་ལ་དེ་ནས་ཉོན་མོངས་པ་ལས་རྒྱལ་བ་ཅིག་ཡོང་གི་རེད། ཉོན་མོངས་པ་ལས་རྒྱལ་ནས་དེ་ནས་ཐར་པ་ཐོབ་པ་ཅིག་ཡོང་གི་རེད། ད་དེ་ལ་དཔའ་བོ་རེད། ད་དེ་ང་ཚོ་དེ་དཔའ་བོ་ངོ་སྤྲོད་བྱེད་ཡ་དེ་གསུངས་ཤག་ང་ཚོ་ནམ་རྒྱུན་འཇིག་རྟེན་ནང་ལ་དཔའ་བོ་ལབ་དུས་ད་གིན་དེའི་སྔོན་ལ་དཔའ་བོ་ཅིག་ལབ་སོང་། དཔའ་བོ་ཅིག་གིས་སོ་སོའི་ལུས་ལས་ཁྲག་འཐུང་བས་ན་རྦད་དེ་སྙིང་སྟོབས་བརླག་པ་སྤེལ་གྱི་རེད་ཟེར་དཔའ་བོ་ཅིག་ཡོད་རེད། དེ་འཇིག་རྟེན་གྱི་དཔའ་བོ་དེ་རེད། འཇིག་རྟེན་གྱི་དཔའ་བོ། ང་ཚོའི་དཔའ་བོ་དེ་ལ་འཇིག་རྟེན་གྱི་དཔའ་བོ་ཅིག་འཇིག་རྟེན་གྱི་དཔའ་བོ་ལབ་དུས་ད་འཇིག་རྟེན་ནང་ལོགས་ལ་མི་མང་པོ་བསད་མཁན་དེ་དཔའ་བོ་ཟེར་གྱི་རེད་རོ། དགྲ་མང་པོ་བསད་མཁན་དེ་ལ་དཔའ་བོ་ཟེར་གྱི་རེད། སོ་སོ་གི་ཁ་གཏད་དགྲ་ཅིག་ཡོད་ན་དེ་མང་པོ་བསད་སོང་ན་ད་བརྒྱ་ཕྲག་སྟོང་ཕྲག་བསད་པས་ན་དཔའ་བོ་ཟེར་གྱི་རེད། ད་ནང་ཆོས་ནང་ལ་བཤད་པས་ན་ད་དེ་རྦད་དེ་དཔའ་བོ་ཕར་བཞག་ད་རོ། དཔའ་བོ་ཕར་བཞག་ད་ཐ་མལ་པའི་ཐ་མལ་པ་བརྩི་ཡ་ཅིག་མ་གཏོགས་ཡང་དཔའ་བོ་བྱས་ནས་ཡང་མཐོ་ས་ཅིག་བཞག་ས་ཅིག་མ་རེད་དེ། མེད་པ་ཡིན་དུས་ད་དཔའ་བོ་ངོ་མ་དེ་ག་རེ་རེད་ཟེར། ད་དཔའ་བོ་ངོ་སྤྲོད་གནང་ཡ་དེ་རྩ་བ་དེ་རེད་ཤག་དེ་རེད་དོ། ད་དེ་ཡིན་ད། ཚིག་རྐང་ག་ཚད་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་རྩ་བ་དྲུག་ཅིག་མ་མཉམ་དུ་ཀློག་གི་ད་ཚིག་རྐང་པ་དྲུག་དེ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་བསགས། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་བཅོམ་པ། དེ་དག་རྒྱལ་ཞེས་དཔའ་བོ་དེ། ལྷག་མ་རོ་ལ་གསོད་པའོ། ད་དེ་འཇིག་རྟེན་གྱི་དཔའ་བོ་དང་ད་ལྟ་དེ་ནང་ཆོས་གཞུང་ནས་བཤད་པའི་དཔའ་བོ་གཉིས་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་འཇིག་རྟེན་གྱི་དཔའ་བོ་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་དེ་ཞུས་ཡིན་པ། དམག་རྒྱག་པའི་སྐབས་དེ་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། ཁ་ལག་མ་རག་པའི་དཀའ་ངལ་ཡོང་གི་རེད། ཆུ་མ་རག་པའི་དཀའ་ངལ་ཡོང་གི་རེད་རོ། བསྡད་ས་མ་རག་པའི་དཀའ་ངལ་ཡོང་གི་རེད། ད་དམག་རྒྱག་ག་འགྲོ་མཁན་དེ་ཚོ་དམག་མི་དེ་ཚོ་ལ་ཡ། ཉི་མ་གཅིག་ཁ་ལག་རག་མ་སོང་། ཉི་མ་གཅིག་ཆུ་རག་མ་སོང་ཟེར་ཡ་དེ་རེད། ཡོངས་སུ་ཆོག་གི་རེད་བ། ད་དཀའ་ངལ་མང་པོ་རྒྱག་པ་རེད། དཀའ་ལས་རྒྱབ་བྱས་ནས་ཕ་རོལ་པོ་དགྲ་འདུལ་ཡ་གི་ཆེད་དུ་དཀའ་ལས་རྒྱབ་ཅིག་བསྡད་ཀྱི་ཡོད་རེད་བ། ལོག་ཡོང་གི་མི་འདུག་ག་དེ་དམག་དེ་རྒྱག་མ་ཚར་བར་དུ་བསྡད་ཀྱི་ཡིན་ཟེར་ཡ། ད་རྦད་དེ་སྡུག་བསྔལ་ཁྱད་གསོད་ཅིག་བསྡད་ཀྱི་ཡོད་རེད་བ། ད་སྡུག་བསྔལ་ཁྱད་གསོད་ཅིག་བསྡད་ཀྱི་ཡོད་རེད་བ། སྡུག་བསྔལ་ཁྱད་གསོད་ཅིག་བསྡད་ནས་དེ་ནས་དམག་རྒྱབ་པའི་གི་ད་མི་མང་པོ་བསད་པས་ན་ཁོ་དཔའ་བོ་ཟེར་གྱི་འདུག་བ། ད་དེ་དཔའ་བོ་མ་རེད། ད་དཔའ་བོ་ག་རེ་རེད་ཟེར་ན། ཉོན་མོངས་རྣམས་དང་གཡུལ་འགྱེད། ཉོན་མོངས་ཟེར་དུས་ད་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་རྩ་བ། ད་དེ་ལ་གཡུལ་འགྱེད་ལབ་དུས་དམག་འཐབ་རྒྱག་ཡ་དེ་རེད། དམག་རྒྱག་དུས་ག་ནས་རྒྱག་པ་རེད་ད། ཉོན་མོངས་ཕར་ཙམ་བཞག་དེ་ལ་ཞུ་ས་ནས་ཡོད་མ་རེད། རེད་བ། ཉོན་མོངས་དེ་ཕར་ཙམ་བཞག་ཅིག་ང་ཚོས་གདོང་རྒྱག་འདྲ་པོ་ཞུ་བྱས་ཅིག་ཡོད་མ་རེད་བ། ད་ཉོན་མོངས་རང་གི་རྒྱུད་ལ་ཡོད་རེད་བ། རང་གི་རྒྱུད་ལ་ཡོད་དེ་ཡ་གི་ཉོན་མོངས་དེ་ག་རེ་རེད། ཁོང་ཁྲོ་རེད། འདོད་ཆགས་རེད། གཏི་མུག་རེད། ད་དེ་ཧ་གོ་ནས། འདོད་ཆགས་ཟེར་མཁན་དེ་ག་རེ་རེད། ཞེ་སྡང་ཟེར་མཁན་དེ་ག་རེ་རེད། གཏི་མུག་མ་རིག་པ་ཟེར་མཁན་དེ་ག་རེ་རེད། དེ་ཤེས། དེ་གི་གཉེན་པོ་ག་རེ་རེད། དེ་ལྡོག་ཕྱོགས་དེ་ག་རེ་རེད། དེ་སྒོམ་ཡ་དེ་རོ། ཉོན་མོངས་ཁོང་ཁྲོ་ཟ་ཡོང་དུས་ལམ་སང་ཁོང་ཁྲོ་དེ་ཉེས་དམིགས་བསམ། ལམ་སང་ཁོ་རང་ཁོང་ཁྲོ་བཀག་ཡ་དེ་རོ། ཁོང་ཁྲོ་བཀག་ནས་དེ་ནས་ད་བྱེད་མི་རུང་བ་རེད་ཟེར་ཡ་ཅིག་ད་ལམ་སང་ཁོ་རང་དཔེར་ན་མི་གཅིག་ལ་ཁོང་ཁྲོ་ཟ་གི་ཡོད་ན། ཨོ་ལམ་སང་ཁོ་རང་སྡོམ་ནས་ཨོ་དེ་ཟ་མི་ཉན། ཕ་རོལ་པོ་ང་རང་དང་གཅིག་པ། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། གཅིག་མཚུངས་རེད། བདེ་བ་འདོད་པ་གཅིག་པ་ཡིན་བསམ་པའི་བདེ་བ་འདོད་འདོད་ཀྱི་བློ་དང་ཆ་སྡུག་བསྔལ་བྲལ་འདོད་བློ་སྐྱེ་ཡོང་དུས་ད་ཉོན་མོངས་ལ་ཁ་གཏད་བཅག་རེད་བ། ཉོན་མོངས་ལ་ཁ་གཏད་བཅག་སྟངས་འདི་འདྲས་རེད་དོ། ཉོན་མོངས་སྐྱེ་ཡོང་དུས་དང་པོ་ཉོན་མོངས་སྐྱེ་དགོས་ཀྱི་འདུག་བ། གཞན་ད་ལྟ་ང་ཚོ་ཉོན་མོངས་ལ་ཁ་གཏད་བཅག་ཅིག་མི་འདུག་བ། ཁོང་ཁྲོ་འདི་ཟ་གི་མི་འདུག་ཆགས་པ་ནི་སྐྱེ་གི་མི་འདུག་རེད་བ། ང་རྒྱལ་ནི་ལངས་གི་མི་འདུག་ཕྲག་དོག་ནི་ཟ་གི་མི་འདུག་ཟ་བའི་སྐབས་ལ་ཁ་གཏད་བཅག་དགོས་འདུག་བ། དེར་གཡུལ་འགྱེད་སུ་དེར་མ་གཏོགས་རེད་བ་ཡ། མི་གཅིག་གིས་རྒྱལ་ཁབ་ནང་ཕན་ཚུན་ངོས་ནས་ཞི་བདེ་ཡིན་པའི་སྐབས་ལ་དམག་རྒྱབ་ཟེར་གྱི་མ་རེད་བ། དམག་རྒྱབ་ལབ་དུས་ཕ་གིའི་དཔེ་དམག་རྟ་སྒྲིག་བྱས་ནས་རེད་བ། ཕན་ཚུན་གཅིག་གིས་གཅིག་གི་ཁ་གཏད་དཔེ་དོན་ནས་ཕར་ཚུར་རྒྱག་རེས་དེ་ལ་དམག་རྒྱབ་ཟེར་གྱི་མ་རེད། དེ་ནང་བཞིན་བྱས་ན་ང་ཚོ་ཉོན་མོངས་ལྔ་སྐྱེས་ནས་དང་པོ་ཉོན་མོངས་ལྔ་སྐྱེས་ནས་སྐྱེས་པའི་སྐབས་ལ་ལམ་སང་ཁ་གཏད་བཅག་དགོས་འདུག་རེད་བ། དེ་ཁ་གཏད་བཅག་པ་བྱས་པ་ལ་དེ་ཉེས་དམིགས་ཡག་པོ་མ་ཤེས་ན་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་གི་ལྡོག་ཕྱོགས་ཀྱི་གཉེན་པོ་ཕྱོགས་དེ་ཡག་པོ་ཞིག་མ་ཤེས་ན་སྐྱེ་ཐུབ་ཀྱི་མ་རེད། རེད་བ། དེ་ཚོ་ཡག་པོ་སྦྱང་དགོས་འདུག་བ། དེ་ཡིན་དུས་ང་ཚོ་སེམས་བྱུང་གི་སྐོར། སེམས་བྱུང་གི་སྐོར། ཉོན་མོངས་ཀྱི་སྐོར་དེ་ཚོ་ཡག་པོ་སྦྱང་དགོས་ཀྱི་འདུག་མཁྱེན་སོང་། སེམས་བྱུང་གི་སྐོར། སེམས་བྱུང་ཟེར་གྱི་འདུག་རེད་བ། སེམས་ག་རེ་རེད། སེམས་བྱུང་ག་རེ་རེད། སེམས་བྱུང་དེ་ལ་དགེ་བའི་སེམས་བྱུང་། མི་དགེ་བའི་སེམས་བྱུང་མང་པོ་ཡོང་གི་འདུག་བ། ད་མི་དགེ་བའི་སེམས་བྱུང་དེ་ཚོ་ག་རེ་རེད། དེ་ལ་ཡང་ད་ཁ་གཏད་བཅག་ཡག་གི་གཉེན་པོ་དེ་ག་རེ་རེད། ད་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། དེ་འདྲའི་བཏང་ནས་དེ་ནས་ཁ་གཏད་བཅག་དགོས་རེད། གཡུལ་འགྱེད་རེད། དེ་འདྲའི་ཁ་གཏད་བཅག་པའི་སྐབས་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་བ་ཡ། རང་གི་གཉེན་པོ་དེ་ཤུགས་ཆུང་ཆུང་ཅིག་མ་གཏོགས་མེད་རེད་བ། གོམས་ཡོད་མ་རེད། གཉེན་པོའི་ཕྱོགས་དེ་གོམས་ཡོད་མ་རེད་བ། སྐྱོན་གྱི་ཉོན་མོངས་དེ་ཚོ་ཞེ་པོ་གོམས་བསྡད་དུས་དེ་ལ་ཁ་གཏད་བཅག་པ་ཡང་དཀའ་ལས་ཡོད་རེད། དཀའ་ལས་ཡོད་པ་དེ་ཡང་ཁྱད་གསོད་བྱེད་དགོས་ཀྱི་རེད། ད་ངས་ཡོང་ས་མ་རེད། ད་དེ་ཤུགས་ཆེན་པོ་རེད་ཤག་ད་ཡོང་ས་མ་རེད་བསམ་བསྡད་བསྡད་ན་ད་ག་དུས་བཅག་དགོས་རེད། ཁ་གཏད་ག་དུས་བཅག་དགོས་རེད། ཁ་གཏད་བཅག་ཡག་དུས་ཚོད་མི་འདུག་ཁ་གཏད་བཅག་ཡག་དུས་ཚོད་ད་ལྟ་ང་ཚོ་ལུས་རྟེན་ཡག་ཤོས་ད་ལྟ་འདི་རེད། རེད་བ། ཡིན་ནའི་སྐྱེ་བ་རྗེས་མ་ནས་རྗེས་མ་ནས་རེ་བ་བརྒྱབ་བསྡད་ན་དཀའ་ལས་ཁག་པོ་རེད། དེ་འདྲས་གསུང་གི་ཡོད་རེད་ད། ངོ་མ་བྱས་ན་ད་ལྟའི་ལུས་རྟེན་ལ་ཁ་གཏད་བཅག་དགོས་རེད་གསུང་གི་ཡོད་རེད། རེད་བ། ཁ་གཏད་བཅག་དགོས་རེད། དེ་མ་བྱུང་ནས་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ཡག་པོ་ཡོང་ཡག་གི་ཆེད་དུ་ཡང་ད་ལྟ་དགེ་བ་བཅུ་དང་མི་དགེ་བ་བཅུ་འདོར་ལེན་བྱེད་ཡག་དེ་བྱེད་དགོས་ཀྱི་ཡོད་རེད། རེད་བ། ད་ལྟ་རང་ཐར་པ་ཐོབ་ཡག་དེ་དཀའ་ལས་ཁག་པོ་རེད་བ། ཉོན་མོངས་ཁ་གཏད་བཅག་བྱས་ནས་ཉོན་མོངས་སྤངས་པའི་གི་དཔའ་བོ་ཆགས་ཡག་ད་དཀའ་ལས་ཁག་པོ་རེད་བྱས། ཡིན་ན་ཡང་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ད་ཉོན་མོངས་ཁ་གཏད་བཅག་ནས་དཔའ་བོ་ཆགས་ཡག་གི་རེ་བ་དེ་ག་རེ་རྒྱག་དགོས་རེད་ཟེར་ན། ཨ་ནི་དགེ་བ་བཅུ་སྒྲུབ་ཡག་མི་དགེ་བ་བཅུ་སྤོང་ཡག་ལ་སོགས་པ་དེ་ནི་རྨང་གཞི་བཏིང་དགོས་ཀྱི་འདུག་བ། རྨང་གཞི་ཞིག་བཏིང་དགོས་ཀྱི་འདུག་མ་གཏོགས་དེ་ཅིག་དགེ་བ་མ་བསྒྲུབས་པ་བྱས་དེ་ག་སེ་མི་ཚེ་སྟོང་ཟད་ཕྱིན་པས་ན་སྐྱེ་བ་རྗེས་མ་རེ་བ་བརྒྱབ་པས་ན་སྟོང་ཟད་རེད། རེད་བ། ཅེས་མ་བྱས་པ་བྱས་སྐྱེ་བ་རྗེས་མ་ལ་རེ་བ་རྒྱག་ག་བྱས་ན་ད་ལྟ་ཚེ་འདི་ལ་སྐྱིད་པོ་ཞིག་བསྡད་རེད་བ། དགེ་མི་དགེ་གང་ཡང་རྣམ་དབྱེ་གང་ཡང་མ་ཤེས་པ་བྱས་དགེ་བ་ཡང་མ་བསྒྲུབས་མི་དགེ་བ་མ་སྤོང་བ་བྱས་སྐྱེ་བ་རྗེས་མ་ཡག་པོ་བྱེད་ཡ་རེ་བ་ཡོད་བསམ་བཞིན་སྨོན་ལམ་བརྒྱབ་བསྡད་པས་ན་ད་སྟོང་ཟད་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཡང་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་མ། ཉོན་མོངས་ལ་འཐབ་ནས་དཔའ་བོ་ཆགས་ཡག་གི་རེ་བ་རྒྱག་ཡ་ལའང་ད་ལྟའི་རྨང་གཞི་འདྲ་བོ་དེ་དགེ་བ་བཅུ་སྒྲུབ་མི་དགེ་བ་བཅུ་སྤོང་ཡ་དེ་རེད་དོ། ད་དེ་འདྲའི་ཅིག་གསུང་དགོས་ས་རེད། དེ་ཡིན་དུས་ད་དེ་བྱས་ཙང་ད་ཞེ་སྡང་ལ་སོགས་པ་མེད་པ་ད་ཉོན་མོངས་པ་ལ་སོགས་པ་དེ་འདྲའི་གི་དགྲ་བཅོམ་པ་དེ་ད་དཔའ་བོ་རེད། དཔའ་བོ་ངོ་མ་དེ་རེད། དཔའ་བོ་ལབ་དུས། ག་འདྲ་རེད་ཟེར་ན་ལྟོས་ཨ། ང་ཚོ་དཔའ་བོ་ལབ་དུས་ག་ལ། ཕ་གིའི་ཡུལ་ཅིག་ཡོད་རེད་བ། བསད་སའི་ཡུལ་ཅིག་ཡོད་རེད་བ། བསད་སའི་ཡུལ་དེ་རང་བཞིན་བྱས་ནས་ཤི་འགྲོ་ཡ་ཅིག་དང་། རང་བཞིན་བྱས་ནས་ཤི་བསད་ན་མ་གཏོགས་ཤི་ཡ་མེད་དེ་གཉིས་ཡོང་གི་རེད། ཁ་གཏད་བཅག་ནས། ཁ་གཏད་མ་བཅག་པ་ཤི་ཡ་མེད་དེ་གཉིས་གཅིག་ཁ་གཏད་བཅག་མ་དགོས་པ་ཤི་དགོས་ཤི་འགྲོ་མཁན་གྱི་རང་བཞིན་གཅིག་ཡོད་རེད། ད་ང་ཚོ་འཛམ་བུ་གླིང་པའི་མི་གང་ག་ལོ། སུ་གཅིག་གིས་བསད་མ་དགོས་པ་རང་བཞིན་ཤི་འགྲོ་ཡ་ཅིག་རེད་བ། ང་ཚོ་བསད་དགོས་མ་རེད། ཤི་བ་ལ་ངེས་པར་དུ་བསད་མཁན་ཅིག་དགོས་མ་རེད། རེད་བ། དུས་ཚོད་སླེབས་ཡོང་དུས་ཤི་འགྲོ་གི་འདུག་བ། ལོ་སླེབས་ཡོང་དུས་ཤི་འགྲོ་གི་རེད་བ། ཡིན་གཅིག་མིན་གཅིག་གི་མི་གཅིག་ཆེད་གྲི་དང་མདུང་བཙུགས་བྱས་ནས་བསད་ན་མ་གཏོགས་ཤི་གི་མ་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་བ། ཡིན་དུས་ད་རོ་ལ་གྲི་བསྣུན་པ་དེ་གཅིག་པ་རེད་ཟེར་བ། ད་ང་ཚོ་རོ་འདྲ་པོ་རེད་ཕུང་པོ་དེ། ད་ལྟའི་ང་ཚོ་ཕུང་པོ་དེ་རོ་འདྲ་པོ་ཅིག་རེད། རོ་ད་ལྟ་རོ་ཟེར་བ་མ་རེད། ད་རོ་འདྲ་པོ་རེད་ལབ་དུས། དེ་གྲི་གཞུས་ཤིང་བསད་པས་ན་རོ་རྦད་དེ་གྲི་གཞུས་པ་དང་གཅིག་པ་ཆགས་འགྲོ་རེད་མ་གཏོགས་ཁོ་དཔའ་བོ་ཆགས་ཀྱི་མ་རེད་ཟེར་ལབ། ད་ཁ་གཏད་བཅག་ནས་བསད་དགོས་ཡ་གི་རིགས་དེ་ད་ཉོན་མོངས་རེད། ཉོན་མོངས་ལ་ཕར་ཁ་གཏད་མ་བཅག་པ་ཁོ་རང་བཞིན་ཤི་འགྲོ་ཡ་ཅིག་མེད་རེད། ད་རང་བཞིན་གྱིས་ཤི་འགྲོ་ཡ་ཅིག་ཡིན་པ་ཡིན་ན་ད་ཤི་དགོས་ཚོད་རེད། ད་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་ལེན་ཚར་བ། ང་ཚོ་ལ་སྐྱེ་བ་ལ་ཐོག་མ་མེད་ཟེར་གི་འདུག་ང་ཚོ་སྐྱེ་བ་ལེན་པ་གྲངས་ཀ་ཡོད་རེད། ཡོད་མ་རེད། གྲངས་ཀ་མེད་པ་དཔེ་དེ་ད་འགྲོ་བ་རིགས་དྲུག་དཔེ་དེ་འགྲོ་བ་རིགས་དྲུག་ནང་ལ་སྐོར་ར་བརྒྱབ་བྱས་ནས་ད་ག་ཚད་ག་ཚད་ལེན་ཚར་རེད། ད་ཁོ་ཉོན་མོངས་དེ་ཚོ་རང་བཞིན་ཤི་འགྲོ་ཡ་ཅིག་ན་ཤི་དགོས་ཚོད་ཅིག་ལ་ད་དུང་ཤི་རྒྱུའི་ཚབ་ལ་ད་དུང་སྡུག་འགྲོ་གི་འདུག་ད་ལྟའི་གི་དུས་ཚོད་འདི་ལ་ད་ལྟའི་དུས་ཚོད་འདི་ལ་ཉོན་མོངས་རགས་པ་རེད་ད། ཉོན་མོངས་དཔེ་ཤས་ཆེ་བའི་སྐབས་རེད། ཤས་ཆེ་བ་ཟེར་དུས། རྐྱེན་ཏོག་ཙམ་བྱུང་ན་ལམ་སང་ལམ་སང་ཁོང་ཆགས་པ་སྐྱེ་ཡ་དང་ཞེ་སྡང་སྐྱེ་ཡ་གི་རྐྱེན་དེ་མང་ང་ཅིག་ཡོད་རེད། ཡོད་རེད་ཡོད་མ་རེད། དེང་སང་དུས་ཚོད་འདི་ལ་ཆགས་པ་སྐྱེ་ཡ་གཞི་དེ་མང་ང་མི་འདུག་མང་པོ་འདུག་བ། ད་མང་པོ་འདུག་བ། འཕྲུལ་ཆས་ལ་སོགས་པ་ཆགས་པ་སྐྱེ་སའི་གཞི་མང་པོ་འདུག་བ། ད་ཆགས་པ་སྐྱེ་སའི་གཞི་མང་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ད་ཞེ་སྡང་སྐྱེ་སའི་གཞི་དེ་ད་དེའི་ངང་ཤུགས་ཡོང་ཡོང་བ་རེད་བ། དེ་ཡིན་དུས་ག་ལ་བྱས་ཙང་ད། རང་བཞིན་གྱིས་ཤི་མི་དགོས་པ། ཤི་མི་ཐུབ་ཡག་གི་རིགས་དེ་བསད་མཁན་དེ་ལ་དཔའ་བོ་རེད། རང་བཞིན་གྱིས་ཤི་འགྲོ་ཡག་གི་རིགས་ཅིག་བསད་པ་ལ་དཔའ་བོ་ཟེར་གི་མ་རེད། ད་དེ་འཇིག་རྟེན་གྱི་དཔའ་བོ་དེ་དཔའ་བོ་མ་རེད་ཟེར་ད་དེ་གསུང་གི་ཡོད་རེད། མཁྱེན་སོང་། ད་འཇིག་རྟེན་གྱི་དཔའ་བོ་རེད་ཟེར་མཁན་དེ་ཚོ་གིས་ཁོ་རང་ཚོ་དཀའ་ངལ་གནས་སྐབས་དཀའ་ངལ་གང་གི་ཁྱད་དུ་བསད་བྱས་ནས་ཕ་རོལ་པོ་དཔེ་མི་བསད་གི་ཡོད་རེད། ད་དེ་ལ་དཔའ་བོ་ཟེར་མིང་བཏགས་གི་འདུག་དེ་དཔའ་བོ་མ་རེད་ད། ད་ཉོན་མོངས་ཟེར་ཡ་དེ་རང་བཞིན་ཤི་གི་མི་འདུག་ཨོ་དཔེ་དེ་ཁ་གཏད་བཅག་ན་མ་གཏོགས་ཤི་གི་མི་འདུག་ཁ་གཏད་བཅག་པའི་སྐབས་ལ་དཔེ་དཀའ་ལས་ཁག་པོ་རེད་ཤག་དཀའ་ལས་ཁག་པོ་ཡོད་བསྡད་པ་དེའི་སྐབས་ལ་ཡང་དཀའ་ལས་ཁག་པོ་དེ་ཚོ་བཞག་མ་བཞག་པའི་ཁ་གཏད་བཅག་པས་ན་ནམ་ཞིག་དེ་ལས་རྒྱལ་བ་ཅིག་ཡོང་གི་རེད། དེ་རྒྱལ་སོང་ན་དེ་མི་དེ་དཔའ་བོ་རེད། དཔའ་བོ་ངོ་སྤྲོད་བྱས་པ། མཁྱེན་སོང་། དེ་རྩ་བ་དེ་དཔའ་བོ་འདི་རེད། ད་ཉོན་མོངས་པ་ལ་སོགས་པ་བཅོམ་སོང་ན་དཔའ་བོ་རེད། མཁྱེན་སོང་ཨ། ད་དེ་གཞུག་གུ་དེ་ལ་རྩ་བ་ཅིག་ཞུས་པས་ན་དེ་རེད་ཤག་ད་སྡུག་བསྔལ་བསམ་དགོས་རེད་ཟེར་དེའི་སྔོན་ཞུས་ཡིན་པ། སྡུག་བསྔལ་བསམ་པས་ན་སྡུག་བསྔལ་བསམ་པ་ལ་བརྟེན་ནས་ཕན་ཡོན་ག་རེ་ཡོང་གི་རེད་ཟེར་ལབ་པས་ན་ད་ཕན་ཡོན། སྡུག་བསྔལ་བསམ་ན་ཕན་ཡོན། ཕན་ཡོན་ག་རེ་ཡོང་གི་ལབ་ན་དེ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་གཞན་ཡང་ཟེར་དུས་ག་ལ་སྡུག་བསྔལ་བསྒོམས་པའི་ཕན་ཡོན་དེ། ད་སྡུག་བསྔལ་རྣམ་གྲངས་མང་པོ་བསམ་བློ་བཏང་རེད་བ། རང་གི་སྡུག་བསྔལ་དང་གཞན་གྱི་སྡུག་བསྔལ་དང་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་པས་ན་ཕན་ཡོན་ག་རེ་ཡོང་གི་ལབ་ན། དེ་སྐྱོ་བ་སླེབས་ཀྱི་རེད། གང་དྲག་ད་སྡུག་བསྔལ་འདི་ད་བྲལ་དགོས་ཀྱི་འདུག་རེད་བ། སྡུག་བསྔལ་འདི་ང་ཚོ་གི་རྦད་དེ་མི་འདོད་པའི་གི་ཆོས་ཅིག་རེད་ཤག་མ་གཏོགས། རེད་བ། ཅིག་ང་ཚོ་ལ་དགོས་ཡ་ཅིག་རེད་མི་འདུག་ག་རེ་ཟེར་བ། ད་ང་ཚོ་འདོད་བྱ་ཅིག་རེད་མི་འདུག་ང་ཚོ་ལ་ཕན་ཐོགས་ཡ་ཅིག་རེད་མི་འདུག་ད་དེ་ད་གང་དྲག་བསམ་པའི་སྐྱོ་བ་སླེབས་ཡ་ཅིག་རེད་བ། དེ་ལས་བྲལ་རོགས་བྱེད་ན་བསམ་པ་ཅིག་རེད་བ། སྐྱོ་བ་སླེབས་ཡ་ཅིག་སྐྱོ་བ་ལབ་དུས་ཧ་གོ་རོ། སྐྱོ་བ་སླེབས་ཟེར་དུས་ང་ཚོ་སྐྱོ་གི་འདུག་སེམས་སྐྱོ་གི་འདུག་ལབ་དུས་ག་ལ་སེམས་མ་སྐྱིད་པ་ཆགས་ཀྱི་རོ། དེ་ཡིན་དུས་སྡུག་བསྔལ་དེ་ཚོ་གོམས་པ་ལ་བརྟེན་ནས་སེམས་སྐྱོ་སྣང་སླེབས་ཀྱི་ཡོད་རེད། ད་སྡུག་བསྔལ་དེ་ལས་གྲོལ་ན་བསམ་པའི་སྐྱོ་བ་སླེབས་ཡ་ཡོང་གི་རེད། དེ་ནས་སོ་སོ་སེ་ནམ་རྒྱུན་སེམས་ང་རྒྱལ་ཚ་བོ་ཡོད་དེ་ཉིད་ཅིག་ཡིན་ན། རེད་བ། སོ་སོ་ང་རྒྱལ་དང་རྦད་དེ་ང་ཚོ་ཡིན་ན་ཁ་ཐུག་ལབ་ཡིན་ན་སྤོབས་པ་མཐོ་པོ་ཡོད་དེ་ཉིད་དེ་ཚོ་ཡང་མར་ཞུམ་འགྲོ་གི་རེད། སྡུག་བསྔལ་ཡོད་ན། སྡུག་བསྔལ་བསམ་བློ་མང་པོ་བཏང་བས་ན། སོ་སོ་ཡང་སེམས་འཕར་དེ་ཉིད་དེ་མར་འཇགས་འགྲོ་གི་རེད། ཕན་ཡོན་ཅིག་ཡོང་གི་འདུག་ང་རྒྱལ་སླེབས་ཡ་དེ་ང་ཚོ་ང་རྒྱལ་གཞན་ལ་རྦད་དེ་མཐོང་ཆུང་བྱེད་ཡ་ང་རྒྱལ་སླེབས་ཡ་དེ་སོ་སོ་ཞེ་པོ་ཅིག་ཡིན་བསམ་བྱས་ནས་ང་རྒྱལ་སླེབས་ཀྱི་ཡོད་མ་རེད། རེད་བ། སོ་སོ་ཞེ་པོ་ཅིག་རྦད་དེ་ག་རེ་ཟེར་བ་ད་ཐོབ་གོ་ས་ཡིན་ནའི་འདྲ། རྒྱུ་དཔལ་འབྱོར་ཡིན་ནའི་འདྲ་ག་རེ་ཡིན་ནའི་ཅིག་ཡོད་བསམ་བྱས་ནས་གཞན་ལ་ཡང་མ་གུས་པ་བྱེད་ཡ། རེད་བ། མཐོ་སེམས་འདྲ་པོ་སླེབས་བསྡད་ཡ་དེ་ང་རྒྱལ་གྱིས་བཟོ་གི་ཡོད་རེད་བ། ད་ང་རྒྱལ་ཡོང་ཡ་དེ་རང་གི་སྡུག་བསྔལ་བསམ་བློ་བཏང་བས་ན། ང་ལ་སྡུག་བསྔལ་མང་པོ་ཡོད་པ་དེ་བསམ་བློ་བཏང་བས་ན་དེའི་ཤུགས་ཀྱིས་མར་འཇགས་འགྲོ་གི་རེད། ང་རྒྱལ་ཡང་ཞུམ་འགྲོ་ཡ། དེ་ནས་སྡུག་བསྔལ་དེ་ལས་གྲོལ་ན་བསམ་པའི་གི་བརྩེ་བ་ཅིག་སོ་སོ་རང་ཉིད་ལ་ཡང་བརྩེ་བ་ཅིག་སླེབས་ཡ། ད་སྐྱོ་བ་འདི་དང་བྲལ་དགོས་ཀྱི་འདུག་བསམ་པ་ཅིག་སྐྱོ་བ་སླེབས་ཡ། དེ་ཙམ་མ་ཟད་སེམས་ཅན་གཞན་ལ་ཡང་བརྩེ་བ་སླེབས་ཡ། སླེབས་ཀྱི་ཡོད་རེད་ད། འཁོར་བ་པ་ལ་སྙིང་རྗེ་ད་འཁོར་བ་གཞན་ལ་ཡང་། ད་གཅིག་པ་རེད་ང་ཚོ་རེད་བ། མིའི་ལུས་རྟེན་གཅིག་པ་རེད། ཤ་རུས་གདོས་བཅས་ཀྱི་ཕུང་པོ་ཡོད་པ་གཅིག་པ་རེད། ད་དེ་ཚོ་ཡང་དེ་འདྲའི་གཅིག་པ་རེད་དོ། སྙིང་རྗེ་བསམ་པ་དེ་ཚོ་ལ་བརྩེ་བ་སླེབས་ཡ་ཅིག་རེད་བ། སྡུག་བསྔལ་བསམ་བློ་བཏང་ནས་གཞན་ལ་བརྩེ་བ་སླེབས་ཡ། དེ་འདྲ་ཡོང་གི་རེད། རེད་བ། དེ་འདྲའི་བརྩེ་བ་སླེབས་པའི་སྟོབས་ཀྱིས་དེ་ནས་དེ་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་ཡག་པོ་ཞིག་བསྒོམས་པ་ལ་བརྟེན་ནས་དེ་ནས་ད་སྡུག་བསྔལ་དེ་འབྲས་བུ་ཅིག་རེད་ཤག་དེའི་རྒྱུ་དེ་སྡིག་པ་རེད་ཤག་ད་སྡིག་པ་དེ་བྱེད་རྒྱུ་མི་འདུག་ཟེར་ནས་སྡིག་པ་འཛེམ་ཡ་ལ་དགའ་པོ་ཡོང་ཡ། རེད་བ། དེ་ནས་གཅིག་གིས་མཐུན་རྐྱེན་བཟང་པོ་སྒྲུབ་ཡ་དེ་ཚོ་གང་ག་ལོ་དགེ་བ་རེད། དགེ་བའི་རྒྱུ་ལ་སྒྲུབ་ཡ་དགའ་བོ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར། དེ་ནས་དགེ་བ་བཅུ་སྒྲུབ་ཡ་དགའ་བོ། མི་དགེ་བ་བཅུ་སྤོང་ཡ་དགའ་བོ། ད་དེ་ཚོ་དངོས་གནས་ཆོས་ངོ་མ་དེ་ཚོ་རེད་ཤག་རེད་བ། གནས་སྐབས་དེ་འདྲའི་དཀའ་ངལ་བསམ་བློ་བཏང་ནས་དེ་ནས་ཁ་ཐུག་ཁ་ཐུག་སྡིག་པ་འཛེམ་ཡ་དེ་ད་ཆོས་བྱེད་པ་ཟིག་རེད། དེ་མ་གཏོགས་ང་ཚོ་ནམ་རྒྱུན་ཕྱག་འཚལ་མཆོད་པ་ཕུལ་ཟེར་དུས་ཆོས་བྱེད་པ་རང་འགྲོ་གི་ཡོད་མེད་ལྟ་རྒྱུ་རེད་ཤག་མཆོད་པ་ཕུལ་ཡ་དང་ཕྱག་འཚལ་ཡ་དང་སྐོར་ར་འགྲོ་ཡ་ཡོད་རོ། གནད་འགག་ལས་དུས་ཡོད་ཤག་རེད། ཡོད་མ་རེད། རེད་བ། སྡིག་པ་འཛེམ་ལབ་དུས་ག་ལ་རྐྱེན་གྱིས་འཕྲད་དུས་བཀག་དགོས་འདུག་མ་གཏོགས་ནམ་རྒྱུན་དུ་བ་འགྲོ་བའི་སྐབས་ལ་ང་སྡིག་པ་འཛེམ་གི་ཡོད་ཟེར་ན་དེ་འདྲ་ཅིག་རེད་བ། རེད་བ། ཅིག་མི་གཅིག་ལ་ཚིག་རྩུབ་ཅིག་བཤད་ཡ་སྐྱིད་མཚམས་ལེན་དུས་འོ་བྱེད་མི་ཉན་ཟེར་དུས་ད་སྡིག་པ་འཛེམ་གི་ཡོད་རེད། རེད་བ། གཞན་ནམ་རྒྱུན་རྟག་པར་སྡིག་པ་འཛེམ་པ་ཡིན། ལུས་ཀྱི་མི་དགེ་བ་དང་ག་ཟེར་ངག་གི་ཚིག་རྩུབ་དང་ངག་འཁྱལ་འདྲ་པོ་འཛེམ་གི་ཡོད་ཟེར་ན་དེ་འདྲ་ཅིག་རེད་བ། ད་དཀའ་ངལ་འཕྲད་པའི་སྐབས་ལ་ཆོས་ཟེར་དེ་རེད་དོ། དྷརྨ་འཛིན་པ་ཟེར་དུས་སྐབས་ལ་རྐྱེན་འཕྲད་པའི་སྐབས་ལ་བཀག་ཡ་དེ། ད་དེ་ལ་ཆོས་བྱེད་པ་ཟེར་བཞག་དགོས་འདུག་མ་གཏོགས་གཞན་ཁག་པོ་རེད་འདུག་ད། རེད་དོ། དེའི་སྐབས་ལ་གཡོག་བཞག་ནི་འདི་ག་བྱེད་དགོས་ད། འདི་འདྲ་ཡིན་ཙང་ད། འོ་འདི་འདྲ་རེད་ཤག་ད་དགེ་སྦྱོང་ཟེར་ཡ་ཅིག་ང་ཚོ་ནམ་རྒྱུན་དགེ་སྦྱོང་ཟེར་ཡ་ཅིག་བཤད་ཀྱི་འདུག་རེད་བ། དགེ་སྦྱོང་། དགེ་སྦྱོང་ལབ་དུས་འདི་འདྲ་ཅིག་རེད་ཤག་ད། དེའི་རྐྱེན་མི་དགེ་བ་འཕྲད་པའི་སྐབས་དེ་ལ་ལམ་སང་སྡོམ། རེད་བ། སྡོམ་མཁན་དེ་ལ་ད་དགེ་སྦྱོང་མིང་ཐོགས་འདུག་མཁྱེན་སོང་། དེ་ཡིན་དུས་ད་རྩ་བ་འདི་བར་དུ་བཞག་གོ། རེད་བ། རྩ་བ་འདི་བར་དུ་བཞག་གིན་ད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཨོ། རྩ་བ་འདི་བར་དུ་བཞག་ད་དེ་ནས་དྲི་བ་ཡོད་ན། དེ་ཙམ་གྱིས་སྤོང་བ་དང་དེ་སྒྲུབ་པའི་དུས་དེར་བསམ་པ་དེ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་རེད་བ། ཡིན་གྱི་ཡིན། ཁོ་ནང་པ་སངས་རྒྱས་པ་ཡིན་པ་ཅིག་ཟེར་བ་དང་དེ་བཞིན་ཡིན་ཐུབ་རེད། ད་དེ་ཁྱད་པར་ཡོད་ཀྱི་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གྱི་འདུག་བ། མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་ཡ་དེ་ཕྱི་ནང་ཐུན་མོང་བ་རེད་ཤག་ཕྱི་རོལ་པ་ལས་འདུག་ད་ཕྱི་རོལ་པ་ལས་དཔེ་ཟབ་པོ་དེ་འདྲས། དགེ་བ་བཅུ་སྒྲུབ་ཡ་དེ་ཚོ་ཧ་ལས་པ་གི་དེ་འདྲས་རེད་བ། མི་ལ་ཕར་གནོད་འཚེ་བཀག་ཡ་ལ་སོགས་པ་དེ་ཚོ་ཧ་ལས་པ་དེ་འདྲས་འདུག་བ། སྤྱོད་པ་དེ་ཚོ། མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་ཡ་དེ་ད་ཕྱི་ནང་ཐུན་མོང་བ་བཞག་པ་རེད། ད་སོ་ཐར་གྱི་ཚུལ་ཁྲིམས་ཟེར་ཡ་གང་དུ་སླེབས་ཡོང་དུས་ག་ལ་ནང་པ་མ་གཏོགས་མི་འདུག་རེད་བ། ད་ང་ཚོ་སོ་ཐར་བྱང་སེམས་གསང་སྔགས་ཟེར་ཡ་གི་སྡོམ་པ་གསུམ་གྱི་རྣམ་གཞག་བཤད་ཡོང་དུས་ད་འདི་རེད། ནང་པ་མ་གཏོགས་ཡོད་མ་རེད། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་ཡ་དེ་ཕྱི་རོལ་པ་ལ་ཡོད་ཆོག་ཡོད་པ་རེད། རེད་བ། དཔེ་དེ་ང་ཚོ་དཔེ་དེ་ཞིབ་ཚགས་པོ་དེ་འདྲ་འདུག་བ། དཔེ་དེ་གཞན་ལ་གནོད་ཀྱི་རེད་བྱས་ནས་དཔེ་དེ་ངག་བཅད་ཡ་སོགས་པའི་དཔེ་དེ་ལུས་ཀྱི་ཐོག་ནས་ཞེ་པོ་ཅིག་ད་སྤྱོད་ལམ་ཞེ་པོ་དེ་འདྲའི་ཧ་ལས་པ་དེ་འདྲ་ཡོད་ས་རེད། ཕྱི་རོལ་པ་ལ། ལུང་མི་དགེ་བཅུ་སྤོང་ཚུལ་ཁྲིམས་གསུང་སྟངས་དེ་ཧ་ལས་པ་དེ་འདྲ་གསུང་ཡ་འདུག་བ། རེད་བ། ཡ་ཡ་ད་འདི་བཞག་པ།